སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དྲུག་པ། ཕྱི་ལོ་2023ཟླ་བ་9པའི་ཚེས་21། དེ་རིང་གྲོས་ཚོགས་ཀྱི་ལས་ཉིན་གསུམ་པ་ཆགས་བསྡད་ཡོད། དེ་རིང་སྔ་དྲོ་དྲི་བ་དྲིས་ལན་གྱི་དུས་ཚོད་མེད། དེ་རིང་གི་ལས་རིམ་དང་པོ། ལས་བསྡོམས་སྙན་སྒྲོན་དང་ཞིབ་བཤེར་ལས་དོན། བསྐྱར་པ་མུ་མཐུད་ཆོས་རིག་ལས་ཁུངས་མ་ལག་དང་བཅས་པའི་ལས་བསྡོམས་ཐོག་སྤྱི་ཡོངས་བགྲོ་གླེང་དང་བཀའ་ཤག་གི་ལན་འདེབས་གསལ་བཤད་ཕེབས་ཏེ་དཔལ་ལྡན་ཆོས་རིག་བཀའ་བློན་མཆོག་ཁ་སང་འཕྲོས་ཏེ་གསུངས་གནང་། དཔལ་ལྡན་ཚོགས་གཙོ་མཆོག་ཆོས་རིག་ལས་ཁུངས་ཀྱི་2022 དང་23གྱི་ལས་བསྡོམས་དང་འབྲེལ་བའི་ཐོག་ནས། བཀུར་འོས་སྤྱི་འཐུས་ཁག་ཅིག་གིས་དྲི་བ་ཕེབས་པ། ཨ་ནི་ཁ་སང་ལས་བསྡོམས་ཞུ་འཕྲོས་དེ་ག་དེ་ཞུ་ཆོག་པ་བྱེད། ཁ་སང་ད་ལྟ་ཞལ་འདོན་གྱི་དཔེ་ཆའི་གི་མཉེན་ཆས་དེ་སྐོར་དེ་ཨེན་ཌོ་རོའིཌ་དང་ཨེ་པལ་གྱི་iOSགཉིས་ཀ་ནང་ལ་ཡོད་ཞེས་ནས་ཞུས་ན་འགྲིག་འདུག་ཁ་སང་ངས་iOSནང་ལ་ཡོད་པ་དེ་ཤེས་མི་འདུག་ད་ནི་ཆོས་རིག་ལས་ཁུངས་གསུང་ཡ་བྱས་པ་ཡིན་ན་ཨེན་ཌོ་རོའིཌ་དང་ཨེ་པལ་iOSགཉིས་ཀ་ནང་ལ་ཡོད། ཨ་ནི་བེད་སྤྱོད་བཏང་མཁན་ག་ཚོད་ག་ཚོད་ཡོད་རེད་ཞེས་ནས་གསུངས་པ་རེད། བེད་སྤྱོད་བཏང་མཁན་ད་ལྟ་བར་དུ་2000ལྷག་ཞིག་ཡོང་བསྡད་ཀྱི་འདུག་དེའི་ནང་ལོགས་ནས་ཨེ་པལ་iOSནང་ལ་བེད་སྤྱོད་བཏང་མཁན་1000ཙམ་འདུག་ད་གང་ལྟར་ཨའི་ཕོན་ལ་949། ཨའི་པེཌ་ལ་88། ཌེསི་ཊོབ་ལ་དགུ་འདུག་བྱས་ནས་ཨེན་ཌོ་རོའིཌ་ནང་ལོགས་ལ་ཡ་1000ལྷག་བྱས་བྱས་བེད་སྤྱོད་བཏང་མཁན་ཁྱོན་བསྡོམས་པའི་2000ལྷག་ཞིག་ཡོང་གི་འདུག་དེ་ལ་ཡ་འགྲིག་རྟགས་སུ་རུ་ད་ག་ཚོད་རེ་ཊིང་ལབ་ཀྱི་འདུག་དེ་ལ་ཡ་ལྔ་ནང་ལོགས་ནས་བཞི་ཚེག་བཞི་ཐོབ་བསྡད་ཤག་ཟེར་ནས་ཞུ་ཡ་ཡིན། དེ་ནས་ཁ་སང་ཞུ་འཕྲོས་འདི་མངའ་སྡེ་གཞུང་སོ་སོ་སོ་ལ་ཡ་ད་ལྟ་ཧི་མ་ལ་ཡའི་ཁུལ་ལ་སྔོན་མ་འདི་གསུངས་སོང་ཟེར་ནས་གསུངས་པ་རེད། དེ་ཡིན་དུས་ད་ལྟ་ཡིན་པ་ཡིན་ནའི་ང་ཚོས་མུ་མཐུད་ནས་འབྲེལ་བ་བྱེད་འཆར་ཡོད། སྐབས་དེ་དུས་གྲོས་ཚོགས་ནང་ལོགས་ལ་ཡ་བསམ་ཚུལ་མ་འདྲ་འདྲ་བོ་གཉིས་ཤིག་བྱུང་བ་རེད། ཨ་ནི་ཡིན་པ་ཡིན་ནའི་འཛིན་སྐྱོང་ངོས་ནས་འདི་ལྟར་ཡང་བཀུར་འོས་སྤྱི་འཐུས་ཁག་ཅིག་གིས་དེ་མུ་མཐུད་ནས་བྱེད་དགོས་ཀྱི་འདུག་གསུང་གི་ཡོད་དུས་ཙམ་པ་ང་ཚོ་མུ་མཐུད་ནས་འབྲེལ་བ་བྱེད་རྩིས་ཡོད། ཡིན་ནའི་ཧི་མ་ལ་ཡའི་གི་མངའ་ཁུལ་ལ་ཡོད་པའི་མངའ་སྡེ་མང་ཆེ་ཅིག་གིས་ཁ་ཆེ་བྱང་ཤར་ཁུལ་ཕྱིན་པའི་སྐབས་ལ་བྱང་ཤར་མངའ་སྡེ་མང་ཆེ་ཅིག་གིས་སོ་སོ་སོའི་གི་འགྲོ་གྲོན་བཏང་ཡ་ཚོ་རྒྱ་གར་དབུས་གཞུང་ལ་བརྟེན་དགོས་མཁན་ཤ་སྟག་བཟོ་འདྲ་ཅིག་ཆགས་བསྡད་ཀྱི་འདུག་ཨ་ནི་ལ་དྭགས་ཀྱི་དེ་འདྲ་ཆགས་བསྡད་ཡོད་རེད། ཧི་མ་ཅལ་པྲ་དེཤ་གི་མངའ་སྡེ་གི་གནས་སྟངས་ཚོ་ཞུས་པ་ཡིན། ཡིན་ནའི་ད་ལྟ་འདི་ཡོང་ཡ་གི་ཆེད་དུ་ང་ཚོའི་དམིགས་ཡུལ་དེ་འགྲུབ་ཡ་གི་ཆེད་དུ་ཨ་ནི་མུ་མཐུད་ནས་ཁོང་ཚོ་ལ་ཡ་འབྲེལ་བ་ཞུ་གི་ཡིན། ཨ་ནི་ཁ་སང་ཞུས་པ་ནང་བཞིན་བྱས་ནས། རྒྱ་གར་དབུས་གཞུང་ཡིན་ནའི་རེད། མངའ་སྡེ་གཞུང་ཡིན་པ་ཡིན་ནའི་རེད། ལས་དོན་ག་རེ་བྱས་པ་ཡིན་ནའི་ལམ་སང་འགྲུབ་པའི་དེ་འདྲའི་རྩ་བ་ཉིད་ནས་ཡོད་མ་རེད། ཁོ་སྙུག་སྲིང་བྱས་འབྲེལ་བ་བྱེད་དགོས་ཡ་གནས་སྟངས་ཆགས་ཀྱི་ཡོད་རེད་ཟེར་དེ་ཞུ་ཡ་ཡིན། དེ་ནས་བཀུར་འོས་སྤྱི་འཐུས་ད་ག་རང་གིས་བོད་ནང་ལོགས་ལ་ཡ་ཨ་ནི་ཆོས་དད་རང་དབང་དང་འབྲེལ་བའི་གནད་དོན་གྱི་སྐོར་ལ་ཨ་ནི་ཆོས་རིག་ལས་ཁུངས་ནས་འགན་བཞེས་ཐུབ་ཀྱི་རེད་མ་རེད་གསུང་ཡ་དེའི་སྐོར་དེ་རེད། སྤྱིར་བཏང་ད་ལྟ་བཀའ་ཤག་སྐབས་16པའི་གི་ལྷན་ཁང་སོ་སོ་སོའི་གི་སྒྲོམ་གཞི་ལ་ཡ་འགྱུར་བ་གཏོང་དགོས་ངེས་དེ་གའི་དེ་གཏོང་བཞིན་པའི་སྐབས་རེད། ད་ལྟ་ལས་འབོར་གྱི་ལས་རིམ་དེ་ད་གྲུབ་བྱས་བཀའ་ཤག་གི་ཁ་སང་ས་མིག་དེ་གའི་ཚང་མ་གཏན་འབེབས་བྱས་ཚར་བ་རེད། ལྷན་ཁང་སོ་སོ་སོའི་གི་ལས་བྱེད་ག་ཚོད་ཡོད་པ་དེ་སྡེ་ཚན་ག་འདྲ་ཅིག་ལ་དབྱེ་བ་ཕྱེ་དགོས་ཀྱི་ཡོད་པ་ཡིན་ནའི། ལས་དོན་ཆ་ཚང་ཅིག་ཨ་ནི་ལས་གཞི་གང་གི་ཆེད་དུ་རོགས་སྐྱོར་ཡོང་གི་ཡོད་པ་ཡིན་ནའི་རེད། དེའི་ཆེད་དུ་རང་ལ་ཡ་བེད་སྤྱོད་ཚད་དང་ལྡན་པ་བཏང་ཡ། རྒྱུ་ཆ་ཡིན་ནའི་ཚད་དང་ལྡན་པ་བེད་སྤྱོད་བཏང་ཡ། དུས་ཚོད་ཏག་ཏག་ནང་ལ་ཚར་ཡ། དེ་ཚོའི་གི་ད་དམིགས་ཡུལ་རང་ལ་བསྒྲིལ་ནས། དེང་སང་ཨིན་ཇི་སྐད་ནང་ལོགས་ལ་ཡ་Service Deliveries ལབ་ཀྱི་ཡོད་རེད། ད་བོད་མིའི་སྒྲིག་འཛུགས་ཀྱི་མཐུན་རྐྱེན་གང་སྦྱར་ཡ་ཡོད་པ་འདི་གའི་ཆ་ཚང་ལོ་རོགས་ཚོགས་གཅིག་གིས་དངུལ་སྤྲད་མཁན་གྱིས་དངུལ་སྤྲད་ཀྱི་ཡོད་རེད། ད་ཡིན་ནའི་དངུལ་སྤྲད་པ་འདི་གའི་དེ་ང་ཚོ་ཚད་དང་ལྡན་པ་ཅིག་བེད་སྤྱོད་ཏག་ཏག་བཏང་ཐུབ་ཀྱི་འདུག་མི་འདུག་དུས་ཚོད་ཏག་ཏག་ནང་ལ་ཚར་གྱི་འདུག་ཚར་གྱི་མི་འདུག་དེ་ཚོ་དྲན་མཁན་སྒང་ལ་ཡ་ཤུགས་རྒྱག་ཡ་གི་ཆེད་དུ་ཨ་ནི་ལས་ཁུངས་ཀྱི་སྒྲོམ་གཞི་ལ་ཡང་བསྐྱར་བཅོས་དགོས་ངེས་དེ་ག་དེ་བྱས་བསྡད་ཡོད་རེད། ལྷན་ཁང་ཁག་ཅིག་ཡང་ཁོ་རང་ཁོ་རང་གི་ངོ་བོ་གི་གནས་བབ་ཀྱི་ཐོག་ནས་དེ་ལྷན་ཁང་སོ་སོ་སོའི་གི་དེ་སྔ་ ལས་དོན་བྱེད་ཕྱོགས་ཀྱི་སྒྲོམ་གཞི་ད་ག་རང་ལ་འགྲོ་དགོས་ཐོག་ནས་ཨ་ནི་ཡང་ཅིག་ལེགས་བཅོས་བྱེད་དགོས་ཡ་དེ་ཚོ་འགྲོ་བསྡད་ཀྱི་ཡོད་རེད། ད་ཆོས་རིག་ལས་ཁུངས་ལ་ད་ལྟའི་ལས་དོན་བྱེད་ཕྱོགས་ཀྱི་སྒྲོམ་གཞི་འགྱུར་བ་ནང་ལོགས་ལ་དེ་ཚུད་ཀྱི་མེད། དེ་ཡིན་དུས། བོད་ནང་ལོགས་ལ་ཆོས་དད་རང་དབང་དང་འབྲེལ་བ་ཡོད་པ་ཆོས་རིག་ལས་ཁུངས་ནས་ཐད་ཀར་འགན་འཁྱེར་དགོས་ཡ་གི་གནད་དོན་དེ་འདྲས་བཀའ་ཤག་གིས་གཟིགས་བྱས་འགན་འཁུར་དགོས་ཡ་དེ་འདྲས་ཆགས་པ་ཡིན་ན། ཨ་ནི་དེ་བྱེད་དགོས་ཡ་ཅིག་མ་གཏོགས་ཅིག་གིས་ད་ལྟ་བར་དུ་ཨ་ནི་ཆོས་རིག་ལས་ཁུངས་ཀྱི་ལས་དོན་བྱེད་ཡ་དེ་དེ་སྔ་ནང་བཞིན་བྱས་ནས་མུ་མཐུད་ནས་འགྲོ་ཡ་གི་འཆར་གཞི་དང་། བོད་དོན་དྲིལ་བསྒྲགས་ནང་ལ་ཡ་ཨ་ནི་འགྲོ་བ་མིའི་ཐོབ་ཐང་གནས་ཚུལ་ཚུད་ཀྱི་ཡོད་རེད། ཆོས་དད་རང་དབང་སྐོར་ལ་ཚུད་ཀྱི་ཡོད་རེད། དེ་གའི་ཡོངས་རྫོགས་དེ་བདེ་སྲུང་ལས་ཁུངས་ཀྱི་གནས་ཚུལ་མཁོ་སྒྲུབ་དང་། ཕྱི་དྲིལ་ལས་ཁུངས་ཁྱབ་ཁོངས་སྲིད་བྱུས་ཉམས་ཞིབ་ཁང་གིས་ཉམས་ཞིབ་བྱས་པའི་ཐོག་ནས་ཨ་ནི་ཕྱི་དྲིལ་ལས་ཁུངས་ཀྱིས་དྲིལ་བསྒྲགས་བྱེད་ཡ་གི་འགན་དེ་མུ་མཐུད་ནས་འགྲོ་ཡ་གི་བསམ་བློ་ཡོད། ཡང་ལས་འགན་དེ་མང་པོ་ཅིག་བགོ་བཤའ་བརྒྱབ་བཞག་པ་ཡིན་ན། དེ་ཡང་སུའི་འགན་ཆགས་ཀྱི་རེད་མ་རེད། སུས་འཐུས་ཤོར་ཕྱིན་པ་རེད་མ་རེད་ཟེར་ཡ་དེ་འདྲའི་གི་གནས་སྟངས་ཀྱི་ཐོག་ནས། ད་ལྟའི་སྐབས་ལ་ཨ་ནི་བཀའ་ཤག་གིས་འདི་འགྱུར་བ་བཏང་ཡ་གི་བསམ་བློ་གང་ཡང་མེད་ཟེར་ནས་དེ་ཅིག་ཞུ་ཡ་ཡིན། ཡིན་ནའི་དགོས་གལ་ལ་གཞིགས་པའི་བོད་ནང་ལོགས་གནད་དོན་གྱི་དགོས་གལ་ལ་གཞིགས་པའི་གི་ཆོས་རིག་ལས་ཁུངས་ལ་འགན་སྤྲད་དགོས་ཡ་དེ་སྤྲད་ཀྱི་ཡིན་ཟེར་ནས་དེ་ཞུ་ཡ་ཡིན། སྐབས་དང་དུས་སོ་སོ་ལ་བཀའ་ཤག་ལ་གོ་བསྡུར་ཞུས་ནས། དེ་ནས་ཁ་སང་གསུང་ཡ་མཐའ་མ་དེ་དེ་རེད། ད་དེང་སང་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་སྒོར་གཞས་ལ་ཡ་དོ་སྣང་ཆེ་རུ་ཞེ་དྲག་འགྲོ་གི་འདུག་དེ་ཚོ་ལ་ངོས་འཛིན་དང་མཐོང་ཆེན་དགོས་ཀྱི་འདུག་ཟེར་གསུང་གི་ཡོད་རེད། ད་དེ་ཚོ་གྲས་ཀ་དེ་ཁ་སང་དེ་ངས་ང་ཚོས་ཞུས་པ་ནང་བཞིན་བྱས་ནས་རྩ་བའི་ང་རང་ཚོ་རྒྱལ་སྤྱིའི་ནང་ལོགས་ལ་ཡ་ཕར་སྙོབ་ཡ་དང་ལས་དོན་བྱེད་ཕྱོགས་དེ་ག་ཚང་མ་ལོ། ཨ་ནི་དབུས་ལས་ཁུངས་ཁག་ནས་ད་བཀའ་ཤག་གི་བཀོད་ཁྱབ་རེད། བཀའ་ཤག་གི་ལམ་སྟོན་གཞིར་བཟུང་གིས་ཕྱི་རྒྱལ་དོན་གཅོད་ཁག་ནས་གནང་དགོས་ཀྱི་ཡོད་རེད། ད་ཕྱི་རྒྱལ་དོན་གཅོད་ཁག་ཁ་ཤས་ལ་དཔེར་ན་བྱང་ཨ་མི་རི་ཀ་འདྲ་བོ་ཕྱིན་པ་ཡིན་ན། ཝ་ཤིང་ཊོན་ཌི་སི་གི་ལས་ཁུངས་ཡིན་པ་ཡིན་ན་རྒྱལ་ཁབ་གཉིས་ལ་མ་གཏོགས་ལྟ་དགོས་ཀྱི་ཡོད་མ་རེད། ཡིན་པ་ཡིན་ནའི་བོད་རིགས་སྤྱི་མཐུན་ཚོགས་པ་ཁོ་རང་ཁག་30་ཞིག་ཡོད་རེད། ཆོས་ཚོགས་ཁག་ཕལ་ཆེར་ད་100་སྐོར་ཞིག་ཏན་ཏན་ཡོད་རེད། ཁ་སང་འཛམ་བུ་གླིང་ཁྱོན་ཡོངས་ལ་ཡང་ད་ལྟ་བར་དུ་ང་ཚོ་བསྡུ་རུབ་ཟིན་པའི་གི་རྒྱལ་ཁབ་33་ནང་ལོགས་ལ་ཡང་ཆོས་ཚོགས་ཁག་549་ཡོད་པ་ཡིན་ན། ད་ཨ་མི་རི་ཀ་གཅིག་པོ་ནང་ལོགས་ལ་ཡང་ག་ཚོད་ཡོད་རེད། འདི་གའི་ཚང་མ་ལ་འབྲེལ་བ་བཞག་དགོས་ཡ་དང་དེ་འདྲ་བྱས་པ་ཡིན་ན། ཨ་ནི་འབྲེལ་བ་བཞག་ཡ་གི་འབད་བརྩོན་བྱེད་ཀྱི་ཡོད་རེད་དེ། ཡིན་ནའི་ལས་དོན་བྱེད་ཕྱོགས་ཀྱི་ཐོག་ནས་ད་སྒོར་གཞས་བཏང་མཁན་ཚོ་གི་འཁྲབ་མཁན་གྱི་ག་བ་ག་བ་འདུག་དེ་ཚོ་ཅིག་གཟིགས་རྟོག་གནང་དགོས་ཡ་ཚོ་སྤྱི་བཏང་གི་དོ་སྣང་བྱས་པ་ཡིན་ན་ཁོ་མ་ཐུབ་པའི་ཅིག་ད་མ་རེད་དེ། ཡིན་ནའི་ད་ལས་འགན་གྱི་ཆ་ནས་དོན་གཅོད་ལས་ཁུངས་རེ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 ་ལ་ཡ་ལས་བྱེད་གྲངས་འབོར་ངེས་ཅན་མ་གཏོགས་ཅིག་མེད་པའི་སོང་ཙང་། ཨ་ནི་ཤུགས་ཆེ་ཡ་དེ་ད་ང་ཚོ་ཆབ་སྲིད་རང་སྒང་ལ་ཡ་དོ་སྣང་ཤུགས་ཆེ་ཡ་བྱས། གཞུང་དང་ཨ་ནི་དེ་ཚོ་ལ་ཡ་སྙོབ་ཡ་གི་གྲོས་ཚོགས་རེད། བློ་འདོན་ལྟེ་གནས་ཁང་དང་བརྒྱུད་ལམ་ཁག་དེ་ག་ཚོ་ལ་ཡ་སྙོབ་ཡ་གི་འབད་བརྩོན་དེ་ཤུགས་ཆེ་ཡ་བྱས་བསྡད་ཀྱི་ཡོད་རེད། ད་ཡིན་ནའི་ད་ལྟ་དེ་གའི་དེ་མི་མང་རང་གིས་དང་དུ་བླངས་ནས་གནང་བསྡད་ཀྱི་ཡོད་པའི་སོང་ཙང་། བསྔགས་བརྗོད་ཀྱི་ཡུལ་ཅིག་རེད། ང་ཚོ་རིག་གཞུང་གི་ཆ་ཤས་ཅིག་རེད། ཡང་དེ་ཚོ་ལ་ཡང་མ་མཐུན་པའི་དགོངས་ཚུལ་གསུང་མཁན་དེ་འདྲའི་སྤྱི་ཚོགས་ནང་ལ་ཡོང་གི་ཡོད་ས་རེད། ད་ང་ཚོ་བོད་པའི་རིག་གཞུང་འདི་གཞས་འཁྲབ་ཡ་གཅིག་པོ་ཅིག་རེད་ཟེར་ཡ་བཟོ་འདྲ་དེ་འདྲ། དེ་ད་ལྟ་བསྡད་ཀྱི་ཡོད་མ་རེད། གཞས་འཁྲབ་ཡ་ཡིན་པ་ཡིན་ནའི་ང་ཚོ་རིག་གཞུང་གི་ཆ་ཤས་ཅིག་རེད། དེ་ཡིན་དུས་ཙམ་པ་ལ་ཡང་དེ་གའི་གི་སྲུང་སྐྱོབ་བྱེད་མཁན་ཚང་མ་ལོ་ལ་ཡང་ཨ་ནི་མཉམ་ཞུགས་བྱེད་མཁན་དང་གོ་སྒྲིག་བྱེད་མཁན་ཚང་མ་ལོ་ལ་ཡང་བསྔགས་བརྗོད་ཞུ་ཡ་ཡིན། བོད་པ་ག་བ་ཡོད་པ་ཡིན་ནའི། ཉེ་བའི་ཆར་ལ་ཕལ་ཆེར་ད་ངས་ནོར་མེད་པ་ཡིན་ན་ཁེ་ན་ཌ་གི་ད་ཁེ་ན་ཌ་ལ་སྒོར་གཞས་ཤུགས་ཆེན་པོ་ཞེ་དྲག་འཁྲབ་ཀྱི་ཡོད་རེད། ལྷག་དཀར་གྱི་ཉིན་མོ་དང་དེ་ཚོ་ལ་ཡ་དེ་ལ་ཡ་ཨ་ནི་བོད་པའི་གི་སྒོར་གཞས་འཁྲབ་སྟངས་འདི་ལ་གཞི་བཞག་ནས་ཡང་ཁོ་ཚོའི་གི་བརྙན་ཐུང་ཅིག་གཞུང་གི་ག་ཚོད་རེད། བརྙན་འཕྲིན་ནང་ལོགས་ལ་ཡ་བརྙན་ཐུང་ཅིག་བཟོས་ནས་མི་རིགས་སོ་སོའི་གི་རིག་གཞུང་གཅེས་སྐྱོང་ག་འདྲས་བྱེད་ཀྱི་ཡོད་མེད། དཔེ་མཚོན་ལྟ་བུ་གི་ཆགས་པའི་གནས་སྟངས་དེ་ནི་འདུག་དེ་ཡིན་དུས་ཙམ་པ་དེ་ཚོ་ལ་བསྔགས་བརྗོད་ཏན་ཏན་ཞུ་འོས་པ་དང་། ཨ་ནི་མ་འོངས་པ་ཡང་ང་ཚོ་ཕྱག་འཁྱེར་ཕུལ་སྲོལ་དེ་འདྲ་བཟོ་དགོས་ཀྱི་ཡོད་པ་ཡིན་ན། ཨ་ནི་འབྲེལ་ཡོད་ལས་ཁུངས་ནས་ཕྱག་འཁྱེར་ཕུལ་ཡ་དེ་འདྲ་དང་ཆེ་བསྟོད་ཕུལ་ཡ་གི་ལམ་ཁ་དེ་འདྲ་བཟོ་དགོས་ཡ་དང་། ཨ་ནི་བཟོ་བ་ཡིན་ན་ག་འདྲ་ཅིག་བཟོ་དགོས་ཀྱི་ཡོད་མེད་དེ་ཚོའི་ཐོག་ལ་ང་ཚོ་བསམ་གཞིག་བྱེད་ཀྱི་ཡིན་ཞེས་ཞུ་ཡ་ཡིན། སྤྱི་འཐུས་རིག་འཛིན་ལྷུན་གྲུབ་ལགས། ད་ལྟ་ཚོགས་གཙོ་མཆོག་ཤེས་རིག་ལས་ཁུངས་ཀྱི། ཆོས་རིག་ཆོས་རིག་ལགས། ཆོས་རིག་ལས་ཁུངས་ཀྱི་ལས་བསྡོམས་དང་འབྲེལ་བའི་ཐོག་ལ་མཉམ་ཞུགས་ཞུ་གི་ཡོད། ཐོག་མ་འདི་ཆོས་རིག་ལས་ཁུངས་ཀྱི་ལས་བྱེད་རྣམ་པ་ཚོས་ཨ་ནི་འདས་པའི་ལོ་ནང་ལོགས་ལ་སྐུ་ལས་བསྐྱོན་པ་ ཡིན་དུས་ཐུགས་རྗེ་ཆེ་ཞུ་ཡ་དང་། དེ་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་སྐད་དུ་ཞུས་པའི་གི་ཨ་ནི་བཀའ་བསྟན་གྱི་གསུང་རབ་ནས་ཨ་ནི་སངས་རྒྱས་ཀྱི་གསུང་། ནང་པའི་ལྟ་གྲུབ། ནང་པའི་ཚན་རིག་ནང་པའི་ཆོས། ཡང་ན་ཉམས་ལེན་གྱི་སྡེ་ཚན་དུ་བྱས་དབྱེ་གནང་ཡོད་རེད། བྱས་ཙང་འདི་ཨ་ནི་ང་རང་ལྟ་བུ་ཅིག་ལ་ཆ་འཛིན་པ་ཡིན་ན། བོད་སྐད་དུ་ཞུས་པའི་གི་སངས་རྒྱས་ཀྱི་གསུང་རབ་དུས་རབས་21ནང་ལོགས་ལ་ཨ་ནི་བཀའ་བསྡུས་མཛད་པ་ལྟ་བུ་ཅིག་ཆགས་ཀྱི་ཡོད་པ་ལ་ངོས་འཛིན་ཞུ་གི་ཡོད། དེ་འདྲ་ཡིན་ཙང་ཤེས་རིག་ལས་ཁུངས་ཐད་ཀར་ཨ་ནི་ཆོས་དང་འབྲེལ་བའི་གི་ཐོག་ནས་ནང་པའི་གི་ཆོས་སམ་ཉམས་ལེན་གྱི་ཐད་ལ་ཨ་ནི་ཅིག་ལས་འགུལ་བརྩམ་ཡས་ཡིན་ན་རེད། ཡང་ན་ལས་དོན་སྒྲུབ་ཡས་དེ་འདྲ་བྱུང་ཡོད་ན་མེད་ན། ནང་པའི་ཚན་རིག་རེད། ད་ནང་བཞིན་གྱི་ནང་པའི་ལྟ་གྲུབ་ཀུན་བཏུས་ཀྱི་ཕྱག་དཔེ་དང་དེ་དང་འབྲེལ་ཡོད་ཀྱི་ཨ་ནི་བོད་དང་བོད་རིགས། ད་ག་ནང་བཞིན་གྱི་བོད་པ་མ་ཡིན་པའི་ཕྱི་རྒྱལ་གྱི་མཁས་པ་མང་པོ་ཅིག་གིས་ཕྱག་ལས་གནང་དང་གནང་བཞིན་པ་རེད། བྱས་ཙང་ཨ་ནི་ཤེས་རིག་ལས་ཁུངས་ལྟ་བུ་ཅིག་ཆ་འཛིན་པ་ཡིན་ན་ཆོས་ཕྱོགས་ཀྱི་ཐོག་ནས་ནང་པའི་ཆོས་སམ་ཉམས་ལེན་གྱི་ཨ་ནི་སྡེ་ཚན་འདིའི་ཐོག་ལ་ཕྱག་ལས་གནང་ཡ་ཡོད་པ་འདྲ་ཅིག་མཐོང་གི་ཡོད། བྱས་འདིའི་ཐོག་ལ་དགོངས་པ་བཞེས་ཡས་དང་ཕྱག་ལས་གནང་བ་བྱུང་ཡོད་ན་མེད་ན་ཟེར་དེ་ཞུ་ཡས་གཅིག་ཡིན། གཉིས་པ་དེ། རྒྱ་ནག་གུང་ཁྲན་ཏང་གི་སྲིད་བྱུས་ངན་པའི་འོག་ལ་ཨ་ནི་ཆོས་ལུགས་ལས་དོན་སྲིད་བྱུས་ཟེར་གྱི་འོག་ནས་ཨ་ནི་ནང་བསྟན་ཀྲུང་གོ་ཅན་དུ་བསྒྱུར་ཡས་ཀྱི་སྲིད་བྱུས་འདི་གི་ཐོག་ལ་སྲིད་བྱུས་ལག་བསྟར་བྱས་བྱས་འགྲོ་བཞིན་པ་དེ་གི་ཐོག་ལ་ཆོས་རིག་ལས་ཁུངས་ཀྱི་ངོས་ནས་ཨ་ནི་སྲིད་བྱུས་འདི་ལ་དགག་ལན་དང་ཨ་ནི་སྲིད་བྱུས་འདི་འགྲིག་གི་མེད་པའི་གི་ཐོག་ལ་ཨ་ནི་སྲིད་བྱུས་བཟུང་སྟངས་དང་སྲིད་བྱུས་དེའི་ཐད་ལ་ཨ་ནི་སྲིད་བྱུས་དེ་འདྲ་ཕྱག་བསྟར་གནང་ཡས་བྱུང་ཡོད་ན་མེད་ན། གསུམ་པ་དེ་ད་ང་རང་ཚོའི་ཉི་ཟླ་སྐར་གསུམ་ཟེར་བྱས་བྱས་ཨ་ནི་ཀུན་གྱི་འདི་ཕྱི་གཉིས་ཀྱི་སྐྱབས་གནས་དཔལ་རྒྱལ་བ་ཀརྨ་པ་ཨ་ནི་འཕགས་པའི་ཡུལ་དུ་སླར་ཡང་ཆིབས་བསྒྱུར་བསྐྱང་ཡས་ཀྱི་དང་འབྲེལ་བའི་གི་ཐོག་ལས་ཨ་ནི་དེང་དུས་ཆ་ལས་ཨ་ནི་ཁྲིམས་སྒྲིག་གཞི་ཁྲིམས་ཀྱི་གནས་བབ་རེད། ཡང་ན་དེ་འདྲའི་དཔལ་རྒྱལ་བ་ཀརྨ་པ་མཆོག་ཀྱང་འཕགས་པའི་ཡུལ་དུ་སླར་ཡང་ཆིབས་བསྒྱུར་བསྐྱང་ཐུབ་ཡས་ཀྱི་རེ་བ་ཡིན་མིན་དང་། ཨ་ནི་དེ་དང་འབྲེལ་ཡོད་ཀྱི་ཅིག་གཞུང་གི་ཨ་ནི་ཁྲིམས་སྒྲིག་གི་གནས་སྟངས་ཡིན་ན་རེད། འགྲོ་ལུགས་ཀྱི་གནས་བབ་དེ་ག་འདྲ་ཅིག་ཆགས་ཡོད་མེད་ཞུ་ཡ་ཡིན། བཞི་པ་དེ་ཆོས་བརྒྱུད་བླ་ཆེན་རྣམ་པའི་ཨ་ནི་ཚོགས་ཆེན་དེ་དུས་ཡུན་རིང་པོ་ཞེ་པོ་ཅིག་ཚོགས་ཐུབ་མེད་པ་སོང་ཙང་། དེ་ཚོགས་ཐུབ་ཡས་ལ་ཨ་ནི་ཆོས་རིག་ལས་ཁུངས་ཀྱི་ངོས་ནས་དགོངས་པ་བཞེས་ཡས་བྱུང་ཡོད་དམ་མེད། ཨ་ནི་དེ་འདྲའི་གི་ཚོགས་ཐུབ་ཡས་ལ་གནད་འགག་འདྲ་བོ་ཅིག་ད་དགོས་མཁོ་གཟིགས་ཀྱི་ཡོད་མེད་དེ་ཞུ་གི་ཡོད། ང་རང་སྒེར་གྱི་ངོས་ནས་དེ་གལ་ཆེན་པོ་ཞེ་པོ་ཅིག་མཐོང་གི་ཡོད། རྒྱུ་མཚན་དང་པོ་དེ་རྒྱལ་བའི་སྐུ་ཡི་ཡང་སྲིད་རེད། གཉིས་པ་དེ་རྒྱ་ནག་གིས་བོད་ལ་ཨ་ནི་ནང་བསྟན་ཀྲུང་གོ་ཅན་དུ་བསྒྱུར་བའི་གི་སྲིད་བྱུས་ལག་བསྟར་བྱེད་བཞིན་པའི་གི་གནས་བབ་རེད། གསུམ་པ་དེ་བཙན་བྱོལ་ནང་ལོགས་ལ་དགོན་སྡེ་ཁག་ལ་གྲྭ་རྒྱུན་རྫོགས་ཟིན་པ་དང་རྫོགས་ཟིན་ལ་ཉེ་བའི་གནས་སྟངས། ཡང་ན་རྫོགས་པར་འགྱུར་བའི་གི་གནས་སྟངས་དེ་འདྲ་ཡིན་པ་སོང་ཙང་དེའི་ཐད་ལ་ཨ་ནི་ཅིག་དགོངས་པ་བཞེས་བྱུང་ཡོད་ན་མེད་ན་ཞུ་ཡས་ཡིན། དེ་ནས་ད་ལྟ་ལས་བསྡོམས་དེའི་ནང་ལོགས་ལ་བདུན་པ་དེ་ནང་པའི་ལྟ་གྲུབ་ངོ་སྤྲོད་ཟེར་འདི་ཐོག་ལ་དོགས་སློང་ཟེར་ན་རེད། ཡང་ན་བསམ་ཚུལ་ཁ་ཤས་ཞུ་ཡས་ཡིན། ད་ལྟ་འདིའི་ནང་ལོགས་ལ་བཙན་བྱོལ་བོད་མིའི་གཞིས་སྒར་ས་གནས་ཁག་ལ་ནང་པའི་ལྟ་གྲུབ་ངོ་སྤྲོད་ཟེར་གསུངས་བཞག་འདི་གི་ལྟ་གྲུབ་དེ་ག་འདྲ་ཅིག་ལ་ངོས་འཛིན་ཞུ་གི་ཡོད་རེད། ང་ཚོ་རྒྱུན་ལྡན་ཅིག་ནང་ཆོས་ངོ་སྤྲོད་ཁ་ན་ནང་པ་སངས་རྒྱས་པའི་གི་ཆོས་ཀྱི་དད་མོས་དད་པ་བྱེད་མཁན་ཆོས་ཀྱི་རྗེས་འཇུག་པ་ཚོ་ལ་སངས་རྒྱས་པ་གི་རྗེས་འཇུག་པ་ཚོ་ལ་ཆོས་ཀྱི་ངོ་སྤྲོད་འམ། ཡང་ན་བསྟན་པ་སངས་རྒྱས་ཀྱི་བསྟན་པ་བཤད་པ་བྱས། ཡང་ན་བསྟན་པ་སྤེལ་གྱི་བཀའ་མོལ་ཅིག་ཡོང་གི་ཡོད་རེད། ད་ལྟ་གྲུབ་ཟེར་དེ་ ཚིག་འདི་ནང་པའི་ལྟ་གྲུབ་ངོ་སྤྲོད་ཟེར་དུས་ཙམ་པ། བར་སྐབས་ཅིག་ནས་ཡང་འདི་གང་ཡིན་ཟེར་ན་ངས་སྒྲུང་ཅིག་ཞུས་པ་ཡིན་ན། སྤྱིར་བཏང་ད་ནང་པའི་ལྟ་གྲུབ་ངོ་སྤྲོད་ཟེར་ན་ཏིག་ཙམ་དོན་ན་རྫིག་པོ་འདྲ་ཅིག་ཡོད་རེད་བ། འདི་ལྟ་གྲུབ་ངོ་སྤྲོད་ཞུ་གི་ཡིན་ཟེར་དུས་ཙམ་པ་ད་ལྟ་གྲུབ་ངོ་སྤྲོད་གསུང་ག་འགྲོ་མཁན་དེ་ཚོ་གིས་ཨ་ནི་ཁོ་ལྟ་གྲུབ་ཡིན་དུས་ཙམ་པ་ལྟ་གྲུབ་གསུང་གི་རེད་བ། བརྗོད་གཞི་ལྟ་གྲུབ་ཡིན་དུས། ད་མི་མང་ལ་ལྟ་གྲུབ་གསུང་ཡོང་དུས་ཙམ་པ་ཨ་ནི་གནས་བབ་དེ་ག་འདྲ་ཆགས་ཀྱི་རེད། དཔེར་ན་ཆོས་འཆད་པ་པོ་གིས་འཆད་ཡོད་པ་ཡིན་ན་ཉན་པ་པོ་ཡིས་ཉན་མེད་པའི་ཆོས་ཀྱི་དཔེ་བྱས་ན་སྣོད་དང་སྣོད་ལྡན་དང་མི་ལྡན་ཟེར་དང་། སྣོད་རུང་དང་མི་རུང་ཟེར་དང་ད་དེ་འདྲ་མང་པོ་ཞེ་པོ་ཅིག་གསུང་གི་ཡོད་རེད། གསུང་ཡོད་རེད། བྱས་ཙང་དེ་ཡིན་ཙང་དཔེར་ན་ངས་དཔེ་མཚོན་ཅིག་ཞུས་པ་ཡིན་ན། ཨ་ནི་ང་ཚོ་གཞིས་ཆགས་ཅིག་ནང་ལོགས་ལ། ཨ་ནི་ང་རང་ཚོ་ཆོས་ཞུ་མཁན་ཆོས་བཤད་བྱེད་ཆོས་བཤད་ད་ལྟ་གྲུབ་ཁྲིད་མཁན་ཅིག་ཕེབས་བྱས་ལྟ་གྲུབ་གསུང་དུས་གསུངས་ནས། ཨ་ནི་ཚོང་ཁང་དེའི་ནང་ལོགས་ལ་ཡོད་པའི་གི་རྒྱབ་ལོགས་ལ་ཡོད་པའི་གི་ངས་དེ་སྐུ་པར་དེ་གོང་ས་མཆོག་སྐུ་པར་དེ་གོང་ས་མཆོག་མ་རེད་གསུངས་འདུག་ད་ཆོས་ཀྱི་ཐོག་ནས་མར་ཅིག་ལྟ་བ་གསུངས་ཡོང་དུས་ལྟ་བ་ད་སྟོང་ཉིད་དང་དེ་འདྲ་གི་འགྲེལ་བཤད་བརྒྱབ་ཡོང་དུས། ཨ་ནི་ཉི་མ་གཉིས་དེའི་རྗེས་ལ་གཞིས་ཆགས་ནས་ཨ་ནི་སྐུ་བགྲེས་པ་ཁ་ཤས་ཀྱིས་གཞིས་ཆགས་ཀྱི་ལས་ཁུངས་ལ་ཕེབས་བྱས། ད་སྐུ་ཅིག་སང་ཉིན་ནས་བྱས་བྱས་སྐུ་ངོ་ཅིག་དེ་ཆོས་དེ་འདྲ་འགྲེལ་བཤད་རྒྱག་མཁན་དེ་འདྲ་སྐུ་ཅིག་སྐད་བཏང་མ་བཏང་རོགས་གྱིས། ང་ཚོ་གི་ཚོགས་ཁང་ནང་ལོགས་ཡོད་རྒྱུ་གི་སྐུ་མདུན་གྱི་སྐུ་པར་དེ་སྐུ་མདུན་མ་རེད་གསུང་གི་འདུག་ཟེར་བྱས་བྱས། མི་མང་ཁ་ཡ་མ་ལྟ། འགོ་བཙུགས་ཚེ་ཆོས་འགོ་བཙུགས་དུས་ཙམ་པ་རང་ནས་ལྟ་བ་རྟེན་འབྱུང་དང་སྲིད་པ་འཚེ་བ་མེད་པ་བདག་ཡོད་པ་དང་མེད་པ། ཨ་ནི་སྟོང་ཉིད་ནས་འགོ་བཙུགས་ཀྱི་འདུག་བ། ཁྱེད་རང་ཡོད་མ་རེད་ད། ཁྱེད་རང་ག་བ་ཡོད་རེད། ཁྱེད་རང་གི་ལག་པ་དེ་ཁྱེད་རང་རེད། ང་ཡོད་མ་རེད་བ་ཟེར་ནས། བྱས་ཙང་འདི་ང་ཚོ་གི་ལྟ་གྲུབ་ངོ་སྤྲོད་ཟེར་དེ་ག་འདྲ་ཅིག་གི་ཐོག་ནས་ངོས་འཛིན་ཞུ་གི་ཡོད་རེད། ནང་ཆོས་ངོ་སྤྲོད་བྱེད་པའི་སྐབས་སུ། དཔེར་ན་བར་སྐབས་ལོ་བཞི་ལྔ་གི་སྔོན་ལ་ནུབ་ཕྱོགས་ལ་ནང་ཆོས་ནུབ་ཕྱོགས་པ་ཚོ་ལ་ནང་ཆོས་ངོ་སྤྲོད་ནང་ཆོས་འཆད་ཐབས་ཀྱི་ཟབ་སྦྱོང་དགེ་བཤེས་མཁན་པོ་སློབ་དཔོན་40་ཞེ་གྲངས་ཅིག་ལ་ལོགས་ལ་ཟབ་སྦྱོང་ཕུལ་རེད། ནུབ་ཕྱོགས་པ་ཚོ་ལ་ནང་ཆོས་འཆད་ཐབས་ཀྱི་ཟབ་ཁྲིད། ད་ང་ཚོའི་སྤྱི་ཚོགས་ནང་ལོགས་ལ་མི་མང་ལ་ཨ་ནི་ནང་ཆོས་འཆད་ཐབས་ཀྱི་ཟབ་ཁྲིད་དེ་འདྲ་དེ་འདྲ་བར་དུ་གནང་མྱོང་མེད་བ། ཡིན་ཤག་རེད། ཕར་གསུང་གི་ཡོད་རེད། སྟོང་ཉིད་གསུང་གི་ཡོད་རེད། བདག་མེད་པ་གསུང་གི་ཡོད་རེད། ད་དེ་འདྲ་དེ་ལྟ་གྲུབ་ངོ་སྤྲོད་ཟེར་དུས་ཙམ་པ་ལྟ་གྲུབ་གསུང་ཡོད་རེད། ཡང་ན་ནང་ཆོས་ཀྱི་ལས་རྒྱུ་འབྲས་དང་སྐྱེ་བ་སྔ་ཕྱི་དང་གཞི་ལམ་འབྲས་གསུམ་དང་དེ་འདྲ་གསུང་ཡོད་རེད། ཡང་ན་དེང་སྤྱི་བཏང་མི་གི་ཅིག་གི་ཉིན་རེ་གི་བསམ་བློ་བཏང་སྟངས་དེ་གསུང་ཡོད་རེད། དེ་ནས་བྱས་ཙང་འདིའི་ཐད་ལ་ཨ་ནི་སྐུ་མདུན་གྱིས་ག་དུས་ཡིན་ན་ནང་ཆོས་ཤེས་པ་ལས་གཏིང་ཟབ་པོ་ཅིག་ཤེས། ཁྱེད་ཚོ་ནང་ཆོས་ལ་དོ་སྣང་བྱེད་ཤོག་ཨ་གསུང་གི་དུས་དང་། ནང་ཆོས་སྦྱང་ཤོག་ཨ། དེ་ནས་ཁྱེད་རང་ཚོ་གཏིང་ཚུགས་པ་ཅིག་ཤེས་པ་བྱེད་ལ་ཁྱེད་རང་ཚོ་ལྟ་གྲུབ་སློབ་སྦྱོང་བྱེད་ཤོག་ཨ། ནང་པའི་ལྟ་གྲུབ་ལ་སློབ་སྦྱོང་བྱེད་ཤོག་ཨ། ཡང་ཡང་གསུང་གི་འདུག་བྱས་ཙང་འདི་ཡིན་ཙང་ང་ཚོ་གི་སྐབས་རེ་ཨ་ནི་ནང་ཆོས་ངོ་སྤྲོད་དེ་ད་བར་སྐབས་ཀྱི་ནང་ཆོས་ཀྱི་ལྟ་གྲུབ་ངོ་སྤྲོད་ཟེར་དེ་ཨ་ནི་ཁྱབ་ཚད། དེ་ནི་ལྟ་གྲུབ་ངོ་སྤྲོད་ཟེར་དུས་ཙམ་པ་ལྟ་གྲུབ་དེ་ཡི་གི་ནང་ལོགས་ལ་བསླབ་གཞི་ཟེར་ན་རེད། ཡང་ན་ལྟ་གྲུབ་ཀྱི་ཁྱབ་ཚད་ག་འདྲས་ཅིག་བཞག་གི་ཡ་རེད། དཔེར་ན་ང་རང་ཚོ་ཅིག་སྔོན་གྱི་ཨ་ནི་བཀའ་དང་བསྟན་བཅོས་ནང་ལོགས་ལ་ནང་པའི་གྲུབ་མཐའ་ཟེར་ཡོང་གི་ཡོད་རེད། གྲུབ་མཐའ་སྨྲ་བ་བཞི། གྲུབ་མཐའ་གཉིས། ལྟ་གྲུབ་ཀྱི་བཀའ་མོལ་དེ་ཚིག་དེ་ཧ་ལམ་དཀོན་པོ་རེད། དེ་ནི་བོད་གངས་ཅན་ལྗོངས་ཀྱི་མཁས་པ་རྣམ་པ་ཚོས་ལྟ་གྲུབ་འཁྲུལ་བ་མེད་པ་ཟེར་གྱི་ལྟ་གྲུབ་ཅིག་ཡོང་གི་ཡོད་རེད། ཚིག་ཅིག་དེ་གི་ལྟ་གྲུབ་དེ་ལྟ་བ་དང་གྲུབ་མཐའ་གཉིས་ཆ་གསུང་གི་ཡོད་རེད། དབུ་མ་པ་གི་ལྟ་བ་གསུང་གི་ཡོད། དབུ་མ་པ་གི་གྲུབ་མཐའ་གསུང་གི་ཡོད་རེད་བ། དེ་ནས་སྔགས་བླ་མེད་ཀྱི་རྒྱུད་ནང་ལོགས་ལ་ལྟ་གྲུབ་ཟེར་ཚིག་ཅིག་སླེབས་ཡོད་རེད། འདི་དབང་བཞི་གི་ལྟ་བ་དང་ཨ་ནི་འཁོར་གྱི་གྲུབ་མཐའི་འཁོར་ཟེར་ཅིག་གི་ལྟ་གྲུབ་དེ་གསུང་གི་ཡོད་རེད། དེ་ནས་སྐུ་མདུན་གྱི་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ནང་པའི་ཚན་རིག་ནང་པའི་ལྟ་གྲུབ། ནང་པའི་ཨ་ནི་ག་རེ་ཟེར་ན་ཆོས་ཟེར་ཡང་ན་ཉམས་ལེན་ཟེར་སྡེ་ཚན་དབྱེ་བ་གསུམ་ལ་བཀར་བའི་གི་ལྟ་གྲུབ་དེ་ག་རེ་རེད་ལབ་ན། Buddhist philosophy ལབ་དེ་རེད། བོད་དར་ཤན་ལབ་དེ། ད་ང་ཚོ་གི་མི་མང་རྒྱ་ཆེ་མི་མང་ལ་ཨ་ནི་ངོ་སྤྲོད་བྱེད་ཡས་དེ་ལྟ་གྲུབ་དེ་ག་རེ་རེད། ཨ་ནི་དེ་ལྟ་གྲུབ་དེ་སུས་བྱེད་ག་སྐབས་རེ་ང་ཚོ་ལྟ་གྲུབ་ངོ་སྤྲོད་བྱེད་ག་འགྲོ་དུས་ཙམ་པ་བོད་བརྒྱུད་ནང་བསྟན་ནང་ལོགས་ལ་ཆ་འཛིན་པ་ཡིན་ན་ཆོས་བརྒྱུད་གཅིག་གི་ཨ་ནི་ཆོས་ངོ་སྤྲོད་བྱེད་ག་འགྲོ་མཁན་ཡོད་བཟོ་འདྲ་ཅིག་མཐོང་གི་འདུག་བྱས་ཙང་དེ་ཡིན་ཙང་ལྟ་གྲུབ་ལབ་ཡས་དེ། ཨ་ནི་གནས་སྟངས་དེ་ག་རེ་རེད། དེ་གནས་སྟངས་ག་རེ་རེད་ཟེར་ན་ང་ཚོ་དོགས་གཅོད་ཞུ་དགོས་འདུག་ཟེར། ད་དེ་དཔལ་ལྡན་ ཆོས་རིག་བཀའ་བློན་མཆོག་ལ་ཡང་དྲི་བ་ཞུ་ཡ་མེད། དོགས་གཅོད་ཞུ་ཡ་མེད། ཆོས་རིག་ལས་ཁུངས་ལ་དོགས་གཅོད་ཞུ་ཡ་མེད། ཡིན་ན་རྒྱུན་ལྡན་ང་རང་ཚོ་གི་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཨ་ནི་ཅིག་གི་རྣམ་དཔྱོད་ལྡན་པ་ཟེར་ན་རེད། བློ་དང་ཨ་ནི་རྣམ་པ་ཚོ་ང་ཚོའི་གི་ངོས་ནས་ཨ་ནི་ཅིག་གི་ཐུགས་སྣང་གནང་གལ་ཅིག་མེད་འགྲོ་བསམ་པ་ཅིག་དེ་འདྲ་དྲན་སོང་། དེ་འདྲ་ཡིན་དུས་ཙམ་པ། ལྟ་གྲུབ་ངོ་སྤྲོད་བྱས་ཡིན་ན་ཨ་ནི་ང་ཚོ་གི་ལྟ་གྲུབ་ཀུན་བཏུས་ཀྱི་ཕྱག་དཔེ་ཕྱོགས་སྒྲིག་བྱས་པ་དེ་གཞི་བཞག་པའི་ཐོག་ནས་ལྟ་གྲུབ་ངོ་སྤྲོད་གནང་བ་ཡིན་ན་ཨ་ནི་ཁོ་ཚུལ་དང་མཐུན་པ་དེ་འདྲ་ཅིག་ཆགས་འགྲོ་གི་རེད་དྲན་གྱི་འདུག་འདི་ལྟ་གྲུབ་དང་ལྟ་གྲུབ་ཀྱི་ཚིག་དང་འབྲེལ་བའི་བདག་ནི་རྨོངས་འཆར་ཡིན། ད་འདི་ནས་ང་ཚོ་ཅིག་ཆོས་རིག་ལས་ཁུངས་ཀྱི་ལས་དོན་རླབས་ཆེ་བྱས་ང་ཚོ་མང་པོ་ལྷག་ཤག་བསམ་གྱི་འདུག་ད་ཆོས་རིག་གི་ལས་བསྡོམས་དེ་མ་ཆོས་དང་རིག་གཞུང་གཉིས་ཡོད་རེད་བ། ད་དེ་ནི་ང་ཚོའི་སྙིང་པོ་རེད། ཆོས་ཀྱི་ཐོག་ལ་ཡིན་ན་ནི་ད་ཞབས་རིམ་རྐྱང་རེད་ཤག་ཨ་ནི་དེ་ནི་ཅིག་གི་རིག་གཞུང་གི་ཐོག་ལ་ཡིན་ན་ད་ཟློས་གར་དང་འབྲེལ་བའི་ཐོག་ནས་ང་ཚོའི་རིག་གཞུང་གི་རྣམ་པ་དེ་ལ་ཨ་ནི་རྩོད་ལེན་བྱས་བསྡད་ཀྱི་ན་རྣམ་པ་དེ་ཟིན་བསྡད་ཀྱི་རིག་གཞུང་གི་རྣམ་པ་རིག་གཞུང་གི་ཆ་ཤས་མ་གཏོགས་རིག་གཞུང་དེ་ག་རེ་རེད། ཁལ་ཅར་དེ་ག་རེ་རེད། ཁལ་ཅར་དཔལ་ལྡན་ཚོགས་གཙོ་མཆོག་དེ་གི་རྣམ་པ་དེ། བྱས་ཙང་འདི་ཡིན་ཙང་ང་ཚོ་གི་རླབས་ཆེ་ག་རེ་བྱས་ཡོད་རེད་ན་ཆོས་རིག་ལས་ཁུངས་ཀྱི་ཐོག་ནས་ཨ་ནི། སྐར་མ་གཅིག་ལྷག་དེ། ལགས་སོ། ད་འདི་རླབས་ཆེ་གི་ལས་དོན་ཞུ་དགོས་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གསུང་བསྡུ་ཡས། སྔོན་རྒྱལ་བ་ཨ་ནི་ཤཱཀྱ་ཐུབ་པ་འཇིག་རྟེན་དུ་བྱོན་ནས་མྱ་ངན་ལས་འདས་པའི་གི་ཨ་ནི་ཟླ་བ་གཉིས་ཙམ་དབྱར་ཐོག་ད་ག་རང་ལས་སངས་རྒྱས་ཀྱི་བཀའ་བསྡུ་མཛད་ཡ་རེད། བཀའ་བསྡུ་མཛད་པ་ལ་བརྟེན་ནས་སངས་རྒྱས་ཀྱི་གསུང་རབ་དེ་འདྲ་བར་དུ་ང་ཚོ་ལྷག་བསྡད་རེད། དེ་ནང་བཞིན་གྱི་ཀུན་བཏུས་ཀྱི་གསུང་བསྡུ་ཡས་དེ་ང་རང་ཚོ་སྒྲིག་འཛུགས་དང་མི་མང་ཚང་མ་གིས་དེ་འདྲ་གི་རླབས་ཆེན་གྱི་ལས་ཀ་བྱས་འདུག་གཉིས་པ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་པ་ལས་སློབ་སྦྱོང་གནང་ཡས། ཨ་ནི། ད་དུས་ཚོད་རྫོགས་གནང་སོང་། དུས་ཚོད་རྫོགས་སོང་། ལས་རྣམ་རྒྱལ་གསུང་དགོས་འདུག་ཞི་བདེ་བསྟན་པ་ཡིན་པ་ལ་ལས་རྣམ་རྒྱལ་ཚོགས་གཙོ་མཆོག་གང་ཟག་དེ་གི་ཁ་ནས་བཀྲ་མ་ཤིས་པ་རྐྱང་རྐྱང་གིས་བཤད་བསྡད་ཀྱི་འདུག་དེ་འདྲ་བཤད་ན་ཡག་པོ་མི་འདུག་ཟེར། སངས་རྒྱས་བཅོམ་ལྡན་འདས་འདས་ཁ་འདས་ནས་ཟླ་བ་གཉིས་ཀྱི་ནང་བཀའ་བསྡུ་བྱས་རེད་ཟེར། སྐྱབས་མགོན་རིན་པོ་ཆེ་གི་གསུང་དེ་ཚོ་བཀའ་བསྡུ་བྱེད་དགོས་རེད་ཟེར་སྐད་ཆ་དེ་ཚོ་ག་འདྲ་བྱས་ནས་གསུང་གི་ཡོད་རེད། དེ་ཚོ་ལ་ཚོགས་གཙོ་གིས་སྟངས་འཛིན་གནང་དགོས་འདུག་མི་འདུག་སོ་སོ་མཁས་པ་ཡིན་མདོག་མདོག་འཇིག་རྟེན་ནང་ལ་ཚིག་གང་བྱུང་མང་བྱུང་བཤད་བསྡད་ན་ཡག་པོ་མི་འདུག་ཞུ་ཡ་ཡིན། ལགས། བཀུར་འོས་སྤྱི་འཐུས་རྣམ་པ། ག་འདྲ་གསུང་དགོས་མེད་དགོངས་བཞེས་གནང་རོགས་གནང་། གལ་ཆེ་ཅིག་ཕ་གིར་ང་ཚོ་ལས་རིམ་ག་རེ་འགྲོ་གི་འདུག་དེ་ལས་དགོངས་པ་བཞེས་ནས་གསུང་བཤད་གནང་ཐུབ་ན་འཛིན་སྐྱོང་ལ་ཕན་གི་རེད། ཨ་ནི་གྲོས་ཚོགས་ཀྱི་ཏོག་ཙམ་ག་ལོ་རེད། གནས་སྟངས་དེ་ཏོག་ཙམ་སྤྱི་ཚོགས་ཀྱིས་མཁྱེན་གི་རེད་བ། ད་སོ་སོའི་དགོངས་ཚུལ་འདྲ་བོ་ཅིག་དེ་འདྲ་ཅིག་འོང་ཅིག་ཡོང་ཆོག་གི་རེད། དེ་ན་དེ་འབྲེལ་བ་ཡོད་ཆོག་ཅིག་ཡིན་གཅིག་མིན་གཉིས་དགོངས་པ་བཞེས་དགོས་ཀྱི་འདུག་བསམ་གྱི་འདུག་སྤྱི་འཐུས་ཐུབ་བསྟན་རྒྱ་མཚོ་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་དཔལ་ལྡན་ཆོས་རིག་ལས་ཁུངས་ཀྱི་2022-23གྱི་ལོ་འཁོར་ལས་བསྡོམས་ཐོག་ལ་བགྲོ་གླེང་གི་ཆ་ཤས་ལེན་ཡ་ཡིན། ཨ་ནི་སྤྱི་ཡོངས་ཀྱི་ཆ་ནས་ལས་བྱེད་ཉུང་ཉུང་ཞིག་ལ་བཀའ་བློན་ཟུར་དུ་མེད་པའི་གི་ཆོས་རིག་ལས་ཁུངས་དགོན་པ་འབྲེལ་ཡོད་ཀྱི་དགོན་པ་290གོ་གྲངས་ཅིག་གཟིགས་སྐྱོང་གནང་ཡ་དང་། བཙན་བྱོལ་གཞུང་གི་གནས་བབ་འོག་ལ་རང་རིགས་ཀྱི་བསྟན་པ་ལུང་རྟོགས་བསྟན་པ་རིན་པོ་ཆེ་འཛིན་སྐྱོང་སྤེལ་གསུམ་གྱི་ཆོས་སྡེ་ཁག་གི་དགེ་འདུན་པ་རེད། བཙུན་མ་རེད། སྔགས་འཆང་བ་ཚང་མ་ལ་གཟིགས་སྐྱོང་བྱས་གང་ཐུབ་ཅི་ཐུབ་ང་རང་ཚོ་གི་ཆ་རྐྱེན་དང་གནས་བབ་ལ་དཔག་ཅིང་གནང་དང་གནང་བཞིན་པ་རེད། དེ་འདྲ་སོང་ཙང་ད་ལྟ་གོ་སྐབས་འདི་བརྒྱུད་ནས་དཔལ་ལྡན་ཆོས་རིག་བཀའ་བློན་དང་སྲིད་སྐྱོང་བྱེད་ཆོག་པ་ཞིག་ཆོས་རིག་གི་དྲུང་ཆེ་རེད། འགོ་ལས་ཡོངས་ཚང་མ་ལ་རྣམ་པ་ཚོ་གི་ལས་བསྡོམས་འདི་ཞེ་དྲག་ཡག་པོ་ཞིག་བྱུང་ཤག་དེ་འདྲ་སོང་ཙང་དེ་ལ་ལེགས་སོ་བསྔགས་བརྗོད་ཞུ་འདོད་བྱུང་སོང་། སྔ་མ་ནས་བཀའ་ཤག་སྐབས་གོང་མ་ནས་འགྲོ་བཞིན་པའི་ལས་གཞི་ཅིག་ཡིན་ས་རེད། གཞུང་ཆེན་རིགས་གཅིག་རྐང་འཛིན་ཤོག་ལྷེ་བདུན་པ་གི་དེ་གའི་དང་པོ་དེ་ཆགས་བསྡད་ཡོད། དེ་ཞེ་དྲག་ཡག་པོ་ཞིག་འདུག་འདི་ལ་གཟིགས་ཚེ་ས་ཡི་ཆ་ནས་འདྲ་མི་འདྲ་ཡོད་རེད། ཡིན་ན་རིས་སུ་མ་ཆད་པའི་དགེ་འདུན་པ་འདེམས་སྒྲུག་བྱས་རྗེས་བརྗོད་བྱ་བདམས་བྱས་ལོ་མང་པོ་ཞིག་ཉམས་ཞིབ་བྱས་གཞུང་གི་རྒྱབ་གཉེར་ཡོད་པ། དེ་འདྲའི་ཐོག་ལ་འགྲོ་ཡ་དེ་དངོས་གནས་དྲང་གནས་བསྟན་པ་ལ་གནད་དུ་སྨིན་པའི་ལེགས་སྐྱེས་རླབས་པོ་ཆེ་ཞིག་ལ་ངོས་འཛིན་ཞུ་གི་ཡོད། དེ་ནས་ད་ནི་ངས་དྲ་ལམ་ནས་མཇལ་སོང་། ང་ཚོ་ཡོ་རོབ་ལ་ཡོད་རེད། དེ་ཡིན་ན་ཡང་དེང་སང་སའི་གོ་ལ་དེ་དྲ་ལམ་གྱི་འཇིག་རྟེན་ཆགས་ཡོད་དུས་ཙམ་པ་ལ་སའི་གོ་ལ་གི་ཕ་རོལ་ལ་ག་རེ་གནང་གི་ཡོད་པ་དང་། ཚུར་ཕྱོགས་ནུབ་ཕྱོགས་ཡིན་ན་ད་སྐད་ཅིག་སྐད་ཅིག་ལ་འདུག་ མཐོང་བ་དང་ཐོས་ཡ་ཡོད་པ་ཞིག་ཆགས་ཡོད་དུས་ཙམ་པ་ལ། དཔལ་ལྡན་ཆོས་རིག་བཀའ་བློན་ད་ལྟ་ཆོས་རིག་ལས་ཁུངས་ཀྱི་གོ་སྒྲིག་འོག་ལ། རྒྱ་གར་ལྷོ་ཕྱོགས་སྦེ་ལ་ཀུ་པི་ད་ལྟ་ཐེག་མཆོག་རྣམ་གྲོལ་བཤད་སྒྲུབ་དར་རྒྱས་གླིང་གི་ནང་ནས་ནི་གཞུང་ཆེན་རིས་མེད་ཀྱི་བགྲོ་གླེང་དེ་ཉི་མ་ཁ་ཤས་རིང་གནང་སོང་། དེ་ནང་རྩ་བའི་དགེ་འདུན་པ་མཁས་པ་ཆོས་གྲྭ་ཁག་རིས་མེད་སུ་མ་ཆད་པའི་རྩིས་སུ་ཐོན་པ་ཕུལ་དུ་བྱུང་བ་དངོས་གནས་དྲང་གནས་མང་པོ་ཞིག་གདན་འདྲེན་ཞུས་བྱས་ཡང་བགྲོ་གླེང་གནང་སོང་། དེ་ན་ཡང་ཁྱད་ཆོས་མ་ཆོས་གཟེངས་སུ་ཐོན་པ་དེ་ག་རེ་མཐོང་སོང་ན། ང་རང་ཚོ་གི་བོད་པའི་སྤྱི་ཚོགས་ཀྱི་ཆ་གཅིག་བུད་མེད་ཆགས་བསྡད་རེད། བུད་མེད་དེ་བཙུན་པ། བཙུན་མ་མང་པོ་ཞིག་ཡང་དགེ་བཤེས་མ་དང་མཁན་པོ་དང་སློབ་དཔོན་མ་དང་མང་པོ་ཞིག་ཕྱག་འཁྱེར་བཞེས་མཁན། དེ་ན་སོ་སོ་སྦྱིན་པ་ཆག་ཆག་ཞིག་སྤྱི་ཚོགས་ཀྱི་དགོངས་པ་གདན་ཐོག་གཅིག་གི་སྒང་ལ་དགེ་འདུན་པའི་འགྲམ་དུ་མཉམ་དུ་བཞུགས་བྱས་གཞུང་ཆེན་གྱི་གནད་འགག་ཁག་ལ་སྤོབས་པ་དང་ལྡན་པའི་ཐོག་ནས་བགྲོ་གླེང་ལ་མཉམ་ཞུགས་གནང་བ་དེ་ང་རང་ཚོའི་སྤྱི་ཚོགས་ཀྱི་ཡར་རྒྱས་ཅིག་དང་། ཕོ་མོ་འདྲ་མཉམ་སྐད་འབོད་ཀྱི་དེ་གི་འབོད་ཚིག་ཙམ་མ་ཡིན་པའི་ལས་དོན་དངོས་སུ་ཐོག་ལ་གོ་སྐབས་འདྲ་མཉམ་ཐོབ་པའི་ཐོག་ནས་དེ་འདྲ་ཞིག་བྱུང་ཤག་བསམ། དེ་ལ་ངས་བསྔགས་བརྗོད་བྱས་ན་བསམས། དེ་ནས་ང་རང་ཚོའི་སྤྱི་ཚོགས་ནང་འདས་པའི་༸གོང་ས་༸སྐྱབས་མགོན་རྒྱལ་དབང་ཐམས་ཅད་མཁྱེན་པའི་བླ་ན་མེད་པའི་རླབས་ཆེན་གྱི་དགོངས་གཞི་དང་གཟིགས་པ་འཆར་སྣང་ལ་གཞིར་བཞག་བྱས་ད་ང་རང་ཚོ་༸གོང་ས་མཆོག་གིས་སྣེ་ཁྲིད་པའི་བོད་པའི་རིས་སུ་མ་ཆད་མཁས་དབང་༸སྐྱབས་མགོན་རིན་པོ་ཆེ་ཚོགས་མགོན་དུ་བྱོན་ཏེ་ད་འདས་པའི་ལོ་40་རིང་ལ་ནུབ་ཕྱོགས་པ་གི་ཚན་རིག་གི་སྡེ་ཚན་འདྲ་མིན་གྱི་མཁས་དབང་མཉམ་དུ་བསྐོངས་བྱས་མཁས་པའི་བགྲོ་གླེང་རབ་དང་རིམ་པ་ཕྱིན་པ་རེད། དེའི་རྗེས་འབྲས་སུ་ད་ཨ་རི་གི་ཨེ་མོ་རི་ཡུ་ནི་ཝར་སི་ཊི་དང་དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་ཨ་ནི་ང་ཚོ་དགེ་འདུན་པ་མང་པོ་ཞིག་ཕ་གིར་ཕྱིན་བྱས་ལོ་ཤས་རིང་ལ་དེང་རབས་ཀྱི་ཚན་རིག་གི་སློབ་ཚན་འདྲ་མིན་ལ་སློབ་སྦྱོང་བྱས་བྱས་ལས་བྱེད་ཀྱི་འདྲ་མི་འདྲ་འདྲ་དེའི་དངོས་གནས་བསྔགས་པར་འོས་པ་རླབས་པོ་ཆེ་ཞིག་རེད་བསམ། བཙན་བྱོལ་ནས་བཅར་ནས་ལོ་60་རེ་གྲངས་བཅར་གྱི་ཡོད་རེད། ཨ་ནི་བཙན་བྱོལ་གྱི་གནས་བབ་འོག་ལ་སོ་སོ་གི་ཆབ་སྲིད་ཀྱི་ཁྱབ་དབང་དེ་ཆ་ཚང་འགྱུར་ཡག་གི་ཁོར་ཡུག་དང་ཆ་རྐྱེན་མཐུན་རྐྱེན་དེ་མེད་པའི་གནས་སྟངས་འོག་ལ་ང་རང་ཚོ་མི་རབས་གསར་པ་ཅིག་སྐྱེད་སྲིང་ཅིག་བྱེད་དགོས་ཀྱི་ཡོད། རྒྱལ་ཁབ་ཀྱི་རང་དབང་སླར་གསོ་གི་རྩ་དོན་ཅིག་སྒྲུབ་དགོས་ཀྱི་ཡོད། མི་རིགས་ཀྱི་ངོ་བོ་ཅིག་རྒྱུན་འཛིན་བྱེད་དགོས་ཀྱི་ཡོད། དེ་འདྲ་སོང་ཙང་ད་སློབ་གྲྭ་མང་པོ་ཞིག་བཙུགས་པ་རེད། དེང་རབས་སློབ་སྦྱོང་བསླབས་རེད། འདབ་གཤོག་གནའ་དེང་གི་འདབ་གཤོག་གཉིས་ལྡན་གྱི་ཤེས་ཡོན་ཅིག་སྤྲོད་ཐུབ་ཡོད་རེད། ཡིན་ན་ཡང་ཁོ་ཡར་སློབ་ཐོན་བྱེད་དུས་ཙམ་པ་ལས་ཀ་ཁྲོམ་རར་འགྲོ་དུས་ཙམ་པ་ལ་ང་རང་ཚོའི་སྒྲིག་འཛུགས་ཀྱི་ངོས་ནས་སྐྱབས་བཅོལ་གཞུང་གཅིག་གནས་བབ་འོག་ནས་ཚང་མ་ལ་ལས་ཀ་ཕུལ་ཐུབ་ཀྱི་ཡོད་མ་རེད། ཕུལ་ཐུབ་ཡག་ཆ་རྐྱེན་དེ་ཡོད་མ་རེད། སྤྲད་དགོས་བསམ་ན་སྤྲད་ཡག་གི་དབང་ཆ་དེ་ང་ཚོ་ལ་ཡོད་མ་རེད། གཞན་དབང་སྟབས་བསྟུན་འགྲོ་དགོས་ཡོད་དུས་ཙམ་མི་མང་པོ་ཞིག་སློབ་སྦྱོང་བྱས་པ་ཡིན་ན་སློབ་སྦྱོང་རྩིས་ཁྲ་ཐོན་པ་ཡིན་ན་གཞན་གྱི་སྤྱི་ཚོགས་ནང་ཁེ་གཉེར་ཁང་དང་སྡེ་ཚན་འདྲ་མིན་ནང་ཐམས་ཅད་འདུག་སེ་བསྡད་ཡོད་ར་ནི་ང་རང་ཚོ་གི་མི་རིགས་ཀྱི་ཁྱད་ཆོས་ལྡན་པའི་གཟེངས་སུ་ཐོན་པའི་གཟིགས་སུ་ཐོན་པ་འདུག་སེ་ཟུར་དུ་སྟོན་ཡ་བྱུང་ཡོད་མ་རེད། ཨ་ནི་མང་པོ་ཅིག་དེང་རབས་ཀྱི་ཤེས་ཡོན་ཡོད་པའི་སྒང་ལ་ཡིན་ན་རང་གི་སྤྱི་ཚོགས་ནང་ཡོང་དོན་ཅིག་ནུས་པ་ཐོན་ཡ་དཀའ་ལས་ཁག་པོ་ཆགས་འདུག་ག་རེ་ཟེར་ན་བོད་ཀྱི་སྐད་ཡིག་གི་ཤེས་ཚད་དང་རང་གི་རིག་གཞུང་གི་རྒྱབ་ལྗོངས་ཀྱི་དེ་མེད་དུས་ཙམ་དེ་དཀའ་ངལ་ཅིག་འཕྲད་བྱས། ད་ད་ལྟ་ངའི་རེ་བ་གསར་པ་ཞིག་ག་རེ་མཐོང་དགོས་ཟེར་ན་སྐྱ་རེངས་གསར་པ་ཞིག་སྐྱབས་མགོན་རིན་པོ་ཆེ་གི་རླབས་ཆེན་གྱི་གཟིགས་པ་འདིའི་འོག་ལ་འཕགས་པའི་དགེ་འདུན་གྱི་སྡེ་དེ་ག་དེ་ལ་རང་གི་རིག་གཞུང་རང་གི་མི་རིགས་ཀྱི་དཔལ་ཡོན་གྱི་གོ་རྟོགས་སྦྱོང་བ་ཟབ་པོ་ཡོད་པའི་སྒང་ལ་དེང་སང་གི་ཚན་རིག་འདི་ལ་ལག་པ་ཞིག་འཆང་བྱས། མ་འོངས་པ་དུས་རབས་21་གི་བོད་གསར་བ་འདི། དུས་རབས་21་གི་ནང་པ་ཟེར་ཡ་དེ། དེང་རབས་ཀྱི་ཤེས་ཡོན། དེང་རབས་ཀྱི་ཚན་རིག་གི་གོ་རྟོགས། འཛམ་བུ་གླིང་གི་ཁ་ཕྱོགས། གདོང་ལེན་གསར་བ། དེ་ག་དེ་ལ་འཛམ་བུ་གླིང་གི་མི་སྡེ། དཔལ་ལྡན་ཚོགས་གཙོ་མཆོག Humankind or humanity གི་བདེ་སྡུག་སྒང་ལ་དགོངས་པ་བཞེས་མཁན། དེ་ལ་མཉམ་ཞུགས་བྱས་རྗེས་ལེགས་སྐྱེས་ཕུལ་བསྡད་མཁན་གྱི་དགེ་འདུན་པ་དང་བོད་མི་གསར་བ་ཡོང་ཡག་གི་ཡིད་ཆེས་ཀྱི་ང་ཡོང་བསྡད་ཀྱི་འདུག་དེ་འདྲ་སོང་ཙང་ད་ལྟ་དེང་དུས་ཀྱི་ཚན་རིག་ཟབ་སྦྱོང་འདི་ལ་རྣམ་པ་ཚོ་འདི་ནས་བོད་ཀྱི་དཔེ་མཛོད་ཁང་གི་མཐུན་འགྱུར་འོག་ལ་དེ་འདྲ་འཛིན་གྲྭ་ཚོགས་ཡ་དང་འདི་གི་ལས་གཞི་མང་པོ་ཞིག་ཕྱིན་བཞག་དེ་ལ་གོ་སྐབས་འདི་བརྒྱུད་ནས་བོད་ཀྱི་དཔེ་མཛོད་ཁང་གི་དགེ་བཤེས་ལྷག་རྡོར་ལགས་དབུས་པའི་ཨ་ནི་ལས་བྱེད་སྡེ་ཚན་འདྲ་མིན་གྱི་ནང་སྐུ་ལུས་བྱེད་མཁན་དེ་ཚོ་ལ་ཡང་ཐུགས་རྗེ་ཆེ་ཞུ་འདོད་བྱུང་སོང་། ག་ཟེར་ན་དྲ་ལམ་ནང་ནས་ལས་གཞི་མང་པོ་ཉི་མ་རྟག་པར་མཇལ་བསྡད་ཀྱི་འདུག་དེ་གཅིག་ག་ཞུ་འདོད་བྱུང་སོང་། ཨ་ནི་དེ་ནས་དེ་འོག་ལ་མང་པོ་ཞིག་ད་ལྟ་རྟགས་བཞག་ཞིག་ཡོད་ཡོད་ཟེར་བ་ལྟར་ད་ལྟ་འདི་གཅིག་ཞུ་ན་བསམ་སོང་། ལོ་རྗེས་མ་དེ་བོད་ལུགས་ལྟར་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ད་དགུང་གྲངས་ 90་ལ་ཕེབས་ཀྱི་ཡོད་དུས་ཙམ་པ་ལ། ད་ལྟའི་ཆ་ལ་ངས་གོ་ཡ་བྱས་ན། ཆོལ་ཁ་གི་སྒྲིག་འཛུགས་ཀྱི་ངོས་ནས་བརྟན་བཞུགས་དེ་འདྲ་ཕུལ་གྱི་ཡོད་པའི་སྒྲིག་དེ་འདྲ་དགའ་མོ་ཞིག་འདུག་ཡིན་ན་ང་དཔལ་ལྡན་ཆོས་རིག་བཀའ་བློན་ལ་བཀའ་འདྲི་ཞུ་ཡ་ག་རེ་ཡིན་ཟེར་ན། བོད་ལུགས་ཀྱི་ཁྲོམ་ལམ་ཡར་གསོ་གི་གོ་སྐབས་དང་བསྟུན་ནས། དཔལ་ལྡན་དབུས་བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་ལས་ཁུངས་ཀྱི་སྣེ་ཁྲིད་འོག་ལ། ༸གོང་ས་སྐྱབས་མགོན་རྒྱལ་དབང་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་སྐུ་ཚེ་ཞབས་པད་བརྟན་ཡ་ལ། དགེ་བའི་ཕྱོགས་བསྟན་སྲིད་ཀྱི་ཞབས་རིམ། ཨ་ནི་བརྟན་བཞུགས་90་གིས་མཚོན་པའི་ཨ་ནི་ལས་གཞི་གསར་བ་ག་རེ་ག་རེ་བང་བསྒྲིགས་ཡོད། དེ་དེ་ཤེས་འདོད་བྱུང་། ག་ཟེར་ན། ང་རང་ཚོ་ལས་གཞི་མང་པོ་ཅིག་ཟླ་བ་གཉིས་གསུམ་སྔོན་ལ་ཁྱབ་བསྒྲགས་ཡོང་གི་འདུག་གཅིག་གཅིག་བྱེད་ཡ་རེད། གཉིས་གཉིས་བྱེད་ཡ་རེད། ཞལ་འདེབས་བསྡུ་རོགས་བྱེད་ཟེར་ཚ་ཚ་འུར་འུར་ཅིག་མ་གཏོགས། ཟླ་བ་6་དང་ལོ་གཅིག་སྔོན་ནས་ལས་གཞི་འདི་ག་དེ་རོབ་ཙམ་སྤྱི་ཚོགས་ལ་ཅིག་ཁྱབ་བསྒྲགས་བྱུང་བས་ན། ཨང་ཞྭ་མོ་གི་གཞིས་ཆགས་རེད། སྒྲིག་འཛུགས་རེད། ཕྱི་རྒྱལ་གྱི་བོད་རིགས་ཚོགས་པ་དང་བོད་རིགས་སྤྱི་མཐུན་ཚོགས་པ་དང་བོད་རིགས་མཐུན་ཚོགས་ཟེར་ཡ། དེ་ག་དེ་ལ་ཡང་མི་མང་ངོས་ནས་ཞལ་འདེབས་ཕུལ་སྟངས་རེད། ལས་གཞི་ལ་ཕྱར་བ་གྲུ་འདེགས་དང་ནུས་པ་མཉམ་སྤུངས་བྱེད་སྟངས་ཐོག་ལ་ཁྱད་པར་འགྲོ་གི་མེད་འགྲོ་བསམ་དེ་ཅིག་ངས་ཞུ་འདོད་བྱུང་སོང་། དེ་ནས་ང་ཚོ་ཆོས་རིག་ལས་ཁུངས་ཀྱི་གནད་དོན་དང་འབྲེལ་བ་ཡོད་དུས་ཙམ་པ་ལ། ང་ཚོ་རྒྱལ་སྤྱི་གི་ཁྲིམས་ཡིན་ན་རེད། བཅའ་ཁྲིམས་རིན་པོ་ཆེ་གི་ཐོག་ལ་དགོངས་པ་བཞེས་པ་ཡིན་ན། མི་ཚང་མ་ལ་གོ་སྐབས་འདྲ་མཉམ། ཁྱིམ་ཚང་གི་གཟིགས་སྐྱོང་གནང་ཡ་དེ་ཧ་ཅང་གི་གལ་ཆེན་པོ། ད་ངས་ཅིག་སེམས་ཅན་ཐམས་ཅད་བདེ་བར་འདོད་པ་རེད། སེམས་ཅན་ཐམས་ཅད་སྡུག་བསྔལ་མི་འདོད་པ་རེད་ཟེར་ན་ཡང་ཆོས་བཤད་གི་འདུག་གསུང་གི་རེད། ཡིན་ན་ཡང་ད་ཁྲིམས་ཀྱི་ཐོག་ནས་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་བཅའ་ཁྲིམས་ཀྱི་སྒྲོམ་གཞིའི་འོག་ནས། བོད་གངས་ཅན་གྱི་བོད་བརྒྱུད་ནང་བསྟན་ཨ་ནི་འཛིན་མཁན་གྱི་ཆོས་བརྒྱུད་ཚང་མ་ལ་ཁྱིམ་ཚང་གཟིགས་སྐྱོང་གནང་དགོས་རེད། ཨ་ནི་དཔལ་ཇོ་ནང་བ་གི་ལོ་མང་པོ་རིང་ལ། སྤྱི་འཐུས་སྐབས་མང་པོ་རིང་ལ། ཆོས་བརྒྱུད་ཀྱི་སྤྱི་འཐུས་དང་ཆོས་བརྒྱུད་ཀྱི་ཐོབ་ཐང་གི་གོ་སྐབས་ཀྱི་འདྲ་མཉམ་ཅིག་གནང་རོགས་བྱོས་ཟེར་ནས་ཡང་སེ་ཡང་སེ་ཞུས་ཡོད་རེད། དེ་འདྲ་སོང་ཙང་འདི་ཐོག་ལ་ཆོས་བརྒྱུད་སྤྱི་འཐུས་ཚོའི་ངོས་ནས་ཕྱར་བ་གྲུ་འདེགས་བྱས་ནས་ནུས་པ་དང་རྒྱབ་སྐྱོར་མ་བྱས་པར་ཧ་ཅང་གི་བློ་ཕམ་བྱུང་། ཐུབ་བསྟན་རྒྱ་མཚོ་ལགས་དེ་ཞུ་ནར་ན། ལགས་སོ། སྤྱི་འཐུས་བསྟན་པ་མེད་ལ་ལས་རིམ་རྣམ་རྒྱལ་སོང་ལ། དཔལ་ལྡན་ཚོགས་གཙོ་མཆོག་རྒྱལ་བ་ཇོ་ནང་པ་ལ་ཆོས་བརྒྱུད་སྤྱི་འཐུས་སྤྲད་མི་སྤྲད་དེ་ཆོས་རིག་ལས་ཁུངས་དང་ག་རེ་འབྲེལ་བ་ཡོད་རེད། མ་གཞི་མི་འདི་ཚོ་སྤྲད་གི་ཆོས་བརྒྱུད་སྤྱི་འཐུས་མི་དགོས་ལབ་ནས་སྐད་ཅིག་རྒྱག་གི་ཡོད་རེད། ཇོ་ནང་པ་ལ་ཆོས་བརྒྱུད་སྤྱི་འཐུས་དགོས་ལབ་གི་ཡོད་རེད། འདི་བཤད་ས་དེ་ཏག་ཏག་བསྡད་ཡོད་མ་རེད། ཆོས་རིག་ལས་ཁུངས་དང་འབྲེལ་བ་སྣ་གཅིག་ཡོད་མ་རེད་ལབ་ཡིན། དང་ད་གིན་གོང་དུ་ཞུས་པ་ཡིན། ད་ལས་དོན་རང་དང་འབྲེལ་བ་གསུང་ཐུབ་དགོས་ཡ་དེ་གལ་ཆེན་པོ་འདུག་སྤྱི་འཐུས་ཐུབ་བསྟན་རྒྱ་མཚོ་ལ་བརྗོད་འདུག་རོགས་གནང་། ང་རང་གི་བསམ་བློ་འཁྱེར་སོ་ལྟར་བྱས་ན་དཔལ་ལྡན་ཚོགས་གཙོ་མཆོག་ཇོ་ནང་བ་ཟེར་མཁན་དེ་ནང་ཆོས་དང་འབྲེལ་བ་ཡོད་པ། ཆོས་རིག་ལས་དོན་དང་འབྲེལ་བ་ཡོད་པ་ཞིག་ངོས་འཛིན་ཞུ་གི་ཡོད། ད་ལྟ་བར་དུ་ཆོས་བརྒྱུད་སྤྱི་འཐུས་མི་དགོས་ཟེར་རྩ་བ་ནས་ཞུ་མ་མྱོང་། དེ་འདྲ་གསུང་མཁན་བྱུང་བས་ན་མི། དེ་འདྲའི་གི་སྐད་ཆ་ཅིག་ཞུ་སོང་ནི་ཡོད་རེད། དེ་ཁོ་དངོས་ཡོད་གནས་ཚུལ་ཞིག་རེད་མ་གཏོགས་ང་རང་ངོས་ནས་ཆོས་བརྒྱུད་སྤྱི་འཐུས་མི་དགོས་ཟེར་ཡ་དེ་འདྲའི་ཞུ་རྒྱུ་མ་བྱུང་བ། དེ་འདྲའི་གོ་སྐབས་རག་ན་གཞི་ནས་བཤད་ཆོག་དེ་འདྲ་ཅིག་ཞུ་འདོད་བྱུང་སོང་། དེ་ནས་ད་ལྟ་ཁ་སང་ད་ལྟ་ང་ཚོ་རོང་ཆེན་བསྟན་པའི་གསལ་བྱེད་ཀྱི་ཨ་ནི་སྐྱབས་རྗེ་ཀིརྟི་རིན་པོ་ཆེ། བཀའ་ཟུར་ཀིརྟི་རིན་པོ་ཆེ་མཆོག་ངོས་ནས་ང་རང་ཚོ་གི་དགོན་སྡེ་ཁག་ལ་དམིགས་བྱས་གཞི་རིམ་སྔོན་འགྲོ་ནས་ཨ་ནི་བོད་འཛིན་གྲྭ་12་བར་གྱི་ཀློག་དེབ་69་ཆོག་བློ་གསར་མགུལ་རྒྱན་འདི་འདྲ་ཞིག་བརྩམས་ཀྱི་བཀའ་ཤག་སྔོན་མ་གི་སྲིད་སྐྱོང་ཞིག་བཀའ་ཤག་ལྷན་རྒྱས་མཛད་སྒོ་ལ་བཅར། སྐྱབས་རྗེ་སློབ་དཔོན་བཀའ་བློན་ཁྲི་ཟུར་མཁས་དབང་ཟམ་གདོང་རིན་པོ་ཆེ་ཚོགས་མགོན་དུ་བཅར་རྗེས། ད་ལྟ་གི་ཀློག་དེབ་དེ་ལ་ཞིབ་གཟིགས་གནང་བྱས་ལེགས་གསོ་ཞེ་དྲག་གནང་ཡོད་རེད། དགོན་སྡེ་མང་པོ་ཅིག་ལ་དཔལ་ལྡན་ཤེས་རིག་ལས་ཁུངས་ཀྱི་བརྒྱུད་ནས་སློབ་གྲྭ་ཁག་དང་གང་ག་ལ་བཀྲམ་པར་ཟིན་ཞིག་བསྐོ་སོང་། ད་ལྟ་འདི་ལ་སྐབས་བབ་པའི་ཕྱི་རྒྱལ་གྱི་སྤྱི་འཐུས་ཡིན་པའི་ཆ་ནས་ཡོ་རོབ་གཙོ་བོར་གྱུར་པའི་ཨ་རི་རེད། ཁ་ན་ཌ་རེད། དེ་ནས་ཨེ་ཤི་ཡ་ཨོ་སི་ཀྲོ་ལི་ཡ་ཡིན་ན་རེད། བོད་རིགས་ཚོགས་པ་ཁག་གི་སློབ་གྲྭ་གཟའ་མཇུག་གི་སློབ་གྲྭ་མང་པོ་ཞེ་པོ་ཅིག་ཡོད་རེད། དེ་འདྲ་སོང་ཙང་སློབ་གྲྭ་དེ་ག་དེ་སྐར་མ་1་ནང་མཇུག་བསྡུ་རོགས་གནང་། གཟི་ལྟ་གི་ཚུལ་དུ་ཨ་ནི་ཀློག་དེབ་དེ་ག་དེ་མངགས་པ་ཡིན་ན་ཐུགས་ཕན་གསོས་རྒྱུ་རེད་བསམ་གི་འདུག་ཨ་ནི་ད་དེ་འདྲ་བྱེད་མི་འདྲ། ད་དེ་ངའི་སྐད་ཆ་ད་འདི་གཅིག་ད་ཡོད། ད་དེ་རྗེས་བྱས་ད་དེ་བར་ལ་ཐུགས་རྗེ་གནང་། ལགས། སྤྱི་འཐུས་དབུ་དཀར་ཚོ་གཡུ་སྒྲོན་ལགས། ལྡན་ཚོགས་གཙོ་མཆོག་ད་ལྟ་དེ་ཆོས་རིག་ལས་ཁུངས་དང་ཁྱབ་ཁོངས་ཨ་ནི་སྡེ་ཚན་ཁག་རྣམས་ཀྱི་ཕྱག་ལས་གནང་བ་རྣམས་ལ་རྗེས་སུ་ཡི་རང་ཞུས་པ་དང་སྦྲགས། ངེད་ཀྱིས་དྲི་བ་གཅིག་དང་རེ་སྐུལ་གཉིས་ཅིག་ཞུ་ཡས་ཡིན། དྲི་བ་འདི་ད་ལྟ་འདི་ཆགས་ཀྱི་འདུག་ཤོག་གྲངས་ཨང་ ཤོག་གྲངས་ཨང་8པའི་སྒང་ལ་ད་ལྟ་ལྔ་པ་དེ་དགེ་བཤེས་མའི་ལས་རིམ་ལ་འབྱོར་བ་ལ། འདི་ནང་ལ་ཕྱག་རོགས་སྤྱི་འཐུས་ཁ་ཤས་ཅིག་གིས་འདི་ནང་ལ་དགེ་བཤེས་མ་ཙམ་མ་ཡིན་པ་ཨ་ནི་མཁན་མོ་ཡིན་ན་རེད། ད་སློབ་དཔོན་ནང་ལ་སློབ་དཔོན་མ་ལབ་ཡ་དེ་འདྲ་ཡོད་ནས་དེ་ཚོ་ཚང་མ་ལ་གཅིག་མཚུངས་ཐོག་ནས་གཟིགས་སྐྱོར་གནང་ཡ་དེ་གནང་རོགས་གནང་ལབ་ཡ་དེ་ང་ཡང་མོས་མཐུན་ཡོད་ཞུ་ཡ་ཡིན། འདི་དང་ཆབས་ཅིག་ད་དགེ་བཤེས་མའི་ལས་རིམ་འདི་དངོས་གནས་ཁོ་རང་སྐྱབས་མགོན་ཆེན་པོ་མཆོག་སྐྱབས་མགོན་རིན་པོ་ཆེ་མཆོག་གིས་གཟིགས་པ་ཆེན་པོ་ཞེ་པོ་བྱས་ནས་ང་རང་ཚོའི་ལོ་རྒྱུས་དང་རྒྱལ་རབས་ནང་ལ་མེད་པ་ཅིག་གི་ཨ་ནི་ད་དེ་འདྲའི་དགེ་བཤེས་མ་གི་ལག་ཁྱེར་དེ་འདྲ་གནང་ཡ་གི་དགོངས་པ་ཤུགས་ཆེན་པོ་བཞེས་ནས་འདི་ཕྱག་ལས་གནང་ཐུབ་ནས་ད་ད་ལྟའི་ཆ་ལ་ཕལ་ཆེར་ཐེངས་ལྔ་པ་ལག་ཁྱེར་གནང་ཡ་ཐེངས་ལྔ་པ་འདི་ཆགས་བསྡད་ཡོད་ས་རེད། འདི་དཔེ་ཡག་པོ་ཅིག་མཐོང་གི་འདུག་སོ་སོས། འདི་དང་ཆབས་ཅིག་ཨ་ནི་དྲི་བ་དྲི་ཡ་ལ། ད་ད་ལྟའི་ཆ་ལ་དགེ་བཤེས་མ་ག་ཚོད་ཅིག་ཡོད་རེད། ད་སྐབས་ལྔ་པ་ལབ་དུས་ཕལ་ཆེར་ད་ལོ་10་12ཅིག་འགྲོ་ཚར་བ་འདྲ་བོ་ཅིག་རེད་ཤག་2022ལ་སྐབས་ལྔ་པ་གི་ཨ་ནི་བསླབ་པ་མཐར་སོན་པ་ལ་ལག་ཁྱེར་གནང་འདུག་བ་ལ། འདི་ཡིན་དུས་ད་ལྟའི་ཆ་ལ་ད་དགེ་བཤེས་མ་ག་ཚོད་ཅིག་ཡོད་རེད། ཨ་ནི་ཁོ་རང་ཚོ་ལ་ཉམས་ལེན་གནང་ཡ་དང་། ད་ག་ནང་བཞིན་ཨ་ནི་ནུས་སྟོབས་འཕེལ་ཡག་གི་སྡིངས་ཆ་དེ་འདྲ་ག་རེ་ག་རེ་བསྐྲུན་གནང་ཡོད་རེད། ཁོང་ཚོ་ལ་ད་དགེ་བཤེས་མ་གནང་ཚར་ནས་ད་འདི་རྗེས་ལ་ག་རེ་གནང་ཡོད་རེད། ད་བྱེད་སྒོ་རྣམ་གཞག་ག་རེ་གནང་ཡོད་རེད། ཁོ་རང་ཚོ་ཐོག་ནས་གི་ད་ང་ཚོའི་གི་དགེ་བཤེས་མ་འདི་མ་ད་འདི་སྒང་ལ་རྒྱལ་བ་རིན་པོ་ཆེ་དང་ཚང་མས་གི་སྐུ་ལས་བསྐྱོན་ནས་ད་འབྲས་བུ་ཅིག་ཐོན་ཡོད་རེད་བ་ལ། འབྲས་བུ་འདི་ཐོན་ནས་འདི་ད་ག་རང་བཞག་བཞག་ཡོད་རེད་པས། འདི་ལ་ནི་ཡང་ཅིག་སྡིངས་ཆ་འདྲ་བོ་དང་དེ་འདྲའི་ནུས་སྟོབས་འཕེལ་ཡག་ཐོག་ལ་ག་རེ་གནང་ཡོད་རེད་ལ་འདི་བཀའ་འདྲི་ཅིག་ཞུ་ཡ་ཡིན། འདི་ནས་རེ་སྐུལ་ཞུ་ཡ་དང་པོ་འདི། ད་ལྟ་སོ་སོ་ཕྱག་རེས་སྤྱི་འཐུས་རྣམ་པ་གཉིས་མཉམ་དུ་ཉེ་བའི་ཆ་ལ་ཨ་ནི་ད་གྲོས་ཚོགས་ཀྱི་ཨ་ནི་ཞུ་གཏུག་ལས་འགུལ་གྱི་བར་ལ་ས་གནས་མངའ་སྡེ་ཁག་གསུམ་ལ་བཅར་ཡིན། བཅར་དུས་ང་ཚོའི་གི་ད་སོ་སོ་འདྲ་བོ་བྱས་ན་མྱོང་ཚོར་ཆེན་པོ་ཅིག་ག་རེ་བྱུང་སོང་ལབ་ན། རྒྱ་གར་གྱི་མངའ་སྡེ་ད་མངའ་སྡེ་ལབ་དགོས་རེད། ང་ཚོ་བཅར་ས་འདི་གཅིག་ད་མངའ་སྡེ་ནང་ནས་རྒྱ་གར་གྱི་གྲོང་ཁྱེར་ཆེ་ཤོས་གཅིག་ཆགས་འགྲོ་གི་འདུག་ཀོལ་ཀ་ཏ། ཀོལ་ཀ་ཏ་ནང་ལ་ང་རང་ཚོ་བཀའ་མོལ་ཞུ་དུས་ཀྱི་རེད་བ། ད་ཆབ་སྲིད་མི་སྣ་ཐུག་ཡ་ཧ་ཅང་དཀའ་ལས་ཁག་པོ། ཨ་ནི་ཁ་ས་ད་ག་ནང་བཞིན་གྱི་སློབ་མ་མཐོ་སློབ་ཀྱི་སློབ་མ་ཐུག་དུས་ཀྱི་ང་ཚོའི་བཀའ་མོལ་གནང་ཡ་གི་བརྗོད་གཞི་གཙོ་བོ་འདི། ད་ང་ཚོ་ཕ་གི་ལ་སློབ་ཕྲུག་མཉམ་དུ་འབྲེལ་བ་བྱེད་དགོས་ཡོད་དུས། རྗེས་ལ་བོད་དེ་ཚོ་དང་ཕྱི་དྲིལ་ལས་ཁུངས་འབྲེལ་བ། ལའང་ད་ག་རང་འབྲེལ་བ་ཐོག་ནས་ཞུ་གི་ཡོད། ཆོས་རིག་ལས་ཁུངས་འབྲེལ་བ་ཐོག་ནས་ཞུ་གི་ཡོད་ཞུ་ཡ་ཡིན། ཆོས་རིག་ལས་ཁུངས་འབྲེལ་བ་ཡོད། མ་རེད། འདི་ཆོས་རིག་དང་འབྲེལ་བ་ཡོད་ཞུ་ཡ་ཡིན། ང་ཚོའི་གི་གནའ་རབས་ཀྱི་ད་བོད་དང་རྒྱ་གར་བར་དུ་གི་ཨ་ནི་རིག་གཞུང་དང་ཆོས་དང་རིག་གཞུང་གི་འབྲེལ་བ་ཐོག་ནས་ང་ཚོ་འདི་འདྲས་བྱས་ནས་བརྗོད་གཞི་འདི་འཁྱེར་ནས་འགྲོ་དགོས་ཁེལ་སོང་། འདི་འཁྱེར་གྱི་ཡོད་དུས་ངས་ག་རེ་བསམ་སོང་ཞུས་ན། ད་ལྟ་ཀོལ་ཀ་ཏ་འདྲ་བོ་བྱས་ན་དངོས་གནས་ཁོ་རང་མངའ་སྡེ་དཔེ་གལ་ཆེན་པོ་ཡིན་དུས་འདི་ནང་ལ་ང་ཚོས་རིག་གཞུང་གི་རང་གི་ཐོག་ནས་ཕྱག་ལས་གནང་ཡ་འདུག་བསམ་གྱི་འདུག་རིག་གཞུང་ནང་གི་ཐོག་ནས་ཕྱག་ལས་གནང་ཡ་སྒང་ལ། ཨ་ནི་དེ་ལ་ད་བོད་མིའི་སྒྲིག་འཛུགས་གཙོ་བོ་སྤྱི་བོ་གཅིག་ལ་ང་ཚོ་གིས་ད་བྱེད་དགོས་རེད་བྱེད་དགོས་རེད་ལབ་ན་འགྲིག་གི་མི་འདུག་རྩ་བ་ཉིད་ནས། འདི་ཡིན་དུས་ད་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ད་ང་ཚོའི་གི་དགོན་སྡེ་ཁག་ད་ཆོས་ལུགས་འདྲ་མིན་གྱི་དགོན་སྡེ་ཁག་ཐོག་ནས་ཕྱག་རོགས་མཉམ་འདེགས་ཐོག་ནས་ར་མཉམ་རུབ་ཀྱི་ནུས་པ་ཅིག་སྤུངས་བྱས་ང་ཚོ་ཕ་གི་ལ་ཆེན་པོ་ཅིག་མ་བྱུང་ནས་ཆུང་ཆུང་ཅིག་ནས་འགོ་བཙུགས་བྱས་དགེ་བཤེས་ཡིན་ནའི་རེད། མཁན་པོ་ཡིན་ནའི་རེད། དགེ་བཤེས་མ་ཡིན་ནའི་རེད། དེ་འདྲས་ཕེབས་ཐུབ་ཡ་ཅིག་དང་དེ་འདྲས་ཆུང་ཆུང་ཅིག་འགོ་བཙུགས་ཐུབ་ན་ཕ་གིའི་གི་ས་གནས་ས་ཐོག་ལ་ཡང་ང་ཚོ་ལ་བོད་པ་ལ་དགའ་མོས་ཡོད་ཡ་གི་དེ་ཚོ་གི་ཕྱག་རོགས་གནང་ས་རེད་བསམ་གི་འདུག་དེ་འདྲས་འདུག་ང་ཚོའི་གི་ད་ཕ་འབད་བརྩོན་ཅིག་བྱེད་དགོས་རེད་བ། འདི་གནད་འགག་ཅིག་འདུག་ཞུ་ཡ་ཡིན། ད་འདི་དང་ཆབས་ཅིག་མཐའ་མ་དེ་ལ་ང་ག་རེ་ཞུ་ཡ་ཡིན་ཞུ་ན། ད་ང་ཚོ་གི་ཆོས་དང་རིག་གཞུང་ལབ་ནའི་རེད། རེད་བ། སྐད་ཡིག་སྲུང་སྐྱོབ་ལབ་ནའི་རེད། ང་ཚོའི་རེ་བ་རྒྱག་ས་འདི་མི་རབས་གསར་པ་ཆགས་བསྡད་ཡོད་རེད་བ། མི་རབས་གསར་པ་གི་ང་ཚོའི་རེ་བ་རྒྱག་ས་དེ་ལ་ང་ཚོའི་གི་ད་ག་ལབ་དགོས་རེད། བཀའ་མོལ་གནང་སྟངས་ཡིན་ནའི་རེད། ཨ་ནི་མ་ལས་འགུལ་སྤེལ་སྟངས་ཡིན་ནའི་རེད། འདི་ཚོ་གཅིག་བུ་སུ་དོག་པོ་ད་ག་ལབ་དགོས་རེད། གཅིག་ཞེ་པོ་ཅིག་བསྡམས་བཞག་རྒྱུ་འདྲ་བོ་ཅིག་གནང་ན། ངེད་ཀྱི་འདི་ག་འདྲ་ར་ཅིག་ཡོང་ ཡོང་གི་ཡོད་ན་བསམ་གྱི་འདུག་རེད་བ། གཙོ་བོ་ང་ཚོའི་གི་ད་རིག་གཞུང་གི་རྩ་བ་མ་བརླག་པའི་ཐོག་ནས། ང་ཚོའི་གི་དངོས་གནས་ཁོ་རང་དེང་དུས་དང་འཚམས་པའི་རེད་བ། ཨ་ནི་ག་རེ་ལས་འགུལ་སྤེལ་གྱི་ཡོད་ནའི་འདི་ལ་གདམ་ག་ཡོད་པ། རྣམ་གྲངས་མང་པོ་ཅིག་ཡོད་པ། ད་སྐད་ཡིག་སྲུང་སྐྱོབ་དཔེ་མཚོན་འདྲ་བོ་ཅིག་བཞག་ན། སྐད་ཡིག་སྲུང་སྐྱོབ་ལབ་དུས་ཡིན་གཅིག་མིན་གཅིག་རྩོམ་རྒྱག་དགོས་པའི་འདྲ་བོ་ཅིག་ཆགས་ཀྱི་འདུག་བ། དེ་འདྲས་མ་རེད་བ། སྐད་ཡིག་སྲུང་སྐྱོབ་ལབ་དུས་སྒྱུ་རྩལ་ཐོག་ནས་གནང་ཡ་ཡོད་རེད། ཨ་ནི་གཏམ་བརྗོད་ཐོག་ནས་གནང་ཡ་ཡོད་རེད། གཞས་པ་གཞས་མ་ཐོག་ནས་གནང་ཡ་ཡོད་རེད། འདིའི་སྒང་ལ་ངེད་ཀྱིས་ད་དམིགས་བསལ་གྱི་ག་ལབ་དགོས་རེད། ངོས་ལེན་ཞུ་ཡ་གཅིག་འདི། དེ་རིང་སང་གཞོན་སྐྱེས་ནང་ལ་དངོས་གནས་ཁོ་རང་གཞས་པ་གཞས་མ་འདི་འདི་འདུག་བ་ལ། ད་དབྱིན་ཇི་ནང་ཚིག་གཅིག་བེད་སྤྱོད་བཏང་ཆོག་ན། རེ་པར་འདི་ཚོ་གིས་ངས་དཔེ་ཡག་པོ་མཐོང་གི་འདུག་ཞུ་ཡ་ཡིན། ཁོང་ཚོ་ལ་རྗེས་སུ་ཡི་རང་ཞུ་ཡ་ཡིན། ང་ཚོ་དེ་ལ་སྐད་ཡིག་ང་ཚོ་གི་སྒང་ནས་མར་གསུང་མཁན་འདི་ཚོ་གིས་སྐད་ཡིག་འདི་གཙང་མ་ཞེ་པོ་ཅིག་དགོས་རེད་ལབ་ནས་གསུང་གི་ཡོད་རེད། གསུང་གི་གསུང་གི་ལ་ར་བ་འདི་ནང་ལ་རྒན་པ་དང་གཞོན་པ་ཚང་མ་གིས་དབྱིན་ཇི་སྤྲད་ཀྱི་འདུག་ཚོགས་གཙོ་ལ་བཀའ་འཁྲོལ་ཡོད་པའི་ཐོག་ནས་སྤྲད་ཀྱི་འདུག་བཀའ་འཁྲོལ་མེད་པའི་ཐོག་ནས་སྤྲད་ཀྱི་འདུག་རེད་བ། ཨ་ནི་ཡང་གཞོན་སྐྱེས་ལ་བོད་སྐད་གཙང་མ་རྒྱག་གི་མི་འདུག་ཨ་ནི་དཔེ་ཞེ་པོ་ཅིག་གདེང་མ་དགོས་རེད་གསུང་ཡ་ཅིག་ཡོད་རེད་བ། འདི་ག་ཚོད་ཏག་ཏག་བསྡད་ཀྱི་ཡོད་མེད་དེ་ངས་ཤེས་ཀྱི་མི་འདུག་འདི་ཡིན་ཙང་ངས་ག་རེ་ཞུ་ཡ་ཡིན་ལབ་ན། སློབ་གྲྭ་ཁག་ཡིན་ནའི་རེད། ད་ག་ནང་བཞིན་ང་རང་ཚོ་མར་ཆོས་ཀྱི་ངོ་སྤྲོད་གནང་གི་ཡོད་ནའི་རེད། རེད་པ། གང་ཐུབ་ཐུབ་ཅིག་ད་དེང་དུས་དང་འཚམས་པའི་ཐོག་ནས་འཕྲུལ་ཆས་བེད་སྤྱོད་བཏང་དགོས་ཡོད་ནའི་བཏང་བྱས། ཨ་ནི་མར་གོ་བདེ་པོ། ཉན་བདེ་པོ། བྲིས་བདེ་པོ། ཀློག་བདེ་པོ་བཟོ་དགོས་ཡ་དེ་དཔེ་གནད་འགག་རེད་ཤག་ཞུ་ཡ་ཡིན། ཐུགས་རྗེ་གནང་། བཀའ་དྲིན་ཆེ། ད་ལྟ་ང་ཚོ་གྲོས་ཚོགས་ཀྱི་ཟུར་ཉན་ར་བའི་ནང་ལོགས་ལ། ཧི་མ་ཅལ་གྱི་ང་ཚོ་བོད་དོན་རྒྱབ་སྐྱོར་ཚོགས་པ། Bharat Tibet Sangh ཟེར་ནས་ཁོང་རྣམ་པ་ཚོགས་མི་ཁག་ཅིག་འདི་ཟུར་ཉན་ཕེབས་བསྡད་ཡོད། Arjun Devi ji། Bhavesh Joshi ji། Kumar Gaurav Sharma ji། Om Prakash Tripathi ji། Saurabh Saraswat ji། Asha Barua ji། Nagendra Prakash Kavindayal ji། Makhan Lal ji། Manjit Singh ji། Krishna Nath ji། Suminder Pal Singh Grewal ji། Alka Patwari ji། Satyavat Kaurav ji། Samrat Khosla ji། Manima Barua ji། ཁོང་རྣམ་པ་དེ་རིང་ང་ཚོ་གྲོས་ཚོགས་ར་བ་ནང་ལོགས་ལ་ཟུར་ཉན་ཕེབས་བསྡད་ཡོད། ནི་གྲོས་ཚོགས་ཀྱི་ཚོགས་མི་རྣམ་པས་དགའ་བསུ་ཞུ་རོགས་གནང་ཞུ་ཡ་ཡིན། དཔལ་ལྡན་ཆོས་རིག་བཀའ་བློན་མཆོག་ཨ་ནི་ཚོགས་གཙོ་མཆོག་ད་ལྟ་ཆོས་རིག་ལས་ཁུངས་དང་འབྲེལ་བའི་བཀུར་འོས་སྤྱི་འཐུས་རྣམ་པ་གསུམ་གྱི་དྲི་བ་ཁག་ལ་ཡང་ལན་ཞུ་ཆོག་པ་བྱེད། བཀུར་འོས་སྤྱི་འཐུས་གཅིག་གིས་ད་ལྟ་ལྟ་གྲུབ་ཀུན་བཏུས་ཀྱི་སྐོར་དེ་ལ་ཡང་ཆོས་རིག་ལས་ཁུངས་ཀྱིས་ལས་ཀ་ག་རེ་བྱེད་ཀྱི་ཡོད་རེད་ཟེར་ནས་འདི་གསུངས་པ་རེད། ལྟ་གྲུབ་ཀུན་བཏུས་སྐོར་ད་གཙོ་བོ་དེ་ཕོ་བྲང་ནས་ཕྱོགས་སྒྲིག་གནང་ཡོད་རེད། དེ་ལས་གཞི་ཡོངས་རྫོགས་དགའ་ལྡན་ཕོ་བྲང་གིས་འགན་བཞེས་གནང་གི་ཡོད་རེད། ཕལ་ཆེར་གཅིག་བྱས་ན་ང་ཚོ་ཤེས་རིག་ལས་ཁུངས་ཀྱི་སྐབས་ལ་གོ་བསྡུར་ཞུ་བའི། ཤེས་རིག་གི་ལས་དོན་དང་འབྲེལ་བའི་གོ་བསྡུར་ཞུ་བའི་སྐབས་ལ་གཅིག་བྱས་ན་གསལ་པོ་ཆགས་ཡག་གི་རེ་བ་ཡོད། སློབ་གྲྭ་སོ་སོ་སོའི་ནང་ལོགས་ལ་ཡང་ལྟ་གྲུབ་དགེ་རྒན་ཚོས་ཀྱི་བསླབ་གཞི་འདི་ད་ལྟ་ལྟ་གྲུབ་ཀྱི་ཀུན་བཏུས་འདི་གནང་གི་ཡོད་དམ་མེད་མི་ཤེས། ག་རེ་ཟེར་ན། ལྟ་གྲུབ་ཀུན་བཏུས་ཀྱི་ཕྱག་དཔེ་གཉིས་འདི་ད་གཞུང་ཆེན་པོ་ཚོའི་ནང་ལོགས་ནས་ཚུར་བསྡུས་ནས་ཡོད་བཞག་པ་ཅིག་ཡིན་དུས་ཙམ་པ་དེའི་གི་གཏིང་ཟབ་ལོས་ཚོ་སློབ་གྲྭའི་གི་སློབ་མ་ཅིག་གི་མགོ་ཚོས་ཡ་ཡིན་དང་མིན་དང་། ད་ལྟའི་བཀུར་འོས་སྤྱི་འཐུས་ཀྱི་བསླབ་གཞི་དེ་ལྟ་གྲུབ་ཀུན་བཏུས་བཟོ་ཐུབ་པ་ཡིན་ན་ཡག་པོ་འདུག་ཟེར་ནས་གསུང་ཡ་དེ་རྩ་བའི་དགོངས་ཚུལ་ཡག་པོ་འདུག་ཡིན་ནའི་ད་མང་ཚོགས་ལ་ཡ་ད་ལྟ་དེ་ལྟ་གྲུབ་ ངོ་སྤྲོད་བྱས་ནས་ལབ་དེ་ལས་གཞི་དེ་ངོ་སྤྲོད་བྱེད་ཡ་ཙམ་ཞིག་མ་གཏོགས་ཅིག་མང་ཚོགས་ནང་ལོགས་ལ་ཡ་སྤྱི་བཏང་གི་ནང་ཆོས་ཀྱི་གོ་རྟོགས་དེ་ཆེན་པོ་མེད་དུས་ཙམ་པ་ལ་ལྟ་གྲུབ་རྒྱ་ཆེ་ས་ནས་བཤད་ཡ་དེ་ཚོ་ཁག་པོ་ཆགས་ཀྱི་རེད་བསམ་གྱི་འདུག་དེ་ཡིན་དུས་ཙམ་པ་ལྟ་གྲུབ་ཀུན་བཏུས་ཀྱི་ཕྱག་དཔེ་གཉིས་དེ་མི་ནང་ཆོས་ཀྱི་ངོ་སྤྲོད་ག་ལ་གང་འཚམ་ཡག་པོ་ཡོད་པ་བྱས། དེ་ནས་མར་གཏིང་ཟབ་ལྟ་དགོས་ཀྱི་ཡོད་པ་ཡིན་ན་དེ་ཚོ་ལ་ཡ་བེད་སྤྱོད་བཏང་ཡ་ལ་ཏན་ཏན་ཕན་ཐོགས་མེད་འགྲོ། ཅི་ཞེ་ན་ཕན་ཐོགས་མེད་འགྲོ་ཟེར། ད་མི་སོ་སོ་སོའི་གི་རིག་པ་ལ་རག་ལས་ཀྱི་རེད་བ། རིག་པ་ལ་རག་ལས་ཀྱི་རེད། ཡིན་ནའི་སྤྱི་ཡོངས་ནས་གཞིས་སྒར་སོ་སོ་སོའི་ནང་ལོགས་ལ་ཡ་ཨ་ནི་ནང་པའི་ལྟ་གྲུབ་ངོ་སྤྲོད་བྱས་དེ་གི་ལས་གཞི་གི་འོག་ནས་ཨ་ནི་ལྟ་གྲུབ་ཀུན་བཏུས་ཀྱི་ཕྱག་དཔེ་གཉིས་དེ་བསླབ་གཞི་རང་ལ་ཡ་བཟོས་པ་ཡིན་ན་དེ་གནས་ཚད་དེ་མང་ཚོགས་ཀྱི་སློབ་སྦྱོང་བྱེད་མཁན་གནས་ཚད་དེ་ལོངས་ཀྱི་ཡོད་དམ་མེད་དེ་ཚོ་ལ་ལྟ་དགོས་ཡ་གནས་སྟངས་ཆགས་ཀྱི་འདུག་ཟེར་ཞུ་ཡ་དེ་རེད། ད་དང་པོ་དེ་རྩོད་པ་དེ་ཨ་ལས་ལྟ་གྲུབ་ཀུན་བཏུས་ག་རེ་ཟེར། ད་ལྟ་ང་ཚོ་དེ་ལ་ཡ་ནང་ཆོས་ངོ་སྤྲོད་བྱེད་ཡ་དང་ལྟ་གྲུབ་ངོ་སྤྲོད་བྱེད་ཡ་ད་དེའི་ཐོག་ལ་མཁས་པའི་གི་རྩོད་པ་འདྲ་བ་ཞིག་བརྒྱབ་ན་མ་གཏོགས་ཅིག་ང་ཚོ་དེ་ལས་དོན་བྱེད་ཕྱོགས་ཀྱི་ཐོག་ནས་ལས་དོན་བྱེད་ཕྱོགས་ཀྱི་ཐོག་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སློབ་གྲྭའི་ཁག་ནང་ལོགས་ལ་ཡང་ཨ་ནི་སྔོན་མ་ནང་ཆོས་དགེ་རྒན་ཟེར་ནས་ཞུ་བསྡད་ཀྱི་ཡོད་རེད། དེང་སང་ལྟ་གྲུབ་དགེ་རྒན་ཟེར་ནས་མཚན་བེད་སྤྱོད་བཏང་དགོས། ཐ་སྙད་བེད་སྤྱོད་བཏང་དགོས་ཡ་དེ་སྐུ་མདུན་གྱི་དགོངས་པ་རེད། འདི་ལ་གཞི་བཞག་པའི་ཐོག་ནས་ང་ཚོ་གཞིས་ཆགས་ཁག་སོ་སོ་ནང་ལ་ཡིན་པ་ཡིན་ནའི་ནང་ཆོས་ངོ་སྤྲོད་དེ་ལྟ་གྲུབ་ངོ་སྤྲོད་ལ་ཡ་བསྒྱུར་བཞག་པའི་གི་གནས་སྟངས་ཅིག་རེད། ད་རྩ་བའི་ཆ་ནས་ནང་པ་སངས་རྒྱས་པའི་གི་ཆོས་སྤེལ་གྱི་མེད་ཟེར་ཡ་དེ་བསམ་བློ་གཅིག་རེད། ཆོས་ཞུ་མཁན་ཡོད་པ་ཡིན་ན་བླ་མ་ལ་ཡིན་པ་ཡིན་ན་ཆོས་གསུང་རོགས་གནང་ཟེར་ནས་ཡ་ཞུ་དགོས་ཀྱི་ཡོད་རེད་མ་གཏོགས་ཅིག་གི་བླ་མ་ཡིན་ནའི་ཆོས་འཆད་ཉན་ག་རེ་ཟེར་ད་དབང་ལུང་མན་ངག་ཞུ་ཚར་བའི་རྗེས་ལ་ཡ་ང་དེ་ཤེས་ཀྱི་ཡོད། ང་བཤད་ག་འགྲོ་གི་ཡིན། སྤེལ་གྱི་ཡིན་ཟེར་ཡ་དེ་གི་དགོངས་པ་དེ་མེད་པ་དེ་ད་ང་སློབ་སྦྱོང་བྱས་མྱོང་མཁན་ནང་ཆོས་ལ་ཡ་ཅིག་གཞུང་ཆེན་ལྟ་མྱོང་མཁན་དང་ནང་ཆོས་སློབ་སྦྱོང་བྱས་མྱོང་མཁན་དེ་འདྲའི་གང་ཡང་མེད། དེ་ཡིན་ནའི་གསུང་དེ་འདྲའི་ནང་ལོགས་ལ་ཡ་ཐོས་མྱོང་། དེ་ཡིན་དུས་ཙམ་པ་ནང་ཆོས་སྤེལ་ཡག་གི་ལས་ཀ་དེ་མ་རེད། ང་ཚོའི་ནང་ཆོས་ངོ་སྤྲོད་བྱེད་ཡ་ཟེར་ནའི་རེད། ལྟ་གྲུབ་ངོ་སྤྲོད་བྱེད་ཡ། ད་འདི་དབྱེ་བ་གསུམ་ཕྱེ་ཡོད་པ་འདི་བཀུར་འོས་སྤྱི་འཐུས་ཀྱིས་ད་གིན་བཀའ་གནང་བ་ནང་བཞིན་རེད། རྒྱལ་བ་རིན་པོ་ཆེ་གིས་ནང་ཆོས་རང་ནང་པ་སངས་རྒྱས་པ་ཉམས་ལེན་བྱས་བསྡད་མཁན་འདི་ཚོ་ལ་ཡ་ཨ་ནི་ཅིག་ཆོ་ག་ཕྱག་ལེན་དང་བཅས་པའི་གི་ནང་ཆོས། ཨ་ནི་དེ་ནས་ལྟ་གྲུབ་འདི་ད་ལྟ་ལྟ་གྲུབ་ཀུན་བཏུས་ནང་གསལ་བསྡད་པ། དེ་ནང་བཞིན་གྱི་ནང་པའི་ཚན་རིག་ཟེར་ནས་དབྱེ་བ་གསུམ་ཕྱེ་བྱས། ཨ་ནི་འདི་ཆོས་ཁས་ལེན་མཁན་ཡིན་ན་འདྲ་མི་ལེན་མཁན་ཡིན་པ་ཡིན་ན་འདྲ། བོད་པའི་སྤྱི་ཚོགས་ཙམ་དུ་མ་ཡིན་པའི་གི་འཛམ་བུ་གླིང་ཁྱོན་ཡོངས་ལ་ཡང་ཁྱབ་ཐུབ་ཡས་ཀྱི་དགོངས་པ་གཅིག་གི་ཐོག་ནས་ཨ་ནི་འདི་གནང་གི་ཡོད་རེད། དེ་ཡིན་དུས་ཙམ་པ་འཛམ་བུ་གླིང་ཁྱོན་ཡོངས་ལ་འདི་ལབ་ཀྱི་ཡོད་དུས་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ནས་ཡིན་པ་ཡིན་ནའི་བོད་མི་སོ་སོ་སོ་ལ་ཡང་ཆོས་ག་རེ་བྱེད་མ་བྱེད་རང་དབང་དེ་ཆ་ཚང་ཡོད་རེད། ངོ་སྤྲོད་བྱེད་ཡ་དེ་སུ་ལ་ཡིན་ནའི་རང་དབང་ཡོད་རེད། ཡིན་ནའི་ཆོས་ག་རེ་བྱེད་མི་བྱེད་དང་ཆོས་ག་རེ་ལ་འཇུག་མི་འཇུག་ཟེར་ཡ་དེ་གང་ཟག་སྒེར་སོ་སོ་སོ་གི་རང་དབང་རེད་མ་གཏོགས་གཅིག་གིས་དེ་སུ་གཅིག་གིས་འཕྲོག་ཐུབ་ཡ་ཡོད་མ་རེད། དེ་ཡིན་དུས་ཙམ་པ་ད་ལྟ་ང་ཚོ་ལས་གཞི་འདི་ཨ་ནི་ལྟ་གྲུབ་ངོ་སྤྲོད་བྱེད་འགྲོ་དགོས་ཡ་དེ་སློབ་གྲྭའི་གི་དགེ་རྒན་ཚོ་ལ་ཨ་ནི་ལྟ་གྲུབ་དགེ་རྒན་བྱས་ནས་བཟོ་ཡོད་པ་དང་། ཕྱི་རྒྱལ་དོན་གཅོད་ཁག་ལ་ཡ་ང་ཚོ་སྔོན་མ་ནང་ཆོས་ཀྱི་སློབ་ཡོན་བཏང་གནང་ཡ་དེ་དགེ་རྒན་བཏང་གནང་ཡ་དེ་གའི་དེ་ལྟ་གྲུབ་དགེ་རྒན་བྱས་ནས་བཟོ་གནང་ཡ་དེ་ལ་ཡང་དགོས་པ་རྒྱུ་མཚན་གཅིག་ཡོད་རེད་བྱས་ནས། དེ་གཅིག་ཞུ་གི་ཡོད། དེ་ནས་བཀུར་འོས་སྤྱི་འཐུས་ད་རང་གིས་བོད་ནང་ལ་ཡང་ཨ་ནི་རྒྱ་ནག་གཞུང་གིས་ནང་བསྟན་ཀྲུང་གོ་ཅན་དུ་བསྒྱུར་བཞིན་པའི་ད་ག་ད་རྒྱ་ནག་ཅན་དུ་བསྒྱུར་བཞིན་པའི་ད་ཀྲུང་གོ་ཅན་དུ་བསྒྱུར་བཞིན་པའི་ཚིག་དེ་ཚོ་ཁ་སང་གྲོས་ཚོགས་ནང་བཀའ་མོལ་བྱུང་སོང་། གང་ལྟར་ནང་ཆོས་འདི་དམར་ཤོག་གི་བསམ་བློ་དང་མཐུན་པའི་གི་འགྱུར་བ་བཏང་བཞིན་པའི་གི་གནས་སྟངས་འདིའི་ཐོག་ལ་ཡ་ད་གིན་གོང་དུ་དྲི་བ་གཅིག་འབྲེལ་བའི་ཐོག་ནས་ཆོས་རིག་ལས་ཁུངས་ཀྱིས་ཨ་ནི་བོད་ནང་ལོགས་ཆོས་དད་རང་དབང་དང་འབྲེལ་བའི་ཐོག་ནས་ཀྱི་ལས་གཞི་སྤེལ་གྱི་ཡོད་རེད་ཟེར་ཡ་འདི་དང་གཅིག་མཚུངས་རེད། དེ་ཡིན་དུས་དེའི་སྐོར་ལ་ཡ་བོད་མིའི་སྒྲིག་འཛུགས་ངོས་ནས་ད་བཀུར་འོས་སྤྱི་འཐུས་རྣམ་པ་ཚོ་གི་ང་ཚོ་མཛད་སྒོ་ཁག་ལ་ཡ་གཞུང་འབྲེལ་མཛད་སྒོ་ཁག་ལ་གསུང་བཤད་དེ་ཚོ་ནང་ལ་གསལ་བསྡད་ཀྱི་ཡོད་རེད། དེ་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ལངས་ཕྱོགས་རེད། ད་ག་ནང་བཞིན་བྱས་ནས་འཛིན་སྐྱོང་བཀའ་ཤག་གི་ངོས་ནས་ཨ་ནི་མཛད་སྒོ་གཞུང་འབྲེལ་གྱི་མཛད་སྒོ་ཁག་སོ་སོ་སོ་ལ་ཡ་དུས་དང་བསྟུན་ནས་ཨ་ནི་གསལ་བཤད་དེ་ཚོ་བྱས་ཡོད། དེ་ཚོ་སྒང་ལ་ལངས་ཕྱོགས་གསལ་པོ་གསལ་རྐྱང་རེད་མ་གཏོགས་ཡང་ཆོས་རིག་ལས་ཁུངས་རང་གི་ཟུར་དུ་ད་ལྟ་ཅིག་ཆ་ ཁྱབ་བསྒྲགས་བྱེད་ཡག་གི་ལས་ཀ་ཚོ་ད་ལྟ་བར་དུ་བྱས་ཡོད་མ་རེད་ཅེས་ཞུ་གི་ཡོད། ད་མ་འོངས་པ་ཡིན་ན་ཡང་དེའི་སྐོར་ལ་ཡང་བྱེད་དགོས་ཡ་དེ་འདྲས་ཆགས་པ་ཡིན་ན་ཨ་ནི་བཀའ་ཤག་གི་བཀོད་ཇུས་ཀྱི་འོག་ནས་བྱེད་ཡ་ཅིག་རེད་ཟེར་ནས། བོད་མིའི་སྒྲིག་འཛུགས་ངོས་ནས་འདི་སྒང་ལ་ལངས་ཕྱོགས་བརྟན་པོ་བྱས་ནས་ཟིན་ཡོད་ཟེར་ནས་ཞུ་ཡ་ཡིན། ད་ནི་དཔལ་རྒྱལ་བ་ཀརྨ་པ་རིན་པོ་ཆེའི་སྐོར་དེ་གསུངས་པ་རེད། ད་དེ་ཚོ་ཁ་སང་སྔོན་མ་ནས་ཞུས་པ་རེད། ད་གྲོས་ཚོགས་ནང་ལོགས་ལ་ཞུས་ན་ག་ཚོད་ཅིག་བདེ་པོ་ཡོད་མེད་ཚེ་དེའི་གནས་སྟངས་དེ་རེད། ད་ལྟ་ཡིན་ནའི་གནས་སྟངས་དེ་ང་ཚོས་ཞུ་དགོས་དེ་ཞུ་བསྡད་ཡོད། ད་ནི་ད་ལོ་ཕྱི་ཟླ་6་པའི་རྗེས་ཚུར་ཡོང་དུས་ཙམ་པ་ལ་ལྡི་ལི་ལ་བློན་ཆེན་ཅིག་མཇལ་བ་ཡིན། ད་ཡིན་ནའི་སྐབས་དེ་དུས་ཡང་ཉི་མ་གཅིག་གཉིས་ཤིག་ནང་ལོགས་ལ་ཁོ་རང་བློན་ཆེན་ལས་ཁུངས་འགྱུར་བ་ཕྱིན་སོང་། དེ་ཡིན་དུས་ང་ཚོའི་གནད་འགག་འདྲ་པོ་དེ་གང་ལྟར་ཁྲིམས་ཁང་ལ་གཏུགས་བཞག་པའི་གནད་དོན་གཅིག་དེ་མར་ཕྱིར་འཐེན་བྱེད་ཐུབ་པ་ཡིན་ན། དཔལ་རྒྱལ་བ་ཀརྨ་པ་རིན་པོ་ཆེ་ཚུར་ཆིབས་བསྒྱུར་གནང་ཡ་ལ་ཡ་ཨ་ནི་དགོངས་པ་བཞེས་ཡ་ལ་ཁྱད་པར་ཆེན་པོ་ཅིག་ཡོང་ས་རེད་ཟེར་ནས་དེ་ཞུ་བསྡད་ཀྱི་ཡོད། དེ་མ་ཡིན་པའི་གི་རྒྱ་གར་ནང་ཚུར་རྒྱ་གར་འཕགས་པའི་ཡུལ་ཚུར་ཆིབས་བསྒྱུར་གནང་པ་ཡིན་ན་དཀའ་ངལ་ཆེ་ཁག་དེ་འདྲ་གང་ཡང་ཡོད་མ་རེད། ཁྲིམས་ཁང་ནང་གཏུགས་བཞག་པའི་གནད་དོན་གཅིག་དེ་ནི་ད་རིམ་པས་རིམ་པས་ཡལ་འགྲོ་གི་ཡོད་རེད་ཟེར་ནའི་རེད། ད་གང་ལྟར་ཁྲིམས་ཁང་ནང་ཡོད་ཡ་ཡོད་རེད། དེ་ཡིན་ནའི་ཁྲིམས་གཏུག་བྱེད་མཁན་མང་པོ་ཅིག་མེད་པ་ཆགས་འགྲོ་ཡ་དང་དེ་འདྲའི་གནས་སྟངས་ཅིག་ཆགས་འདུག་ཡིན་ནའི་དེའི་རྐྱེན་པས་ཀྱི་ཡང་དཔལ་རྒྱལ་བ་ཀརྨ་པ་རིན་པོ་ཆེ་གི་སྐུའི་ག་རེ་ཟེར་དགོས་རེད། ད་བདེ་འཇགས་དང་དེ་ཚོའི་ཐོག་ལ་ང་ཚོ་སེམས་ཁྲལ་ཡོད་མ་རེད། ཁྲིམས་ཁང་གཞན་པ་ནང་ལ་ཡོད་བསྡད་པའི་གནད་དོན་འདིའི་ཐོག་ལ་མཚན་དེ་ཕྱིར་འཐེན་བྱུང་མ་བྱུང་ན། དེ་ལ་ང་ཚོས་ཉེན་ཁ་ཅིག་མཐོང་གི་ཡོད་རེད། དེ་ཡིན་པའི་སོང་ཙང་འདི་ཕྱིར་འཐེན་བྱེད་རོགས་བྱེད་ཟེར་ནས་ཞུ་བསྡད་ཀྱི་ཡོད་རེད། ཁོང་ཚོ་ད་དགོངས་པ་བཞེས་ཀྱི་ཡོད། དགོངས་པ་བཞེས་ཀྱི་ཡོད་གསུང་གི་འདུག་དེ་ཡིན་དུས་ཁོ་རང་ཚོས་ཡང་གནས་སྟངས་མང་པོ་ཅིག་ལ་ལྟ་དགོས་ཀྱི་ཡོད་ཀྱི་རེད་པ། དེ་མ་ཡིན་པའི་གི་ང་ཚོའི་ངོས་ནས་ད་ཞུ་དགོས་ས་དེ་ག་དེ་ལ་འབྲེལ་ཡོད་བདེ་སྲུང་ལས་ཁུངས་ཡིན་ནའི་འགན་འཁྱེར་གྱི་ཡོད་རེད། ཨ་ནི་སྲིད་སྐྱོང་ཡིན་པ་ཡིན་ནའི་ཡར་མར་འགྲོ་བའི་སྐབས་དེ་ལ་འབྲེལ་ཡོད་དེ་ག་ཐུག་བྱས་སྐད་ཆ་བཤད་དགོས་ཡ་ཚོ་བཤད་ཀྱི་ཡོད་ཟེར་ནས་དེ་ཞུ་གི་ཡོད། དེ་ནས་ཆོས་བརྒྱུད་བླ་ཆེན་རྣམ་པའི་ཚོགས་ཆེན་དེ་ཚོགས་འཆར་ཡོད་རེད་ཡོད་མ་རེད། དེ་ཚོགས་དགོས་ཡ་དེ་གལ་ཆེན་པོ་ཟེར་གྱི་འདུག་ཟེར་ནས་གསུང་ཡ་དེ་དེ་ག་རང་རེད། ད་ལྟའི་བཀའ་ཤག་གི་ནང་ལ་ང་ཚོ་གོ་བསྡུར་བྱུང་སོང་། ད་དེ་དང་འབྲེལ་བའི་ཐོག་ནས་ད་ལྟ་དྲི་བ་གཞན་པ་ཅིག་ཕེབས་སོང་། དེ་དང་ད་འབྲེལ་བ་རེ་ཆགས་བསྡད་ཀྱི་འདུག་གང་ལྟར་གོ་སྟོན་གྱི་སྐབས་དེ། 2025འི་སྐུའི་འཁྲུངས་སྐར་དང་འབྲེལ་ནས་ཨ་ནི་འཛིན་སྐྱོང་བཀའ་ཤག་གི་ངོས་ནས། འཛིན་སྐྱོང་བཀའ་ཤག་ཟེར་བ་ད་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ང་ཚོ་བོད་ཕྱི་ནང་གཉིས་ཀྱི་བོད་མི་དང་ལྷ་སྡེ་མི་སྡེ་ཡོངས་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་བརྟན་བཞུགས་བསྟར་འབུལ་ཞུ་ཡ་མཚོན་པའི་གི་ཨ་ནི་ཆོས་བརྒྱུད་བླ་ཆེན་རྣམ་པ་དང་ཆོས་ཚོགས་ཚོགས་ཆེན་ཞིག་ཚོགས་ཡག་གི་དེ་ཚོ་གྲ་སྒྲིག་དེ་ད་ལྟ་གོ་སྟོན་གོ་སྒྲིག་ཚོགས་ཆུང་ཞིག་ནས་བཀའ་ཤག་གིས་ཅིག་བསྐོས་ཟིན་པ་རེད། དེའི་གི་ལས་རིམ་གྱི་སྐྱ་ཐིག་ནང་ལོགས་ལ་ད་ལྟ་སྐྱ་ཐིག་ཅིག་བཟོས་བྱས་ཡར་ཕུལ་དགོས་ཀྱི་ཡོད་རེད། བཀའ་ཤག་ལ། དེ་ནས་ང་ཚོ་ལས་རིམ་དེ་གའི་དེ་རྒྱས་པ་མར་བཟོས་བྱས་བཀའ་ཤག་ནང་ལ་ད་ལྟ་རིམ་པ་དང་པོ་གོ་བསྡུར་ཅིག་ཨ་ནི་2025གི་ལོ་གང་ཚང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱལ་སྤྱིའི་ནང་ལོགས་ལ་ཡང་ཨ་ནི་ཅིག་བྱམས་དང་སྙིང་རྗེ་བཀའ་གནང་གི་ཡོད་པ་དེའི་གི་བརྡ་དེ་གསལ་པོ་བཟོས་པའི་ཐོག་ནས་ཨ་ནི་རྒྱལ་སྤྱིའི་གི་ལོ་ཅིག་བོད་ཀྱི་ལོ་ཟེར་ཡ་ཡིན་ནའི་རེད། ད་གང་ལྟར་སྤྱི་ནོར་གོ་སྟོན་དང་ཨ་ནི་རྒྱལ་སྤྱིའི་ནང་ལོགས་ལ་བོད་ཀྱི་ལོ་སྲུང་བརྩི་བྱེད་ཡ་ད་དེ་ནང་ལས་གཞི་མང་པོ་ཞེ་པོ་ཅིག་ཡོང་སྲིད་པ་རེད། ད་ལྟ་དེ་གའི་དེ་བཀའ་ཤག་ནང་ལ་གོ་བསྡུར་བྱས་དང་བྱེད་བཞིན་པ་དང་། དེའི་ནང་ལོགས་ལ་ཡ་དེ་ལ་མིང་ག་རེ་བཏགས་དགོས་ཀྱི་ཡོད་མེད། ཨ་ནི་གོ་སྒྲིག་གི་བྱ་རིམ་དེ་ཚོ་ག་འདྲས་བཞག་དགོས་ཀྱི་ཡོད་མེད་དེ་གའི་ཆ་ཚང་ཅིག་བཀའ་ཤག་ནང་ལ་གོ་བསྡུར་ཞུ་དང་ཞུ་བཞིན་པ་ཡིན། ཨ་ནི་ཐག་གཅོད་བྱུང་མཚམས་གསལ་བསྒྲགས་ཞུ་གི་ཡིན་ཟེར་ནས། ཡིན་ནའི་གོ་སྟོན་ཚོགས་ཆུང་ལ་ཡ་བསྟན་བདག་ཆོས་བརྒྱུད་བསྟན་བདག་རྣམ་པ་ལ་ད་ལྟ་ནས་ང་ཚོ་འབྲེལ་བ་ཞུ་བའི་འགོ་བཙུགས་ན་མ་གཏོགས་ཅིག་གིས་བསྟན་བདག་བླ་ཆེན་རྣམ་པ་ཚོ་ཐུགས་བྲེལ་ཚ་པོ་ཞེ་དྲག་རེད། དེ་ཡིན་དུས་ཙམ་པ་ལ་ཁོང་རྣམ་པ་ཚོ་ཡིན་གཅིག་མིན་གཅིག་ཕེབས་ཐུབ་དགོས་ཡ་དེ་གལ་ཆེན་པོ་ཡིན་པ་དང་། ད་ལྟ་ནས་སྙན་སེང་ཞུ་དགོས་ཡ་དེ་གལ་ཆེན་པོ་ཡིན་པ་དེ་གོ་སྟོན་གོ་སྒྲིག་ཚོགས་ཆུང་ལ་མངགས་བཞག་ཡོད། དེ་དེ་བཞིན་གྱི་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐུགས་མཛའ་བརྩེ་ཆེན་པོ་གནང་ས་ཡིན་ནའི་རེད། རྒྱལ་བ་རིན་པོ་ཆེ་ལ་ཡ་ཐུགས་བརྩེ་བ་ཆེན་པོ་གནང་མཁན་གྱི་ད་འཛམ་བུ་གླིང་ཡོངས་ལ་ཡ་མི་སྣ་མང་པོ་ཞེ་པོ་ཅིག་ཡོད་རེད། དེ་ཚོ་འབྲེལ་ཡོད་སུ་སུ་གདན་འདྲེན་ཞུ་དགོས་ཀྱི་འདུག་ག་འདྲས་བྱེད་དགོས་ཀྱི་འདུག་ད་འདིའི་ལས་རིམ་ཆ་ཚང་ཞིག་མ་ད་ལྟ་སྒྲིག་ཡག་འགོ་བཙུགས་བཞིན་པ་ཡིན་ཟེར་ནས་དེ་ཅིག་སྙན་སེང་ཞུ་ན་བསམ་སོང་། དེ་ནས་ད་འདིའི་བཀའ་མོལ་གསུང་སྟངས་ཀྱི་ཐོག་ནས་ག་དུས་ནས་ང་ཚོ་ཆོས་རིག་ལས་ཁུངས་ཀྱི་ལས་ཀ་ག་རེ་བྱས་པ་ཡིན་ནའི་འདི་གའི་ཚང་མ་ལོ་ཅིག་ག་དུས་ཡིན་ནའི་ ཆོས་བརྒྱུད་ཚང་མ་ལོག་ལ་ཡ་འདྲ་མཉམ་ཡོང་ཐབས་ཀྱི་བསམ་བློ་ཀུན་ནས་བསླངས་ནས་འདུག་བྱས་ནས་བྱེད་བསྡད་ཀྱི་ཡོད། ད་ད་ལྟ་ནང་ཆོས་ངོ་སྤྲོད་ཀྱི་ལས་གཞི་འདི་ས་གནས་སོ་སོ་སོ་ལ་ཡ་འགན་བསྐུར་ཡོད་པ་དང་། ཨ་ནི་ས་གནས་སོ་སོ་སོས་ཀྱི་ཨ་ནི་ནང་ཆོས་ངོ་སྤྲོད་བྱེད་མཁན་ཐབས་ཤེས་བྱས་བྱས་འདུག་བྱེད་ཀྱི་ཡོད་རེད། འདི་ཆོས་རིག་ལས་ཁུངས་ཀྱིས་བཀོད་མངགས་བྱེད་ཤེས་ཡ་མི་འདུག་ད་འདིའི་ནང་ལོགས་ནས་ཡང་ཆོས་བརྒྱུད་གཅིག་གི་དགེ་བཤེས་མང་ང་ཆགས་ཀྱི་ཡོད་པ་ཡིན་ན། ད་འདི་ཁོ་གནས་སྟངས་དབང་གིས་རེད་མ་གཏོགས་ཅིག་གིས་ཡང་འདི་ཆེད་མངགས་བྱས་བཞག་པ་དང་དེ་འདྲའི་རྩ་བ་ཉིད་ནས་མ་རེད་བྱས་ནས་འདི་ཅིག་གསལ་པོ་ཞུས་ན་བསམ་སོང་། ཨ་ནི། ད་ད་ལྟ་རིག་གཞུང་དང་དེའི་རྣམ་པ་དེ་དེ་ཚོ་སྐོར་གསུངས་སོང་། ད་ལྟ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མཛད་པ་འཕྲིན་ལས་སྐོར་ལ་ནོར་བུ་གླིང་ག་ནང་ལ་ཡང་ལས་གཞི་རྒྱ་ཆེན་པོ་ཅིག་དགའ་ལྡན་ཕོ་བྲང་གི་ངོས་འཛིན་ཡོད་པའི་ཐོག་ནས་སྤེལ་དང་སྤེལ་བཞིན་པ་རེད། དེའི་ལས་ཀ་འདི་ཆོས་རིག་ལས་ཁུངས་ཀྱིས་ཉེ་དུས་བྱེད་དགོས་ཡ་ཅིག་མཐོང་གི་ཡོད་མ་རེད། ད་ནང་བཞིན་བྱས་ནས་ཨ་ནི། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གསུང་རྩོམ་དེ་གའི་ཆ་ཚང་ཅིག་གསུང་རྩོམ་སྡེ་ཚན་གྱི་ཕོ་བྲང་རང་ནང་ལོགས་ལ་ཡང་དགེ་བཤེས་མཁས་པ་མང་པོ་ཅིག་ཡར་གདན་འདྲེན་ཞུས་བྱས་དེ་གནང་གི་ཡོད་རེད། དེ་ང་ཚོ་ཆོས་རིག་ལས་ཁུངས་ཀྱིས་ཐུབ་པ་བྱས་མ་རེད། དེ་ཡིན་དུས་ཙམ་པ་ལ་དེ་གའི་དེ་མིན་པ་ད་ཁ་སང་ངས་རོབ་ཙམ་ཞིག་སྙན་སེང་ཞུས་པ་ཡིན། ཆོས་རིག་ལས་ཁུངས་ཀྱིས་བྱེད་ཡ་གཅིག་དེ་དཔེ་མཛོད་ཀྱི་ལས་གཞི་དེ། ང་ཚོ་ཡིག་ཆ་རྙིང་པ་ག་རེ་ཡོད་པ་དེ་ཚོ་བདག་ཉར་བྱེད་ཡ་དེ། ད་ང་ཚོ་ལས་ཁུངས་ཀྱི་ངོ་བོ་དེ་གསལ་པོ་བཟོ་དགོས་ཀྱི་འདུག་ཟེར་ནས་ང་ཚོ་བཀའ་ཤག་ནང་ལ་གོ་བསྡུར་ཡོང་བསྡད་ཀྱི་ཡོད། ད་དུང་ཡིན་པ་ཡིན་ནའི་དབུས་ལས་ཁུངས་ཟེར་དུས་ཙམ་པ་ཆོས་རིག་ལས་ཁུངས་ཡིན་པ་ཡིན་ན་ཆོས་རིག་ལས་ཁུངས་དེ་གི་སྒྲོམ་གཞི་ག་འདྲ་ཞིག་དགོས་ཀྱི་རེད། དེའི་ལས་ཀ་ག་འདྲ་ཞིག་བྱེད་དགོས་ཀྱི་རེད། དེ་ལ་ཡ་སྲིད་ཇུས་ག་རེ་འཛིན་དགོས་ཀྱི་རེད། ལས་གཞི་ག་རེ་བང་སྒྲིག་དགོས་ཀྱི་རེད། དེ་གསལ་པོ་ཅིག་དགོས་ཀྱི་འདུག་ད་ངས་དཔེ་མཚོན་ཙམ་དུ་ཞུ་བ་འདྲ་བོ་བྱས་ན་ཤེས་རིག་ལས་ཁུངས་འདྲ་བོ་ཆ་བཞག་པ་ཡིན་ན་ཤེས་རིག་ལས་ཁུངས་ནང་ལ་ད་ལྟའི་གི་སྤྱིའི་སྒྲོམ་གཞི་དེ་སྤྱི་སྙོམས་ཅིག་མི་འདུག་དཔེར་ན་བོད་ཕྲུག་ཁྱིམ་སྡེ་གི་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་དེ་ཤེས་རིག་བཀའ་བློན་ཆགས་བསྡད་ཡོད་རེད། སམ་བྷོ་ཊ་གི་སྡེ་ཚན་གཉིས་ཡོད་རེད། གཅིག་དེ་ཐེན་ཛིན་སློབ་གྲྭ་ཟེར་ཡ་དེ། གཅིག་དེ་ཨ་ནི་བོད་སློབ་འཛིན་ཚོགས་ནས་ཚུར་རྩིས་ལེན་བཞག་པའི་སློབ་གྲྭ་ཁག་ཅིག་ཡོད་རེད། ཐེན་ཛིན་སློབ་གྲྭ་དེའི་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་དེ་ཤེས་རིག་བཀའ་བློན་རེད། ཡང་བོད་ཕྲུག་ག་རེ་ཟ། འདི་རྒྱ་གར་གཞུང་ནས་ཚུར་རྩིས་ལེན་བཞག་པའི་གི་བོད་སློབ་འཛིན་ཚོགས་ནས་རྩིས་ལེན་བཞག་པའི་སློབ་གྲྭ་འདི་ཚོའི་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་དེ་ལྡི་ལི་དོན་གཅོད་ཆགས་བསྡད་ཡོད། ཨ་ནི་མ་སུ་རི་བོད་ཁྱིམ་གྱི་སྲིད་སྐྱོང་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་འདས་པའི་ལོ་གཉིས་རིང་ག་ལ་ཨ་ལས་ད་ག་རང་ལ་སྒྲོམ་གཞི་བཟོ་ཡས་ཁོ་རང་ལ་དཀའ་ལས་བརྒྱབ་ནས། ཨ་ནི་མ་སུ་རི་བོད་ཁྱིམ་དེ་ལ་ད་སྲིད་སྐྱོང་ཡིན་གཅིག་མིན་གཅིག་འགན་འཛིན་ལྷན་ཚོགས་ནང་བསྡད་དགོས་ཡ་མི་འདུག་དེ་ཤེས་རིག་གི་ལྟ་སྐྱོང་སྤྱི་སྙོམས་ཅིག་བྱེད་དགོས་ཀྱི་ཡོད་དུས་ཤེས་རིག་བཀའ་བློན་དེ་འདི་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་བྱེད་དགོས་ཀྱི་འདུག་ཟེར་ནས། ཐེངས་མ་ཁ་ཤས་ཅིག་འགན་འཛིན་ལྷན་ཚོགས་ལ་ཞུས་པ་ཡིན། ཡིན་ནའི་འགན་འཛིན་ལྷན་ཚོགས་ཀྱིས་ད་ལྟ་ཨ་ལས་ཟླ་བ་6་རིང་ག་ཟླ་བ་1་ལོ་1་རིང་ག་ཁྱེད་རང་བྱེད་རོགས་ཞེས་མུ་མཐུད་ནས་བྱས་ན་མ་གཏོགས་ང་ཚོའི་དེ་གསར་པ་སླེབས་བསྡད་ཀྱི་ཡོད་ཟེར་ནས། ད་ལྟ་བར་དུ་མ་སུ་རི་བོད་ཁྱིམ་གྱི་འགན་འཛིན་ལྷན་ཚོགས་ནང་ལོགས་ལ་རྒྱ་གར་གྱི་ཡུལ་མི་གཉིས་ཡོད་རེད། ཚོགས་འདུ་ནང་ལ་ཞེ་དྲག་ཕེབས་ཀྱི་མི་འདུག་ད་བཀའ་ཤག་སྐབས་16་ནས་བྱས་ནས་ཁོང་ཚོ་ཕེབས་ཡ་འགོ་ཚུགས་ཡོད་རེད། ཐག་གཅོད་ནང་ལོགས་ལ་རོགས་པ་བྱེད་ཡ་ལ་ཞེ་དྲག་ཕན་གྱི་འདུག་ག་རེ་ཟེར་ན་འགན་འཛིན་ལྷན་ཚོགས་ནང་ལོགས་ལ་གཅིག་དེ་ཨ་ནི་ཨུ་ཏར་ཁཱན་གྱི་སྤྱི་ཁྱབ་དྲུང་ཆེ་ཟུར་པ་རེད། ཁོ་རང་བོད་པ་ལ་ཞེན་ཁོག་ཞེ་པོ་ཡོད་བསྡད་མཁན་དང་ཤ་ཚ་ཞེ་པོ་ཡོད་བསྡད་མཁན་དེ་འདྲའི་གི་གནས་སྟངས་ཡིན་དུས་ཙམ་པ་ལ། ཨ་ནི་དེ་ཚོ་སྒྲིག་འཛུགས་ཀྱི་སྒྲོམ་གཞི་དེ་ཡག་པོ་ཅིག་བཟོ་དགོས་ཡ། བྱས་ཙང་ཆོས་རིག་ལས་ཁུངས་ཡིན་པ་ཡིན་ནའི་ཆོས་རིག་ལས་ཁུངས་ཀྱི་ལས་ཀ་བྱེད་པའི་སྐབས་དེ་ལ་ཨ་ནི་ཆོས་རིག་ལས་ཁུངས་ཀྱི་ཆ་ཚང་ཅིག་བྱེད་ཀྱི་བསྡད་པ་ཡིན་ན་དེ་ཡོང་ཡ་ཡོད་མ་རེད། དེ་སྡེ་ཚན་མི་འདྲ་མི་འདྲ་མི་འདྲ་ག་རེ་གི་འོག་ནས་བཟོ་དགོས་ཀྱི་འདུག་དེ་ཚོ་ལྟ་དགོས་ཀྱི་རེད་མ་རེད། ཆོས་རིག་ལས་ཁུངས་ཀྱི་ལས་བྱེད་དེ་ཚོ་འཛིན་སྐྱོང་ལས་ཀ་བྱེད་མཁན་རེད་མ་གཏོགས་གཅིག་གི་ད་ཆོས་དང་རིག་གཞུང་བྱུང་ན་ཁོ་རྒྱབ་ལྗོངས་ཀྱི་ཤེས་ཡོན་དེ་དགོས་ཀྱི་ཡོད་རེད། ཡིན་ནའི་ང་ཚོ་མང་ང་དེ་འཛིན་སྐྱོང་གི་ལས་ཀ་བྱེད་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་འཛིན་སྐྱོང་དང་འབྲེལ་བ་ཡོད་པའི་གི་ཆོས་རིག་ལས་ཁུངས་ཀྱི་བྱེད་དགོས་ཡ་དེ་ག་དེ་ང་ཚོ་བྱེད་བསྡད་ཡོད་ཟེར་ནས་དེ་བྱེད། ཨ་ནི་དེ་ནས་བཀུར་འོས་སྤྱི་འཐུས་གཅིག་གིས་ད་ལྟ་གཞུང་ཆེན་རིགས་གཅིག་རྐང་འཛིན་དེ་ལ་ཡ་བསྔགས་བརྗོད་གནང་སོང་། ཨ་ནི་གལ་སྲིད་དེ་བ་རྒྱ་སྐྱེད་བཏང་དགོས་ཀྱི་འདུག་གསུང་ཡ་དེ་ག་ཚང་མ་ལོ་དགོངས་ཚུལ་གཅིག་པ་རེད། ཨ་ནི་གཞུང་ཆེན་རིས་མེད་བགྲོ་གླེང་དེ་ད་ལྟ་མ་གིའི་རྣམ་གྲོལ་གླིང་ལ་ཡ་ཚོགས་པའི་སྐབས་ལ་ཨ་ནི་བཙུན་དགོན་བཤད་སྒྲུབ་དར་རྒྱས་གླིང་གི་ཡོད་རེད། དེ་ཡིན་པས་སོང་ཙང་དགོན་པ་ཐག་ཉེ་པོ་ཡོད་པས་སོང་ཙང་བཙུན་མ་མང་ང་ཕེབས་ཐུབ་ཡོད་རེད། དེ་མ་འོངས་པ་དེ་འདྲའི་མཉམ་ཞུགས་བྱེད་ཐུབ་ཡ་ཚོ་ད་གང་ལྟར་ཁོ་ལོ་རེ་ལོ་རེ་བྱས་ནས་ཆོས་བརྒྱུད་སོ་སོ་སོའི་བགོ་བཤའ་རྒྱག་ཡོད་པ་ནང་བཞིན་བྱས་བྱས་ཨ་ནི་གོ་རིམ་བྱས་བྱས་འདུག་བྱས་ནས་གོ་སྒྲིག་བྱས་ནས་འགྲོ་བསྡད་ཀྱི་ཡོད་རེད་ཟེར་ནས་ཞུ་ཡ་དང་། ཨ་ནི་བོད་ལུགས་གོ་སྟོན་སྐོར་དེ་ད་ད་ལྟ་བར་དུ་དགའ་ལྡན་ཕོ་བྲང་སྤྱི་བཏང་གི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་འཕྲིན་དང་འབྲེལ་བ་ཡོད་པ་དེ་ཚང་མ་ལོ་དགའ་ལྡན་ཕོ་བྲང་གི་མཛད་འགན་བཞེས་གནང་གི་ཡོད་རེད། དེ་ཡིན་པས་སོང་ཙང་གོ་སྟོན་སྐོར་དེ་ལ་ང་ཚོ་བཀའ་ཤག་གི་ངོས་ནས་ཨ་ནི་ད་ལོ་འཁྲུངས་ལྷ་ཡར་སེང་དངོས་གནས་བྱས་ན་ན་ནིང་ནས་བྱས་ནས་ཆ་ཚང་ཞུས་ཟིན་པ་ཞིག་རེད། དེ་ནས་མ་ད་སྒེར་གྱི་ངོས་ནས་ཡར་ཞུ་གི་ཡིན། གོ་སྟོན་སྐབས་ལ་ཡང་མཉམ་ཞུགས་བྱེད་མཁན་བྱས་ནས་ཞུ་མཁན་ག་ཟེར་ད་ཚོགས་པ་གཞུང་ཁོངས་མ་ཡིན་པའི་སྒྲིག་འཛུགས་ཚོགས་པ་མང་པོ་ཅིག་གིས་ཡང་སྙན་སེང་ཞུ་བསྡད་ཀྱི་ཡོད་ས་རེད། དེ་ཡིན་དུས་ཙམ་པ་ལ་ཡང་ང་ཚོའི་ཕོ་བྲང་གི་དྲུང་ཆེ་རྣམ་པ་ཚོ་ལ་ད་འབྲེལ་བ་ཞུས་པ་རེད། ད་ལྟ་བར་དུ་གནས་ཚུལ་ཆ་ཚང་བ་ཞིག་བརྒྱ་ཆ་ཐམ་པ་གསལ་པོ་ཅིག་ངས་ཤེས་ཀྱི་མེད། དེ་ཡིན་ནའི་དོན་དག་འདི་ག་རེ་རེད་འདུག་ཟེར་ན། ད་2025་ལ་ཕྱི་ལུགས་ཀྱི་ལྟར་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་ལོ་90་ལ་ཕེབས་ཀྱི་ཡོད་པ་དང་། ཨ་ནི་2024་ལ་བོད་ལུགས་ཀྱི་ཨ་ནི་གོ་སྟོན་འདི་འདྲའི་བྱས་ནས་ད་ཁག་ཅིག་ལ་ཨ་ནི་བོད་ལུགས་ཀྱི་གོ་སྟོན་ལ་གོ་སྐབས་གནང་གི་ཡོད་ས་རེད། གཞུང་འབྲེལ་གྱི་བྱེད་ཡ་དེ་ཨ་ནི་2025་གི་ཕྱི་ལུགས་ཀྱི་གོ་སྟོན་དེ་གོ་སྒྲིག་ཞུ་ཡ་འདུག་བྱས་ནས་དེ་བྱས་དེ་བྱས་དེ་ད་གིན་ངས་ཞུས་པ་ནང་བཞིན་བྱས་ནས་ང་ཚོའི་ངོས་ནས་གྲ་སྒྲིག་བྱེད་དགོས་ཡ་ཚོགས་ཆུང་དང་དེ་ཚོ་ཚུགས་བཞག་ཡོད། ཨ་ནི་སྔོན་རྩིས་དང་དེ་གའི་ཚང་མ་ལོ་གྲོས་ཚོགས་ནས་བཀའ་འཁྲོལ་ཞུས་བྱས། འདུག་བྱས་ནས་འདུག་བྱས་ཙང་དེ་ཚོ་ཚང་མ་ལོ་ད་ལྟ་ནས་སྔོན་ཚུད་ནས་གྲ་སྒྲིག་བྱས་བསྡད་ཡོད་ཟེར་ཞུ་ཡ་ཡིན། དེ་ནས་དཔལ་ཇོ་ནང་པའི་སྐོར་དེ་གསུངས་སོང་། ད་འདི་སྐོར་ཞིབ་ཞིབ་བཤད་ཡ་གི་འདོད་པ་གང་ཡང་མེད། གང་ལྟར་འདི་ཐོབ་ཐང་དགོས་ཀྱི་ཡོད་དང་མེད་དེ་ཚང་མ་ལོ་གྲོས་ཚོགས་ནས་ཐུགས་ཐག་གཅོད་གནང་ཡ་རེད། འཛིན་སྐྱོང་བཀའ་ཤག་གིས་ཨ་ནི་བཅའ་ཁྲིམས་བསྐྱར་བཅོས་ཚོགས་ཆུང་ལ། ཁྲིམས་ཡིག་བསྐྱར་བཅོས་ཚོགས་ཆུང་ལ་ཡ་ང་ཚོའི་བསམ་ཚུལ་ག་རེ་ཡོད་པ་དེ་ཕུལ་བཞག་ཡོད། དེའི་བསམ་ཚུལ་དེ་ཆོས་ཚོགས་ཀྱི་འཛིན་སྐྱོང་གིས་གོ་སྒྲིག་ཞུས་པའི་གི་ཆོས་ཚོགས་ཀྱི་ཨ་ནི་གྲོས་ཆོད་འདི་ལ་གཞི་བཞག་ནས་ང་ཚོ་གྲོས་ཚོགས་ནང་ལ་མ་འོངས་པ་མཉམ་ཞུགས་བྱས་པའི་སྐབས་ལ་ང་ཚོ་ལངས་ཕྱོགས་ད་ག་རང་ཡིན་ཟེར་ནས་ཞུ་ཡ་ཡིན། དེ་ནས་སྐྱབས་རྗེ་ཀིརྟི་རིན་པོ་ཆེའི་སྐོར་དེ་ད་ཕྱི་རྒྱལ་དེ་བ་ལས་བཏང་ཐུབ་པ་འདྲ་བོ་བྱས་ན་ཕན་ཐོགས་ཡོང་གི་ཡོད་ན་ང་ཚོ་ད་ལྟ་སློབ་གྲྭ་ཁག་སོ་སོ་སོ་ལས་བཀའ་མོལ་ཞུ་ཡ་གི་གོ་སྐབས་བཀའ་མོལ་ཞུ་ཡ་འདུག་ཟེར་ནས་ལྟ་གི་ཡིན། དེ་ནས་བཀུར་འོས་སྤྱི་འཐུས་གཅིག་གིས་ད་ལྟ་དགེ་བཤེས་མའི་ལས་རིམ་དེའི་སྒང་ལ་ཡ་ད་ག་རེ་ག་རེ་བྱས་ཡོད་རེད། ད་ལྟ་དགེ་བཤེས་མ་ག་ཚོད་ཐོན་ཡོད་ཟེར་དེ་གསུང་གི་འདུག་དགེ་བཤེས་མ་ཐོན་ཡ་དེ་སྐབས་དང་པོ་ལ་ཡ་དགེ་བཤེས་མ་20་ཐམ་པ་ཐོན་གནང་ཤག་དེ་2016་ལོ་ལ་རེད། སྐབས་གཉིས་པ་ལ་དགེ་བཤེས་མ་དྲུག 2017་ལོ་ལ། སྐབས་གསུམ་པ་དགེ་བཤེས་མ་10། 2018་ལོ། སྐབས་བཞི་པ་དགེ་བཤེས་མ་བདུན། 2019། སྐབས་ལྔ་པ་དགེ་བཤེས་མ་10། 2022་བྱས་རྗེས་ད་ལྟ་བར་དུ་ཁྱོན་བསྡོམས་པ་དགེ་བཤེས་མ་53་ཐོན་འདུག་ཨ་ནི་དགེ་བཤེས་མ་དང་གཅིག་མཚུངས་ཀྱི་ལེགས་སྐྱེས་ཕུལ་བ་དེ་ག་དེ་གཡུང་དྲུང་བོན་གྱི་བཙུན་དགོན་རཏྣ་སྨན་གླིང་ནས་དགེ་བཤེས་མ་ལྔ་ཐོན་པ་ལ་ཕྱག་འཁྱེར་ཕུལ་ཤག 2022་ལ། བཙུན་དགོན་ཤུག་གསེབ་ཨུ་རྒྱན་རྫོང་ནས་སློབ་དཔོན་མ་16་ལ་ཡ་ཨ་ནི་2022་ལོ་ལ་འདུག་བྱས་ནས་ཕུལ་བྱས། ད་ལྟ་དགེ་བཤེས་མ་ཐོན་བསྡད་པ་དེ་ག་དེ་མང་ཆེ་བ་ཅིག་ཨ་ནི་བཙུན་དགོན་སོ་སོ་སོའི་ནང་ལོགས་ལ་ཡ་སློབ་ཁྲིད་དགེ་རྒན་གྱི་ཕྱག་ལས་གནང་བཞུགས་ཤག་ཁ་སང་ད་ལྟ་མང་པོ་ཞིག་ད་ཡོད་མ་རེད་པ། ད་53་མ་གཏོགས་མེད་དུས་ཨ་ནི་མ་འོངས་པ་ག་འདྲས་གནང་དགོས་ཀྱི་ཡོད་དང་མེད་ཟེར་ཡ་དེ་ཁ་སང་རྡ་རམ་ས་ལ་ཁུལ་གྱི་བཙུན་དགོན་ཁ་ཤས་ཅིག་ལ་བཅར་བ་ཡིན། ཨ་ནི་ཁ་སང་ཆོས་རིག་ལས་ཁུངས་ཀྱི་ལས་བསྡོམས་དང་འབྲེལ་བའི་ཐོག་ནས་ཞུས་པ་ཡིན། མ་འོངས་པ་ད་ང་ཚོ་འདི་ས་མིག་འདི་ག་ཚོད་བཟོ་ཐུབ་ཀྱི་ཡོད་མེད་དེ་ཤེས་ཀྱི་མི་འདུག་དེ་ཡིན་ནའི་PhD་གི་འབུམ་རམས་པའི་གི་དེང་དུས་ཀྱི་འབུམ་རམས་པའི་ད་དགེ་བཤེས་མ་ཡོད་པའི་ཐོག་ལ་ཡ་ཨ་ནི་དེང་དུས་ཀྱི་འབུམ་རམས་པའི་གི་ལག་ཁྱེར་རག་ཡ་ལ་ཡ་ང་ཚོ་འབད་བརྩོན་ག་ཚོད་བྱེད་ཐུབ་ཀྱི་འདུག་ད་འདི་གྲྭ་བཙུན་ཚང་མ་ལོག་ལ་ཡ་སྤྱི་སྙོམས་འདྲ་པོ་ཅིག་འགྲོ་དགོས་ཀྱི་ཡོད་རེད། དེ་ཕྱིན་དེ་ནས། ཨ་ནི་མ་འོངས་པ་ཡང་སོ་སོ་སོའི་གི་ས་གནས་ལ་ཕར་ཕེབས་ཐུབ་པ་ཡིན་ན་ཨ་ནི་འགྲོ་བ་ལ་ཕན་ཐོགས་ཀྱི་རེད་པ། སོ་སོའི་ས་གནས་ཀྱི་ཡུལ་སྐད་དེ་ཤེས་ཀྱི་ཡོད་པ་བྱས། ཧི་མ་ལ་ཡའི་ས་ཁུལ་ག་པར་ཡིན་པ་ཡིན་ནའི་འོ་དེ་ཚོའི་སྐོར་ལ་ཁ་སང་བཀའ་མོལ་འདྲ་ཏོག་ཙམ་བྱུང་སོང་། དེ་ནས་ཀོལ་ཀ་ཏ་ལ་ཞུ་གཏུག་འདི་རིག་གཞུང་གི་ཐོག་ནས་གནང་ཐུབ་ན་ཟེར་ཡ་ད་དེ་ཚོ་ང་ཚོ་ཚང་མ་དགོངས་པ་བཞེས་རེད། ད་ནི་དེ་དགོངས་ཚུལ་གསུངས་པ་ནང་བཞིན་ཨ་ནི་ད་ལས་འགུལ་སྤེལ་ལས་ངོ་བོ་མང་པོ་ཡོད་རེད་ཟེར་ཡ་དེ་བཀའ་ཤག་གིས་ངོས་འཛིན་ཞུ་གི་ཡོད། དེ་ཡིན་པས་སོང་ཙང་ཨ་ནི་སྒྱུ་རྩལ་གྱི་ཐོག་ནས་རེད། རིག་རྩལ་གྱི་ཐོག་ནས་རེད། འཁྲབ་སྟོན་གྱི་ཐོག་ནས་རེད། གང་ཅིའི་ཐོག་ནས་ད་གང་ལྟར་བོད་དོན་དྲིལ་བསྒྲགས་འགྲོ་ཐུབ་ཡ་ཅིག་ཡོད་པ་ཡིན་ན། བརྒྱ་ཆ་100་ཐམ་པ་བཀའ་ཤག་གིས་རོགས་པ་བྱེད་ཐུབ་ཀྱི་ཡོད་མ་རེད། དེ་ཡིན་ནའི་འདི་ལ་ཡ་ཅིག་བེད་སྤྱོད་བྱ་ཡ་དང་མཐུན་འགྱུར་ཞུ་ཡ་དང་ཡང་དཔལ་འབྱོར་གྱི་ཁྲ་ལ་ཕྲན་བུ་རོགས་པ་བྱེད་དགོས་ཡ་ཚོ་ད་ལྟ་བཀའ་ཤག་གིས་བྱས་བསྡད་ཡོད་ཞེས་ཞུ་ཡ་ཡིན། ཐུགས་རྗེ་ཆེ། དེ་ཡན་ཆད་ཀྱི་ཆོས་རིག་ལས་ཁུངས་ཀྱི་ལས་བསྡོམས་ཀྱི་ཐོག་ལ་བགྲོ་གླེང་དང་བཀའ་ཤག་གི་གསལ་བཤད་ལན་འདེབས་ཚང་མ་གྲུབ་པ་ཡིན། ཨ་ནི་ད་ལྟ་དེ་དཔལ་ལྡན་བདེ་སྲུང་བཀའ་བློན་མཆོག་ནས་ཁ་གསལ་གྱི་ལས་རིམ་དང་འབྲེལ་བའི་གསལ་བཤད་ཅིག་ཕེབས་ཡོད་གསུང་གི་འདུག་དེ་གོ་སྐབས་ཕུལ་ཡ་ཡིན། ཏོག་ཙམ་གསོལ་ཇའི་བར་གསེང་ཏོག་ཙམ་ཕར་འགྱངས་ཞུ་དགོས་ན་ཞུ་ཡ་ཡིན་ཟེར་ཞུ་ཡ་ཡིན། དཔལ་ལྡན་བདེ་སྲུང་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་དམིགས་བསལ་དགོངས་བཞེས་ཀྱི་གོ་སྐབས་དེ་གནང་བ་དེ་ཐུགས་རྗེ་ཆེ་ཟེར་ནས་ཞུ་འདོད་བྱུང་། གང་ཡིན་ཟེར་ན། གཞུང་འབྲེལ་ གྲོས་ཆོད་གྲོས་འཆར་ཡིག་ཆ་ཨང་བཞི་པ་དེ་གཏན་འབེབས་ཟིན་ཡོད་པ་དང་། དེ་སྒོ་བརྒྱབ་པའི་གི་གནས་སྟངས་ཤིག་བྱུང་སོང་བསམ་པ་ཅིག་བྱས་བྱས་ནས། ཨ་ནི་བདེ་སྲུང་ལས་ཁུངས་ཀྱི་ཐོག་ནས་གལ་ཞུ་དགོས་ཡ་ལྷག་རྒྱུ་ཅིག་ཡོད་པ་ཡིན་ན། བདེ་སྲུང་ལས་ཁུངས་ཀྱི་ལས་བསྡོམས་ཀྱི་སྐབས་ལ་དུས་ཚོད་ཞུས་ནས། ཨ་ནི་གསལ་བཤད་ཞུས་པ་ཡིན་ན་མ་འཐུས་པ་མི་འདུག་བསམ་བྱས་ནས། ཁ་སང་དམིགས་བསལ་དུས་ཚོད་ཅིག་གནང་རོགས་བྱེད་ཟེར་ནས་གལ་ཞུ་ཡ་མ་བྱུང་། ཡིན་ན་ཡང་བཀུར་འོས་སྤྱི་འཐུས་རེ་ཟུང་གི་ཐོག་ནས། ལྷག་པར་དུ་འབྲེལ་བ་ཡོད་པའི་གི་སྤྱི་འཐུས་གང་ཟག་ཅིག་གི་ཐོག་ནས་ནི་གང་མགྱོགས་མགྱོགས་ཅིག་གང་སྔ་སྔ་ཅིག་ལ་གྲོས་ཚོགས་ནང་ལ་དེའི་ཐོག་ལ་ཨ་ནི་གསལ་བཤད་ཅིག་བྱུང་ན་ཟེར་ནས་དགོངས་པ་ཡོད་པ་དེ་གསལ་པོ་ཞེ་པོ་རེད་ཤག་དེ་ཡིན་པ་ཡིན་ན་ཨ་ནི་ང་ཚོ་ཞུ་ཡ་ལ་མཛད་སེམས་དང་དཀའ་ངལ་གང་མཐོང་མ་བྱུང་། དེ་ཡིན་ཙང་དེ་རིང་མར་སླེབས་པ་དང་བཀའ་ཤག་ལ་དམིགས་བསལ་གང་གོ་བསྡུར་དང་ཞུ་ཡ་གང་མ་བྱུང་། ཡིན་ནའི་དེ་བདེ་སྲུང་ལས་ཁུངས་རང་གི་ལས་དོན་དང་འབྲེལ་བ་ཡོད་སྟངས་ལ་ཨ་ནི་དེ་གོ་སྐབས་ཅིག་ཞུས་བྱས། ཨ་ནི་སྙན་སེང་ཅིག་ཞུ་ན་བསམ་པ་ཅིག་བྱུང་། དེ་རིང་ང་འདིར་ཡར་ལངས་བྱས་སྙན་སེང་ཞུ་འགོ་བཙུགས་པ་དང་གསལ་པོ་ཞེ་དྲག་རེད། གྲོས་ཚོགས་ར་བ་འདིའི་ནང་ལ་གནད་དོན་ག་འདྲ་ཅིག་གི་ཐོག་ལ་བཤད་ཀྱི་ཡོད་རེད་ཟེར་བྱས་ནས། ཕྱི་ལོགས་ལ་བཞུགས་མཁན་སྤྱི་འཐུས་རྣམ་པ་ཚོ་ཡིན་ནའི་རེད། འུར་འུར་འུར་བྱས་བྱས་ཏེ་ཡར་ཆིབས་བསྒྱུར་གནང་སོང་། ཐུགས་རྗེ་ཆེ་ཞུ་ཡ་ཡིན། ངས་དེ་རིང་གོ་སྐབས་འདི་ལེན་བྱས་མར་གནས་ཚུལ་ཞུ་བའི་སྐབས་དེ་ལ། བཀུར་འོས་སྤྱི་འཐུས་ཁ་ཤས་དང་ལྷག་པར་དུ་གཙོ་སྐྱོང་གནང་མཁན་གྱིས་ནི་ད་མགྱོགས་མགྱོགས་ཕར་བཤད་ནས་རྡོག་རྡོག་དེ་གང་ཡིན་ནའི་མེད་ནའི་ཅིག་བཤད་བཞག་ན་དགོངས་མཁན་ཏན་ཏན་ཡོང་གི་རེད། གནད་དོན་འདི་གལ་ཆེན་པོ་ཅིག་དང་འབྲེལ་བ་ཆགས་ཀྱི་ཡོད་ལ་དཔལ་ལྡན་ཚོགས་གཙོ་མཆོག་འདི་ག་ཚད་གཏིང་ཟབ་པ་བསམ་བློ་མང་བ་བཏང་ན་གནས་ཚུལ་འདི་ཆེར་འདྲ་ཅིག་འགྲོ་མཁན་བཟོ་འདྲ་ཅིག་ཆགས་བསྡད་ཀྱི་འདུག་འདི་དང་འབྲེལ་བའི་ཐོག་ནས་སྤྱི་ཡོངས་ང་ཚོ་བཙན་བྱོལ་ནང་ལ་ཡོད་པའི་གི་བོད་མི་ཚོ་གིས་དུས་རྒྱུན་དུ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་མི་སྣ་ཡིན་པ་ཡིན་ནའི་རེད། འདི་དང་འབྲེལ་བ་ཡོད་པའི་གི་མི་སྣ། རྒྱ་མི་རིགས་སྤྱི་ཡོངས་ཐོག་མཉམ་དུ་ཡིན་ནའི་འབྲེལ་བ་བྱེད་ཕྱོགས་ཐོག་ལ་དམ་ཟབ་གནང་དགོས་ཀྱི་ཡོད་པ་དང་། གྲོས་ཚོགས་ར་བ་འདིའི་ནང་ལ་དེ་སྔའི་གོ་སྐབས་དེ་འདྲའི་ཐོག་ལ་ཡིན་ནའི་སྙན་སེང་ཞུ་རྒྱུ་བྱུང་། ད་དེ་ལ་ཐུགས་སྣང་ག་ཚད་བྱུང་ཡོད་དམ་མེད། བཀུར་འོས་སྤྱི་འཐུས་རྣམ་པ་ཚོ་གིས་བརྒྱུད་ལམ་འདི་གི་བརྒྱུད་ནས་འབྲེལ་ཡོད་མི་མང་ཚོ་གིས་ནས་ག་ཚད་བྱུང་ཡོད་མེད། ངས་ག་རེ་ཞུ་ཡིན་ལབ་ན། ང་ཚོའི་སྒྲིག་འཛུགས་འདི་བཙན་བྱོལ་གྱི་སྒྲིག་འཛུགས་ཅིག་ཆགས་བསྡད་ཀྱི་ཡོད་རེད། ད་ལྟའི་བདེ་སྲུང་ལས་ཁུངས་ཀྱི་ཐོག་ནས་ཡིན་ན་མུ་མཐུད་ནས་རང་ནུས་གང་ཐུབ་ཡོད་པའི་གི་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་གི་སྐུ་ཕྱྭ་གཙོ་བོར་བརྩིས་པའི་གི་ཐོག་ནས་དོན་དངོས་པོར་བཤད་པ་ཡིན་ན་ང་རང་ཚོ་གི་ད་བོད་ཕྱི་ནང་གཉིས་ལ་དོ་སྣང་དང་རྟོག་ཞིབ་བྱེད་དགོས་ཀྱི་ཡོད་པའི་གི་ལས་འགན་ཅིག་དང་། དེ་ག་དེ་མང་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་ཙང་ལས་ཀ་བྱེད་པའི་སྐབས་དེ་ལ་ལྷག་པར་དུ་དེང་སང་དུས་ཚོད་འཁྲུག་པོ་རེད། དམངས་གཙོ་འཁྲུག་པོ་རེད། མི་མང་བསམ་ཚུལ་མང་པོ་རེད། དེ་ནང་ནས་བློ་ཕམ་པ་ཅིག་འདྲ་ཞུས་པ་ཡིན་ན། དགའ་དང་མ་དགའ་གི་དབྱེ་བ་ཆེན་པོ་ཅིག་སྒང་ལ་འགྲོ་བཞག་པའི་གི་དུས་ཚོད་ཅིག་ངས་ཆོལ་ཁ་ཤེས་ཀྱི་མེད། དགའ་མ་དགའ་གི་རང་གི་འདོད་མ་འདོད་ཀྱི་དུས་ཚོད་དེ་འདྲ་ཅིག་ཡིན་ད་ལ། ད་ང་ཚོ་སྔར་ལས་ལྷག་གཟབ་གཟབ་བྱས་ནས་བདེ་སྲུང་ལས་ཁུངས་ཐོག་ནས་གཅིག་གི་རྩ་དོན་བློ་གཟུ་བོར་དུ་གནས་པའི་ཐོག་ནས། འཇིགས་སྣང་མེད་པའི་ཐོག་ནས། དྲང་པོ་དྲང་རྐྱང་ཅིག་སྒང་ལ་འགྲོ་ཐུབ་ཡག་བྱེད་ཡག་དེ་བདེ་སྲུང་ལས་ཁུངས་ལས་འགན་ཡིན་པ་ཅིག་ང་རང་ཐོག་མ་ལས་ཀ་འགན་འཁྱེར་བྱས་ནས་དམ་བཅའ་ཕུལ་བྱས། ལས་ཁུངས་བཅར་བའི་སྐབས་དེ་ལ་ནི་ད་ག་ཞུས་ཡོད། དེ་ཡིན་ཙང་ད་ལྟ་བར་དུ་ལ་ལས་ཀ་བྱེད་པའི་སྐབས་དེ་ལ། གཞན་ཕྱི་ལོགས་ནས་གང་ཅིག་གིས་གང་བཤད་མིན་ལ་མ་ལྟོས་པའི། རང་དང་རང་མཉམ་དུ་ལས་ཀ་བྱེད་མཁན་ཉིན་མཚན་མེད་པར་ལས་ཀ་བྱེད་མཁན་འདི་གས་དེ་གི་ཡིད་ཆེས་འདི་མ་བརླག་པ་བྱེད་དགོས་ཡ་འདི་ངས་གཙོ་བོར་བརྩིས་བྱས་ནས་ལས་ཀ་བྱས་དང་བྱེད་བཞིན་པ་ཅིག་ཆགས་བསྡད་ཀྱི་ཡོད། དེ་ཡིན་ཙང་ ག་རེ་ཞུས་པ་རེད་ལབ་ན། ད་ངས་དོན་དག་དེ། ད་ལྟ་ཆབ་སྲིད་ཀྱི་འགྱུར་འགྲོས་མང་པོ་ཅིག་འགྲོ་བའི་གི་དུས་ཚོད་དེ་འདྲ་ཅིག་དེ་ལ། ང་ཚོ་གནས་ཡུལ་རྒྱལ་ཁབ་བརྩིས་པའི་གི་རྒྱལ་ཁབ་གཞན་མང་པོ་ཅིག་གི་ཐོག་ནས་གི་ང་ཚོ་ལ་དོགས་སེམས་ཡིན་མིན་ལ་སྐད་ཆ་མ་རེད། རྒྱ་ནག་གི་ལས་དོན་བྱེད་ཕྱོགས་སོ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 འི་རྒྱལ་ཁབ་ནང་ལ་ཁོ་ཚོས་གི་བྱ་བ་ག་རེ་སྤེལ་གི་འདུག་ཟེར་བྱས་ནི་དེ་ཚོ་ཐོག་ལ་ཞེ་པོ་ཅིག་དོ་སྣང་བྱེད་ཀྱི་འདུག་ད། དེའི་ནང་ནས་བཙན་བྱོལ་བོད་མིའི་སྒྲིག་འཛུགས་དེ་ཡིན་ནའི། སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་དེ་གས་དེ་ལ་གནོད་པ་ཅིག་གི་བྱ་བ་རྒྱ་གུང་ཁྲན་ལ་དགོས་ཀྱི་ཡོད་པ་ལྟ་བུ་གི་ལས་ཀ་སོ་སོ་གི་སྣང་བ་གང་ཡིན་མིན་ལ་མ་ལྟོས་པའི་དེ་ཚོ་གཟབ་གཟབ་བྱེད་དགོས་ཀྱི་འདུག་བྱས་བྱས་ནས་ཞུས་པ་རེད། དེ་ནང་བཞིན་གྱི་ཁ་སང་གནད་དོན་འབྲེལ་བ་གཅིག་ཐོག་ནས་དཔལ་ལྡན་སྲིད་སྐྱོང་གིས་གསུངས་སོང་། ད་ལྟ་ཆ་ལ་ད་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཐོག་ནས་ཨ་ནི་རྒྱ་གུང་ཁྲན་གྱི་ཐོག་ནས་བོད་ནང་གི་གནད་དོན་ཐོག་ལ་ང་ཚོ་ཁ་སང་ད་གཟབ་དང་རྒྱས་པ་བྱས་ནས། ཨ་ནི་ཅིག་སྲིད་བྱུས་ངན་པ་ག་རེ་ག་རེ་བོད་ནང་ལ་བསྟེན་གྱི་ཡོད་པ་དེ་གས་དེ་སྒང་ལ་དཔེ་བཀའ་མོལ་རིང་པོ་བྱུང་ཡོད་རེད། ཕྱི་ལོགས་ལ་སྲིད་བྱུས་ངན་པ་ཞེ་པོ་དེ་འདྲ་བསྟེན་བསྡད་ཀྱི་འདུག་ཞུ་གི་ཡོད། ཕྱོགས་གཅིག་ནས་ཆབ་སྲིད་ཀྱི་ཐོག་ནས་ད་ང་ཚོས་ཀྱི་བདེན་པའི་གི་གནས་ཚུལ་དེ་བདེན་པ་མ་ཡིན་པ་བཟོ་ཡག་བོད་དེ་ལོ་རྒྱུས་ཐོག་ནས་རྒྱ་ཁོངས་ཡིན་པ་ལ་སོགས་པའི་གི་ཨ་ནི་ད་ལྟ་བོད་ནང་ལ་བདེ་སྐྱིད་ཡོད་པ། བོད་པ་དེ་ཚོ་སྐྱིད་པོ་ཡོད་པ། བོད་པ་དེ་གས་དེ་ཁོ་ཚོ་ལ་དགའ་གི་ཡོད་པ། དེ་གས་གནས་ཚུལ་དེ་གས་དེ་ཐོག་ནས་དཀྲོག་གཏམ་འགྲོ་ཡག་དང་། ཨ་ནི་དེ་ནང་བཞིན་གྱི་ལོ་གསར་བྱེད་པའི་སྐབས་དེ་ལ་བོད་པ་གང་མང་མང་རག་གི་འདུག་པས། དེ་ནང་བཞིན་ད་དེང་སང་ཨ་ནི་ཡང་གུ་ཡངས་ཀྱི་སྲིད་བྱུས་འདྲ་བོ་ཅིག་སྒང་ལ་འགྲོ་གི་ཡོད་པའི་གི་རྣམ་པ་བསྟན་བྱས་ནི་འཁྲབ་སྟོན་གཞན་དག་ཅིག་གིས་བྱེད་བསྡད་ཀྱི་ཡོད་རེད། དེ་ཚོའི་ཐོག་ལ་ད་བཀའ་ཤག་ཐོག་ནས་ཁ་སང་ཕྱི་འབྲེལ་ལས་ཁུངས་ལ་མར་བཀའ་མངགས་གནང་སོང་། བདེ་སྲུང་ལས་ཁུངས་ཀྱིས་དེའི་རགས་ཟིན་དེ་ལ་མཉམ་རུབ་བྱས་པ་རེད་ཟེར་ནས་དེ་འདྲ་ཞིག་བཀའ་གནང་སོང་། ག་རེ་རེད་ལབ་ན། ད་བོད་ནང་ལ་ད་ལྟ་གནས་སྐོར་ལབ་ནས་མིང་བཏགས་ཀྱི་ཡོད་ནའི་རེད། གང་ཅི་ཧ་ཡ་རྒྱ་མི་གིས་བཀའ་འཁྲོལ་སྤྲད་ནས་ཨ་ནི་ལྷག་པར་དུ་ཕྱི་རྒྱལ་ཁག་ནས་ཡོང་མཁན་གྱི་བོད་པ་དེ་འདྲའི་བོད་ནང་ལ་ཕར་འགྲོ་ཡག་གི་དེ་འདྲ་ཅིག་འགོ་བཙུགས་བྱས་ནས་ཨ་ནི་ཕར་ཕྱིན་བྱས་ནས་ཚུར་ལོག་ཡོང་ཚར་མཁན་དེ་འདྲ་གས་བྱུང་བསྡད་ཡོད་རེད། ད་རྣམ་པ་ཚང་མ་གིས་མཁྱེན་གསལ་རེད། དེ་ཚོ་ཚང་མ་ཐོག་ལ་ང་ཚོ་སྲིད་བྱུས་ག་འདྲ་ཅིག་དགོས་རེད་ལབ་བྱས་ནས་ད་ལྟ་བཀའ་ཤག་ནང་ལ་དེ་ཚོ་བཀའ་མོལ་ཡོང་དང་ཡོང་བཞིན་པ་ཅིག་ཆགས་བསྡད་ཀྱི་ཡོད། དེ་སྔོན་ལ་དེ་ཕལ་ཆེར་ངས་ཅིག་ཞུས་པ་ཡིན། གདན་ས་དང་དགོན་པ་ཁག་རེད། གཞིས་ཆགས་ཁག་རེད། ཨ་ནི་ཁ་ཐོར་མི་མང་ཡོད་ས་རེད། ང་ཚོ་བཙན་བྱོལ་ནང་ལ་ཡོད་ས་ལ་ས་གནས་འགོ་འཛིན་སོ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 ་ལ་ཡིན་ནའི་ཕར་ཡང་བསྐྱར་ཞུས་བྱས་ནས། ད་ད་ལྟ་བོད་ནང་ལ་འགྲོ་ཆོག་ཡག་གི་རྒྱ་མི་གི་སྒོ་ཅིག་ཕྱེ་འོང་ན། པ་སེ་ཞུ་མཁན་ཏོག་ཙམ་ཅིག་ཡོད་ས་རེད། དེ་ཡིན་པ་ཡིན་ན། ང་ཚོ་ལ་གཞན་དོ་སྣང་བྱེད་མཁན་དེ་ཚོ་གིས་ཚུར་ལབ་ཀྱི་འདུག་བ། ཁྱེད་རང་ཚོ་མི་དེ་གས་དེ་ག་འདྲས་རེད་ག་རེ་རེད་ཟེར་ན། འགྲོ་དང་འགྲོ། སོ་སོའི་ལུང་པ་ལ་ཕར་འགྲོ་ས་ཨ་ར་དེ་བཏང་ནས་འགྲོ་མཁན་ཡོད་རེད། དེ་ཚོ་ཐོག་ལ་ང་ཚོ་གི་ཐོག་ནས་ཡང་དོགས་སེམས་དང་དེ་འདྲ་རྩ་བ་ཉིད་ནས་མེད་ད། དེ་ཡང་སྐད་ཆ་འཁྲུག་མི་ཉན། ཡིན་ན་ཡང་། ད་རྒྱལ་ཁབ་ག་པར་བསྡད་ཀྱི་ཡོད་ནའི་རྒྱལ་ཁབ་དེའི་གི་ལུགས་མཐུན་བྱས་ནས་འགྲོ་ཐུབ་ཡག་གི་ལམ་ཁ་ཅིག་འཚོལ་དགོས་ཀྱི་རེད། དེ་མེད་པ་ཡིན་ན། རྒྱ་གར་ལྟ་བུ་ཡིན་པ་ཡིན་ན། ལུགས་མཐུན་བྱས་ནས་འགྲོ་ས་གི་ལམ་ཁ་ཅིག་མེད་པ་ཡིན་ན། ད་སྔར་ལམ་སྟོན་ཡོད་པ་ནང་བཞིན་བྱས་ནས་བོད་ལ་ཕར་འགྲོ་མཁན་ཅིག་ཡོད་པ་ཡིན་ན་ངེས་པར་དུ་བདེ་སྲུང་ལས་ཁུངས་ནང་ལ་ཕོམ་ཤོག་ཅིག་བརྒྱངས། འགྲོ་གི་ཡོད་ཟེར་ལབ་ནས་ཚུར་ཡོང་ནས་གནས་ཚུལ་སྤྲད་དགོས་ཡ་མེད། གནས་ཚུལ་འགྲོ་ཡ་གི་ཆེད་དུ་མིན། ཡིན་ནའི་ཁྱེད་རང་རང་གི་ཆེད་དུ་ཡིན་ད་ཟེར་ནས་ཞུ་ཡ་ཡིན། གང་ཡིན་ཟེར་ན། གཞུག་མ་དོགས་སེམས་དང་དེ་འདྲ་བྱས་པ་ཡིན་ནའི་གི། ཁོ་ང་ཚོ་ལ་ལབ་ནས་འགྲོ་རྒྱུ་གང་ཟག་ཅིག་ཡིན། ང་ཚོ་ནང་དོན་ཤེས་རྒྱུ་གི་གང་ཟག་ཅིག་ཡིན་ལབ་ནས་ཤེས་ཐུབ་ཡག་གི་དཔང་རྟགས་ཤིག་ཡོང་ཡག་གི་ཆེད་དུ་ལ། ག་ཚོད་ཐུབ་ཐུབ་ཅིག་ནང་མི་གི་ཐོག་ནས་ཕར་ལན་དང་དེ་འདྲའི་བཏང་བྱས་ནས་མི་ཁོ་རང་ས་གནས་ལ་བཏང་། ས་གནས་འགོ་འཛིན་དེ་འདྲའི་བརྒྱུད་ནས་གི་ཉི་མ་ཡིན་ནའི་རེད། དེ་ཚོ་ཡིག་ཆ་དེ་གའི་དེ་ལམ་སྟོན་འདི་ ཕྱི་གསལ་ནང་གསལ་གྱི་ལམ་སྟོན་རེད། ནི་ཉི་མ་གྲོས་ཚོགས་ཀྱི་ནང་ལ་བདེ་སྲུང་ལས་ཁུངས་གསུངས་མྱོང་ཡོད་རེད། དེ་ཡིན་ཙང་མ་གཏོགས་ཡང་ཨོ་བདེ་སྲུང་བཀའ་བློན་དེ་གས་ཡང་ག་རེ་ཤེས་ཀྱི་འདུག་ག་འདྲ་རེད་འདུག་གོ་འདི་ཤེས་ན་འགྲིག་གི་རེད་མ་རེད་ལབ་ནས་འགན་བདག་དེ་ངས་མང་པོ་ཅིག་ཡོད། དེ་སང་ངས་ཧ་གོ། བྱས་ཙང་ལ་དེ་ཚོ་ཉི་མ་ནས་ཡོད་རེད་ད། ཉི་མ་ནས་ཡོད་རེད། ཡོད་སྐྱོ་དེ་ཕྱི་གསལ་ནང་གསལ་རེད། དེ་ཚོ་ལ་ཨ་ནེ་ཡོང་དུ་ཡང་སྐྱོ་ཡང་སྐྱོ་ཞུ་གི་ཡོད། བྱས་ནས་དེ་དེ་ཚེ་ད་ངས་གོ་སྐབས་དེ་ལེན་བྱས་ནས་དེ་མཉམ་དུ་ཞུ་ན་བསམ་བསམ་འདྲ་ཅིག་བྱུང་། ད་དེ་དེ་རིང་ངའི་སྐད་ཆ་དེ་དཔེ་ད་གྲ་འགྲིག་པོ་ཅིག་ག་ཚོད་ཆགས་ཀྱི་ཡོད་མེད་མི་ཤེས། གང་ཡིན་ཟེར་ན་དེ་རིང་རང་བཤད་ན་བསམ་བྱས་ནས་གལ་མ་བྱུང་། ད་གིན་མར་ཡོང་པ་དང་ཨ་ནི་འབྲེལ་ཡོད་བདེ་སྲུང་དྲུང་ཆེ་དང་སྐད་ཆ་ཅིག་བཤད་ནས་ང་གཉིས་ད་སྡོམ་འདི་འདི་རེད་ཡ། སྐད་ཆ་བཤད་སྟངས་འདི་འདི་ཡིན་པ་ཟེར་ནས། གང་ཡིན་ཟེར་ན་ངས་ཀྱི་བཤད་ཡ་འདི་གནས་ཚུལ་མཁོ་སྒྲུབ་གང་ཡོང་གི་ཡོད་དང་མེད། གནད་དོན་གང་མཐོང་ཡོད་དང་མེད། ག་སླེབས་ཀྱི་འདུག་མེད་དེ་འདི་ཞུ་ཡ་ཆགས་ཀྱི་ཡོད་རེད། ད་དེ་ཁ་སང་དེ་སྟབས་མ་ལེགས་ཅིག་ལ། དེང་སང་ང་ཚོ་གི་ད་ལས་རིམ་རྣམ་གཞག་འདི་ད་ག་པར་འགྲོ་གི་ཡོད་མེད་ང་ཚོ་ཚང་མ་ཡོད་རེད། ལས་རིམ་རྣམ་གཞག་ཟེར་འདི་དངོས་གནས་བྱས་ན་ཚོགས་འདུ་འགྲོ་ལུགས་ལས་དོན་བྱེད་ཕྱོགས་སྒྲིག་གཞི་གང་བྱས་པ་ཡིན་ན་ཚོགས་གཙོ་ལ་ཕུལ་ཡ་རེད་བ། དེང་སང་ལས་རིམ་རྣམ་གཞག་འདི་ཕར་ཚུར་འགྲོ་ཤུམ་འགྲོ་ཤུམ་རེད་ཤག་འགྲོ་ཤུམ་འགྲོ་ཤུམ་འདི་གི་ནང་ལོགས་ལ་ལས་ཁུངས་ལྷན་ཁང་དེ་འདྲའི་ཚུད་འགྲོ། ད་ལན་མ་བརྒྱབ་ན་ནི་གནད་དོན་ཆེན་པོ་བྱས་བྱས་ནི་ད་དེ་འདྲའི་ཞིག་བྱས་ནི་སྐོར་ར་འདྲ་ཅིག་ཐལ་བྱས་ནི་སླེབས་སོང་། སླེབས་བྱས་ནི་སྡུག་ཤོས་ཅིག་ག་རེ་བྱུང་སོང་ཞུས་པ་ཡིན་ན། འདི་ད་ལྟ་ང་གནད་དོན་གལ་ཆེ་ཤོས་ཅིག་ནང་ནས་ཆེ་ཤོས་བརྩི་ཡ་འདི། བདེ་སྲུང་ལས་ཁུངས་ཀྱི་གནས་ཚུལ་ཅིག་ཡོད་པ་ཡིན་ན་ཕྱི་ལོགས་ག་འདྲ་སླེབས་པ་རེད་ཟེར་ཡ་འདི་རང་བཞིན་གྱི་སྐད་ཆ་ཅིག་དེ་ཡིན་པ་ཡིན་ན་བོད་གཞུང་ལྷག་པར་དུ་འགན་ཡོད་མཁན་གྱི་བདེ་སྲུང་ལས་ཁུངས་ང་མི་གཅིག་དེ་འགྲོ་གི་རེད། གཏན་འཇགས་གང་ཡང་མ་རེད། མཚམས་མཚམས་ལ་སང་ཉིན་རང་འགྲོ་དགོས་བསམ་ཡག་གི་དུས་ཚོད་མང་པོ་ཡོང་བསྡད་ཀྱི་ཡོད། ཨུ་ཚུགས་བརྒྱབ་ནས་བསྡད་ཡོད། ཡིན་ནའི་ང་ཚོ་ཚང་མ་བརྗེ་པོ་ལོག་གི་རེད། འགྲོ་གི་རེད། ལས་ཁུངས་འདི་བསྡད་དགོས་རེད། སྒྲིག་འཛུགས་གནས་དགོས་ཀྱི་རེད། དེ་ཡིན་ཙང་ངས་དཔལ་ལྡན་ཚོགས་གཙོ་མཆོག་གསལ་པོ་བྱས་ནས་ཞུ་ཡ་གཅིག་ལ། དང་པོ་དེ། བཀུར་འོས་སྤྱི་འཐུས་ཤིག་རྒྱ་མི་གཞུང་ཚབ་ཀྱི་མི་སྣ་གཅིག་དང་མཇལ་འཕྲད་བྱུང་ཡོད་མེད་ཀྱི་གནས་ཚུལ་གཅིག་ང་ཚོ་ལ་འབྲེལ་ཡོད། ང་ཚོ་ནམ་རྒྱུན་ནས་ཉེ་པོ་བྱས་ནས་ལས་ཀ་བྱེད་ས་གི་ལས་ཁུངས་གཅིག་གི་བརྒྱུད་ནས་གནས་ཚུལ་དེ་འདྲ་ཅིག་ཐོན་བྱས་ནས། ས་ཆ་དུས་ཚོད་དེ་འདྲ་ཅིག་ལ་མི་སྣ་དེ་འདྲ་ཅིག་ལ་མཇལ་འཕྲད་ཅིག་གནང་ཡོད་ས་རེད། དེ་ཡིན་ཙང་ལ་འདི་ཚོ་ཐོག་ལ་ག་འདྲ་རེད་ག་འདྲ་འདུག་ལབ་ནས། དེ་ནམ་རྒྱུན་ནས་པྲོ་སི་ཇར་ཅིག་རེད། ང་ཚོའི་ཐོག་ནས། ཨོ་དེ་ཡིན་པ་ཡིན་ན། བཀུར་འོས་སྤྱི་འཐུས་དོ་བདག་གྲོས་ཚོགས་ལ་ཕེབས་པའི་སྐབས་ལ། བཀའ་འདྲི་ཞུ་གི་ཡིན། བཀའ་མོལ་ག་རེ་བྱུང་གི་ཡོད་འགྲོ། མཇལ་འཕྲད་ག་འདྲ་བྱུང་གི་ཡོད་འགྲོ། གང་ཡིན་ཟེར་ན། སྤྱིར་བཏང་ངས་འདི་ཆུང་ཆུང་ཞིག་རེད་བསམ་ནས་ངས་བཞག་གི་མེད་དེ། ལབ་གི་མེད་དེ། ཡིན་ན་ཡང་དངོས་འབྲེལ་གྱི་ཐོག་ནས། དངོས་འབྲེལ་གྱི་ཐོག་ནས། བར་སྐབས་གཅིག་ལ། རྒྱ་མི་མཉམ་དུ་འབྲེལ་བ་ཡོད་ནས་དཔེ་ཡག་པོ་ཡོད་རེད་འདུག་ཅིག་ཁོ་རྒྱ་མི་ཅིག་ང་ཚོ་ག་རེ་ཅིག་མཐུན་ཡ་རོ་ཅིག་བྱེད་ཐུབ་ཀྱི་རེད་ལབ་མཁན་དེ་འདྲ་ཡོང་འདུག་བ། ང་རང་འདྲ་བོ་ཞིག་ལ་ཡིན་ནའི་གི་སྲིད་སྐྱོང་གི་འོས་བསྡུའི་སྐབས་ལ། འདི་སྔོན་ནས་ཇོ་ལགས་རྒྱ་རི་རིན་པོ་ཆེ་དང་འབྲེལ་བ་ཡོད་མཁན་གྱི་རྒྱ་མི་གང་ཟག་དེ་འདྲ་གི་ཐོག་ནས་འབྲེལ་བ་བྱེད་ཀྱི་འདུག་བྱེད་བཅུག་ཐེངས་མ་གཉིས་ཙམ་ཞིག་ལ། ཨོ་ང་ཐུགས་རྗེ་གཟིགས། ཡོང་གི་མ་རེད། བཤད་ཡ་གང་མེད། མ་འོངས་བྱེད་བྱེད་ཡིན་ན་ཁོ་དུས་སླེབས་ཡིན་ན་བྱེད་ཡ་རེད་མ་གཏོགས། ང་བསམ་ཚུལ་དེ་དེ་ཡིན། ཡིན་ན་ཡང་མང་པོ་ཅིག་ཡོང་གི་འདུག་ད་རྣམ་པ་ཚོ་གི་གནས་སྟངས་ངས་ཤེས་ཀྱི་ཡོད་མ་རེད་ཟེར་རྣམ་པ་ཞུ་གི་མེད་གོ། ཡིན་ན་ཡང་འདྲ་མི་འདྲ་མང་པོ་མཐོང་གི་འདུག་བླ་ཆེན་ནང་ནས་མི་དྲག་ནང་ནས་སོ་སོའི་ཕ་ཡུལ་གྱི་ལས་འཆར་དང་འདི་འདྲས་ཀྱི་འབྲེལ་བ་ཐོག་ནས་མེད་ན་ནི་ཕར་ཅིག་གནད་དོན་མང་པོ་ཐོག་ནས་ཕར་ཚུར་འབྲེལ་བ་ཡོང་པ། ཡིན་ན་ཆབ་སྲིད་ཀྱི་ཐོག་ནས་ང་ཚོ་ཡིན་ནའི་འབྲེལ་བ་བྱེད་ཀྱི་ཡོད། ཁོང་རྣམ་པ་ལ་བཀའ་མོལ་ཞུ་གི་ཡོད། མང་ཆེ་ཆེ་ལ། མང་པོ་ཅིག་ཕ་གིར་ད་ རྒྱ་མིའི་མཉམ་དུ་པ་སེ་ཞུ་ཡ་དོན་དག་ལ་ཡིན་ནའི་རེད། ག་འདྲས་ཡིན་ནའི་འབྲེལ་བ་ཡོང་བཞག་པ་དེ་འདྲས་ཡོང་བསྡད་ཀྱི་འདུག་ད་དེ་ཚོ་ཚང་མ་སྒང་ལ་ང་ཚོ་མ་འོངས་སྲིད་བྱུས་ཅིག་དགོས་ས་རེད། མེད་ན་ཁ་ཁོ་རང་མ་དྲག་ན་དཀོན་མཆོག་གསུམ་ཚང་མ་བཅས་ཁ་གྲག་རྒྱུ་མི་འདུག་ལ་ནི། ད་གང་ལྟར་ང་ཚོ་ལ་ག་རེ་རེད་ཟེར་ན། གནས་ཚུལ་ཐོག་མ་ཡོད་རེད་ཡ། དེ་མཇལ་འཕྲད་བྱུང་ཤག་འགྲིག་གི་འདུག་ང་ཚོས་ཀྱི་ཁོ་རང་དེ་ཕེབས་པའི་སྐབས་དེ་ལ་བཀའ་མོལ་ཞུ་གི་ཡིན། ཨ་ནི་གང་གསུངས་པ་ཡིན་ན་འདི་ང་ཚོ་ཁྱེད་རང་ཚོ་ལ་ཕར་ཕུལ་ཡོང་གོ། ཡིན་ནའི་དེ་འདྲས་ཅིག་ད་ཁོ་རང་ཚོ་གིས་དེ་འདྲའི་རྒྱ་མི་གི་སོ་པ་རེད་འདུག་ལབ་ནས་ང་ཚོ་ཞུ་རྒྱུ་མ་བྱུང་། ཁོང་ཚོ་གིས་ཚུར་ང་ཚོ་ལ་རྒྱ་མི་གི་སོ་པ་རེད་འདུག་ལབ་ནས་ལབ་མ་བྱུང་། མཇལ་འཕྲད་བྱུང་ཤག་མཇལ་འཕྲད་བྱུང་ནས་བཀའ་མོལ་ག་རེ་བྱུང་ཡོད་རྒྱུ་དེ་ང་ཚོ་གིས་སྐད་ཆ་དྲིས་ནས་ཕར་ལབ་ཀྱི་ཡིན། འགྲིག་གི་རེད་ཟེར་ནས་དེ་གཞུང་འབྲེལ་གྱི་བརྒྱུད་ལམ་རེད། རྒྱལ་ཁབ་ཁོ་རང་ཚོ་སོ་སོར་འགྲོ་སྟངས་ཅིག་ཡོད་རེད། དེའི་གི་ཞིབ་འཇུག་བྱས་ནས་ཐོན་གྱི་ཡོད་རེད་མ་གཏོགས། བདེ་སྲུང་ལས་ཁུངས་ལ་རིགས་གཅིག་ང་ཚོ་ལ་ག་རེ་ཡོད་རེད་ལབ་ན། ང་རང་ཚོ་རང་གིས་ཞིབ་འཇུག་བྱས་ནས། ང་རང་ཚོ་རང་ནས་འགོ་བཙུགས་པའི་གི་གནས་ཚུལ་ཡོད་ན་སྐད་ཆ་འདི་ང་རང་ཚོ་རང་རྩར་ལྷག་གི་ཡོད་རེད། སྡེ་ཚན་གཞན་གཅིག་ནང་ནས་སླེབས་པ་རེད། དྲུང་ཆེ་ང་གཉིས་གང་ཐུབ་ཐུབ་གཟབ་གཟབ་བྱས། ཨོ་ད་འདི་སྐུ་མཁྱེན་གཟབ་གཟབ་བྱས་ཕར་ལ་དེ་འདྲ་ཞུས་བྱས་ནི་ང་གཉིས་ཚུར་ཕེབས་ཡོང་དུས་ང་ལ་གྲོས་ཚོགས་ཚོགས་པའི་སྐབས་ལ་ཨ་ནི་འདི་འདྲ་ཞུ་ཅིག་ང་ཚོ་ཛ་དྲག་མཐོང་ནི་ལམ་སང་ཕོན་བཏང་ནི་ཅིག་མེད་ན་ཕེབས་རོགས་བྱེད་ལབ་དགོས་ཡ་དེ་འདྲའི་ཁྱེད་རྩིས་ཡོད་མ་རེད། དེ་སྐབས་དེ་ལ། ཡིན་ནའི་ཚུར་ཕེབས་ནི་ག་རེ་ཡིན་མིན་དེ་གསལ་པོ་ཅིག་ཡོང་ཐུབ་ཡ་ལ། ད་ང་དེ་ག་ས་དེ་དུས་ང་ལ་དྭགས་ལ་ཡོད། གནས་ཚུལ་དེ་ང་ཤེས་པའི་སྐབས་དེ་ལ་དང་པོ་ང་ལན་འདྲ་བོ་ཅིག་རག་པའི་སྐབས་དེ་ཡིན་ས་ཡོད། ལ་དྭགས་ཡིན་ནའི་ཚུར་མར་སླེབས་ཚར་ཟེར་ནས་གང་ཅི་རྡ་རམ་ས་ལ་ལ་སླེབས་སྟངས་ལ་གནས་ཚུལ་དེ་བ་ས་ལ་ལ་ག་ལ་ཁ་ཤས་ཅིག་གིས་གོ་ཚར་འདུག་དེ་ཚེ་ངས་རྡོག་རྡོག་ག་རེ་ཞུ་གི་ཡོད་ཟེར་ལབ་ན། བདེ་སྲུང་ལས་ཁུངས་ཀྱིས་ཞིབ་འཇུག་བྱས་བཞག་པའི་གི་གནས་ཚུལ་ཅིག་བདེ་སྲུང་ལས་ཁུངས་རང་ནས་ཐོན་བཞག་པའི་གི་གནས་ཚུལ་ཅིག་ཆགས་ཀྱི་མེད། འདི་ནང་བཞིན་གནས་ཚུལ་འདིའི་ཡོང་ས་གི་བརྒྱུད་ལམ་ཡང་གཞན་གྱིས་ཆགས་སོང་། དེ་ཡིན་ཙང་ངས་དེ་རིང་དེ་ལ་ཐལ་མོ་བརྒྱབ་ནས་དཔལ་ལྡན་ཚོགས་གཙོ་མཆོག་ལ་ཞུ་ཡ་ལ། གལ་ཏེ་བདེ་སྲུང་ལས་ཁུངས་ཀྱི་ཐོག་ནས་གནས་ཚུལ་འདིའི་ཕྱི་ལོགས་ཅིག་ཐོན་པ་རེད་བསམ་ནས་ར་བ་འདི་གི་ནང་ནས་དོགས་སེམས་ཏོག་ཙམ་ཡོད་པ་ཡིན་ན། གསང་བའི་གནས་ཚུལ་འདི་ཞིབ་འཇུག་གནང་མ་གནང་ངས་ཞུ་གི་མེད། ཡིན་ནའི་བདེ་སྲུང་ལས་ཁུངས་ནང་ནས་གནས་ཚུལ་ཐོན་འདུག་དང་མི་འདུག་འདི་མེད་ན་གནས་ཚུལ་ཐོན་ཡ་འདི་བརྒྱུད་ལམ་གཞན་འདུག་དང་མི་འདུག་ལབ་ཡ་འདི་ཞིབ་འཇུག་གནང་རོགས་གནང་། ང་ཚོ་ཞིབ་འཇུག་དེ་ལ་དགའ་བསུ་ཞུ་གི་ཡིན་ལབ་ནས་ལབ་ཡ་ཡིན། དེ་མ་གཏོགས་ཕྱི་ལོགས་ནས་ཁ་དེ་ངས་བཀག་ཐུབ་ཀྱི་མ་རེད། དྲ་ལམ་རེ་རེ་ཁ་དེ་ངས་བཀག་ཐུབ་ཀྱི་མ་རེད། ནས་བཀུར་འོས་སྤྱི་འཐུས་རྣམ་པ་ཚོ་ལ་འགན་འཁྱེར་བའི་ཐོག་ནས་ངས་ཞུ་གི་ཡོད་དེ། གྲོས་ཚོགས་ལ་ངས་འགན་འཁྱེར་དགོས་ཀྱི་ཡོད་རེད། དེ་ཚོ་གྲོས་ཚོགས་ལ་ངས་ག་རེ་ཞུ་དགོས་ཟེར་ན། བདེ་སྲུང་ལས་ཁུངས་ནས་གནས་ཚུལ་འདི་ཕྱི་ལོགས་ལ་ཐོན་མེད་ཟེར་ནས་ངས་འདི་ཞུ་གི་ཡོད། ཨ་ནི་གལ་ཏེ་འདི་གཙང་མ་ཅིག་བཟོ་དགོས་ཡ་ཟེར་གྱི་ཡོད་ན། ཨ་ནི་གཞུང་མའི་ནང་ལ་བཀའ་བསྡུར་གནང་གི་ཡོད་ནའི་རེད། ག་འདྲས་གནང་གི་ཡོད་ནའི་ཞིབ་འཇུག་བཙུགས་གནང་དང་ལས་སླ་པོ་ཞེ་དྲག་ཆགས་བསྡད་ཡོད་རེད་ཟེར་ནས་ཞུ་ཡ་ཡིན། དེ་མེད་ན་ནི་བཀུར་འོས་སྤྱི་འཐུས་དེ་ལ་གསུང་མཁན་དེ་ལ་བཀའ་འདྲི་གནང་དགོས་ར། ག་ནས་གོ་བརྗོད་ལབ་ནི། མ་གཏོགས་བདེ་སྲུང་ལས་ཁུངས་མེད་ད། ཕྱི་ལོགས་ལ་ད་ལྟ་སྐད་ཆ་འདིའི་ནང་ལ་བདེ་སྲུང་ལས་ཁུངས་དང་གཅིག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 ་གཉིས་གཉིས་གཉིས་སྒྲུང་མང་པོ་བཟོས་ནས་བོད་པ་བཙན་བྱོལ་སྤྱི་ཚོགས་དཀྲུག་མ་ཡོང་རོགས་བྱེད། ང་ཚོ་གཅིག་གཅིག་དེ་འདྲ་མ་རེད། བྱེད་མ་མྱོང་ད། བྱེད་མ་མྱོང་། དེ་ཡིན་ཙང་། འདིའི་ནང་ནས་ང་ཚོ་སྡེ་ཚན་གཅིག་པོ་ཐེ་གི་ཡོད་མ་རེད། གཞུང་ས་ཁུངས་ག་པར་ཡིན་ནའི་གི། འདི་མེད་པ་ཡིན་ན། བོད་མིའི་སྒྲིག་འཛུགས་བདེ་སྲུང་ལས་ཁུངས་ཀྱི་ལས་དོན་བྱེད་ཕྱོགས་ལ་སྲུང་སྐྱོབ་གནང་རོགས་གནང་། གྲོས་ཚོགས་སྲུང་སྐྱོབ་གནང་རོགས་གནང་། སྲུང་སྐྱོབ་གནང་རོགས་གནང་ཟེར་ནས་ངས་འབོད་སྐུལ་ཞུ་ཡ་ཡིན། འདི་རིམ་པ་དང་པོ་དེ་ཡིན། གཉིས་པ་དེ། ད་གིན་གོང་དུ་ཞུས་པ་ནང་བཞིན། ཡོང་སྟངས་དེ་ཡག་པོ་ཅིག་རྩ་རང་བྱུང་མ་སོང་། འདི་གིས་ང་ཚོ་ལས་ཀ་འགྲོ་བཞིན་པ་འདི་ལ་བར་ཆད་བྱུང་། ད་གྲོས་ཚོགས་ཀྱི་ར་བ་ནང་ལ་སླེབས་ཚར་བ་རེད། ང་ཚོས་ག་རེ་ཞུ་ཡ་ཡིན་ལབ་ན། འགན་འཁྱེར་བའི་ཐོག་ནས་ཁ་སང་རོབ་ཙམ་ཁ་སང་འདི་གྲོས་ཚོགས་ནང་ལ་ཞུས་པ་ཡིན། འབྲེལ་ཡོད་བཀུར་འོས་སྤྱི་འཐུས་དང་ང་ཚོ་ལས་ཁུངས་ནང་ནས་མཇལ་འཕྲད་ཞུ་གི་ཡོད། མཇལ་འཕྲད་ཞུས་པ་ཡིན། ཐེངས་གཉིས་ཙམ་ཐུག་པ་རེད། ཐེངས་གཅིག་དེ་ལ་བཀའ་བློན་དང་དྲུང་ཆེ། ཐེངས་གཉིས་པ་དེ་ལ་ཨ་ནི་ཁོ་ཞིབ་ཚགས་བྱས་བྱས་ནས་ལས་དོན་རང་ཐོག་ལ་དམིགས་བྱས་ནས། ཨ་ནི་དྲུང་ཆེ་དང་འབྲེལ་ཡོད་ལས་བྱེད་དང་བཀུར་འོས་སྤྱི་འཐུས་མཇལ་འཕྲད་བྱུང་བ་རེད། དེའི་སྐབས་དེ་ལ་འདི་སྔས་ཀྱི་ཉིན་མོ་འདི་སྔས་ཉིན་མོ་རང་ལ་ག་བཀུར་འོས་སྤྱི་འཐུས་ཀྱིས་གསུང་གི་འདུག་རྩ་བ་ཉིད་ནས་ཐུབ་མེད། ངས་ཉིན་རེ་ཉིན་རེ་མི་སུ་ཐུག་གི་ཡོད་དང་མེད། ང་ག་པར་འགྲོ་གི་ཡོད་མེད་དེ་ང་ནམ་རྒྱུན་ནས་ཉིན་དེབ་བཞག་གི་ཡོད། དེ་ཡིན་ཙང་ཁྱེད་རང་ཚོ་ང་ལ་ཏ་རིག་ལབ་ཤོག་དང་ངས་ཉིན་དེབ་བསྟན་གྱི་ཡིན་བྱས་ནས་བཀའ་གནང་བྱུང་། གལ་ཏེ་ཉི་མ་དང་པོ་བྱས་པའི་སྐབས་དེ་ལ་ང་ཚོ་དུས་ཚོད་རོབ་ཙམ་ཅིག་བཀའ་མོལ་ཅི་འགྲོ་མི་འགྲོ་ནང་ནས་བཀའ་མོལ་བྱུང་། བྱས་བྱས་ནས་གལ་ཏེ་ང་ཚོ་ལ་རག་ཡག་གི་དུས་ཚོད་དེ་ནང་ལ་བཀུར་འོས་སྤྱི་འཐུས་གཞུང་འབྲེལ་ལས་དོན་ཡིན་ནའི་རེད། དགོན་པའི་ལས་དོན་ཡིན་ནའི་རེད། སྒེར་གྱི་ལས་དོན་ཐོག་ནས་ས་ཁུལ་དེ་ལ་མེད་པ་ཅིག་ར་འཕྲོད་ན་དེ་ཉིན་མོ་རང་ལ་ང་ཚོས་བཞག་ཡག་ཡིན། དེ་ནས་དེ་སྟབས་མ་བདེ་བྱས་ལ། དུས་ཚོད་དེའི་སྐབས་ལ་ཕ་གིའི་ས་གནས་ལ་ཡོད་པ་ཅིག་འཁེལ་བསྡད་ཀྱི་འདུག་དེ་ཡིན་ད་ལ་ད་དེ་སང་ཉིན་དེ་ལ་བཀུར་འོས་སྤྱི་འཐུས་ཀྱི་ཐོག་ནས་དེ་སྔའི་ཉིན་མོ་དེ་ལ་གསུངས་པ་ནང་བཞིན་བྱས་ནས་ཉིན་རེ་གི་ད་དཔལ་ལྡན་ཚོགས་གཙོ་མཆོག་ཨིན་ཇི་ཚིག་གཅིག་བེད་སྤྱོད་བཏང་ན་ཌའི་རི། ཉིན་དེབ་ཀྱི་ཐོ་བཞག་ས་གི་ཁོང་གི་དེབ་ཁོ་རང་ཕ་གིར་བསྣམས་བྱས་ནས། ཨ་ནི་ཉི་མ་ཏ་རིག་ཏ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 ག་ལ། ཁོང་ལ་ཁོང་ག་པར་ཕྱིན་ཡོད་པ་དང་སུ་མཉམ་དུ་ཡོད་པ་དང་འདི་གི་དཔང་རྟགས་ཡིན་ཟེར་ནས་ཡིག་ཆ་ཁོ་རང་ནང་ལ་ཕ་གི་དེབ་ནང་ལ་ཡོད་པ་དེ་འདུག་ཡིན་ན་ཡང་ད་ང་ཚོས་ཐོག་མ་ནས་ཞུས་པ་རེད། མཇལ་འཕྲད་བྱུང་ཡོད་མེད་སྐད་ཆ་རེད་ལབ་ད་ལ། ད་ཕ་གིའི་ཟ་ཁང་འདིའི་ནང་ལ་དེའི་ཉིན་མོ་ལ་སྟབས་མ་བདེ་བྱས་ལ་བཀུར་འོས་སྤྱི་འཐུས་ཕེབས་པའི་གི་དུས་གཅིག་ཆགས་བཞག་ཡིན་ན་ཡང་། བཀུར་འོས་སྤྱི་འཐུས་ཀྱིས་དུས་ཚོད་སྐར་མ་བྱས་ནས་བཀོད་ནས། དེའི་ཉིན་མོ་ཞོགས་ཀས་ག་པར་ཕེབས་པ། དེའི་ཉིན་གུང་རྒྱབ་ནས་དུས་ཚོད་འདི་འདྲ་གཅིག་ནས་ཨ་ནི། སུ་མཉམ་དུ་ལ། དུས་ཚོད་ག་འདྲ་གཅིག་ལ་ག་འདྲ་ཕེབས་ཡོད་པ་དེ་གས་དེ་ཚང་མ་ཉིན་དེབ་ནང་ལ་ཁྲ་ལེ་ལེ་བཀོད་བཞག་འདུག་ཟེར་འདི་འདྲ་ཞིག་གི་གནས་སྟངས་ད་ལྟ་ཆགས་སོང་། བྱས་བྱས་ནས་ངས་ཞུ་ཡ་ག་རེ་ཡིན་ཟེར་ན། ང་རང་ཚོ་གི་བདེ་སྲུང་ལས་ཁུངས་ཀྱི་བྱེད་དགོས་ཡ་འདི་གས་འདི་ང་ཚོ་འགྲོ་བསྡད་ཀྱི་ཡོད། ཁ་ཤས་གསུང་གི་ཡོད་རེད། འབྲེལ་བ་གང་གི་མི་འདུག་མཚམས་མཚམས་ལ་ངས་བསམ་གྱི་འདུག་ཤོ་གཅིག་བྱེད་ཀྱི་མི་འདུག་འབྲེལ་བ་གང་གི་མི་འདུག་འདྲ་བོ་ཆགས་ཀྱི་མེད་འགྲོ་བསམ་གྱི་འདུག་གཅིག་བྱས་ན་ང་ཚོ་ལས་ཀ་མཐའ་མ་དེ་ཤོ་གཉིས་ཀ་ཤོ་འདུག་ངས་ནི་ཡོད་པ་མཐོང་གི་ཡོད་ད། ཨོ། དགའ་མ་དགའ་བྱས་ནས་གང་བྱེད། དེ་བྱས་ཙང་ལ། ཚང་མ་གི་འདོད་པ་མེད་མཁན་ཅིག་ང་ཚོ་ཆགས་སྲིད་ཀྱི་རེད། ཡར་ལངས་ན་མགོ་བརྡབ། མར་བསྡད་ན་ད་བརྡབ་ཡ་གང་ཡོད་པ་དེ་མཁྱེན་གྱི་རེད་བ་ལ། འོ་དེ་རེད། དེ་འདྲའི་ཅིག་གི་གནས་སྟངས་ཅིག་ང་ཚོ་ཆགས་སོང་། ཆགས་སོང་། དཔེ་ཐབས་སྐྱོ་བོ་བྱུང་། ང་ཚོའི་ཐོག་ནས། ཁོང་ཕ་གིར་ང་ཚོ་ལ་གསུང་མཁན་དེ་ག་དེ་ལ་ཨ་ནེ་ཡོང་དུ་ཐུབ་རེད་ཟེར་གཅིག་རེད། དེ་ཐུབ་མེད་པ་གི་དཔང་རྟགས་གཅིག་སྟོན་གནང་གི་ཡོད་རེད། ད་རྒྱ་མི་སོ་པ་ཡིན་པ་ཅིག་ལ་ཁྱེད་ཚོ་དོགས་པ་བྱེད་ཀྱི་ཡོད་པས་ལབ་ནས་ང་ཚོ་ཕར་གསལ་པོ་བཀའ་འདྲི་ཞུས་པ་ཡིན། ད་འདི་ལ་ཐུབ་ཡོད་མེད་ཀྱི་སྐད་ཆ་དེ་སྒང་ལ་ཁོང་ཚོས་བཞག་གི་འདུག་འདི་ཞུ་ཡ་ཡིན། དཔལ་ལྡན་ཚོགས་གཙོ་མཆོག་ཐུགས་རྗེ་ཆེ། ཕྱག་ཚོད་11་དང་སྐར་མ་15་བར་དུ་གསོལ་ཇའི་བར་གསེང་ཡིན།